སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཅི་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་ལྕེ་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱིན་ཅི་ལོག་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་ཀུན་རབ་ཏུ་འབྱིན་ཅིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་བྱས་དམ་པའི་ཆོས་ཉན་ཞིང་ནི་དེ་བཞིན་གཤེགས། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉེས་བྱ་གཞན་དག་ཅུང་ཟད་ཡང་མེད་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉན་གྱི། སྟོན་པའི་ཞལ་ནས་འབྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་རེ་ཞིག་གི། འབྱུང་གནས་བསོད་ནམས་ཤུགས་ཅན་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་མ་ཡིན་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་འདི་རྣམས་ཀྱིས་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉིད་ཕྱིར་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། འོ་དེ་ཡང་ཡིན་ནི། ང་རང་ཚོ་ནམ་རྒྱུན་རྟག་པར་བཏོན་བསྡད་ཡག་གི་ད་ཤེས་རབ་སྙིང་པོའི་ནང་ལ་ཡ། དེ་བཞིན་གཤེགས་པས། བྱ་རྒོད་ཕུང་པོའི་རི་ལ་ཡ་དེ་འདྲ་གསུངས་པ་ཡིན་པ་རེད། དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་ཇི་སྐད་གསུངས་པ་ནང་བཞིན། རྣམ་མཁྱེན་རྒྱལ་བའི་གོ་འཕང་དེ་ཡིན་ནི། སྒྲུབ་ཡག་གི་ནུས་པ་ང་རང་ཚོ་ཚང་མ་ལོག་ལ་ཡ་ཡོད་བསྡད་པ་ཅིག་མདོར་ན་སེམས་གསལ་རིག་གི་ཅིག་ཡོད་བསྡད་མཁན་ཅིག་ལ་གསལ་རིག་གི་སྟེང་ནས་རྣམ་མཁྱེན་སྒྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་བསྡད་པ་ཡིན་པ་རེད། འོ་ད་དེ་འདྲ་འདྲ་བའི་རང་ལ་རང་ཆས་སུ་ཡོད་བསྡད་མཁན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མངོན་དུ་འགྱུར་ཡག་ལ་ཡ་རེད་བ། ད་སེམས་གཏིང་གི་པའི་དྲི་མ་བག་ཆགས་དང་བཅས་པ་སྦྱང་དགོས་ཡག་ད་འདི། ཕྱིན་ཅི་ལོག་གི་ད་བློ་མཐའ་དག་གི་ཕ་གིའི་གཉེན་པོར་གྱུར་བསྡད་མཁན་གྱི་ག་སོགས་རེད། ཕ་གིའི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ལྟ་བ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བསྒོམས་ཏེ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་དགོས་པ་རེད་གསུངས་པ་ཡིན་པ་རེད། འོ་དེ་ལྟ་བས་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཕ་གིའི་ནི་ཐོབ་པར་བྱེད་ཡ་ཟེར་མཁན་དེ་ཁོ་ལམ་ཅིག་ས་ལམ་གྱི་རྟོགས་པ་རིམ་གྱིས་བགྲོད་ནས་ཐོབ་དགོས་ཡ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་འོ་ད་ཚུར་བོད་སྐད་ལ་བསྒྱུར་ཡོང་པ་ཡིན་ན། འདི་ལྟ་སྟེ། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་ག་ས་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡ་ཅིག་གི་དོན་དག་དེ་འདྲ་ཡིན་པ་རེད། འོ་ད་འདི་གི་ང་རང་ཚོ་ལས་དང་པོ་པ་ད་ལམ་མ་ཞུགས་ཀྱི་ད་གནས་སྐབས་འདི་ལ་བྱམས་ཀྱི་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས། ད་ག་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་ལ་ཕར་སྦྱངས། ཐོས་བསམ་སྒོམ་གསུམ་གྱི་ཕར་ཤེས་རབ་ཕར་རིམ་གྱིས་ཕར་སྐྱེས་པར་བྱས་ནས། ནམ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ཡིན་དུས་ཙ་ནས། ཐེག་ཆེན་ཚོགས་ལམ་ཟེར་ཡ་དེ་ཐོབ་པ་ཡིན་པ་རེད། འོ་ད་དེ་ནས་ནམ་སྟོང་ཉིད་རིག་པའི་སྒོམ་བྱུང་ཐོབ་ཡོང་དུས་ཙ་ནས་སྦྱོར་ལམ་ཟེར་ཡ་དེ་ཐོབ་ཡོང་བ་ཡིན་པ་རེད། དེ་ནས་སྟོང་ཉིད་མངོན་སུམ་དུ་མཐོང་ཡོང་དུས་ཙ་ནས་མཐོང་ལམ་ཟེར་ཡ་དེ་ཐོབ་པ་ཡིན་པ་རེད། ས་དང་པོའི་ཡེ་ཤེས་ཐོབ་པ་རེད། ད་དེ་ནས་ཡང་རིམ་གྱིས་ཉོན་སྒྲིབ་ཀུན་བརྟགས་དང་ཉོན་སྒྲིབ་ལྷན་སྐྱེས་ཟེར་ཡ་དེ་ཚོ་གྲས་རིམ་གྱིས་སྤོང་བ། ཡང་ན་སྔགས་བླ་མེད་ཀྱི་ལམ་ལ་བརྟེན་ན་ཅིག་ཅར་དུ་སྤོང་ཡ་རུ་དེ་འདྲ་གསུངས་པ་རེད། ད་དེ་ལྟ་བུའི་སྒོ་ནས་ཉོན་སྒྲིབ་སྤངས་ཟིན་པའི་རྗེས་ལ་ཡང་ཤེས་སྒྲིབ་ཀྱི་གཉེན་པོ་སྐྱེས་ནས། དག་ས་གསུམ་ཟེར་ནའི་འདྲ། འོ་གང་ལྟར་ཉོན་སྒྲིབ་སྤངས་པའི་རྗེས་ལ་ཡང་ཤེས་སྒྲིབ་ཀྱི་ཕ་གི་ད་གཉེན་པོ་སྐྱེས་ནས་དེ་འདྲ་འདྲ་བའི་སྒོ་ནས་ད་སྒྲིབ་གཉིས་བག་ཆགས་དང་བཅས་པ་ཕ་གི་སྦྱངས་པས་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡག་གི་ད་འོ་རྟོགས་པ་དེ་ལྟ་བུ་མངོན་དུ་བྱ་དགོས་པ་རེད་གསུངས་པ་རེད། ད་དེ་ཡོང་བ་ལ་ཡང་ང་རང་ཚོས་ད་ལམ་ལ་སློབ་ཚུལ་ཕྱིན་ཅི་མ་ལོག་པ་ཞིག་ཤེས་དགོས་པ་ཡིན་དུས་ཙང་ནས་དེ་ལ་ཐོས་དགོས། ད་ཐོས་པ་ལ་ཡང་སྐབས་སུ་བབ་པ་སྤྱོད་འཇུག་གི་ད་གཞུང་འདི་ལྟ་བུ་སྤྱོད་འཇུག་གི་གཞུང་དང་ལམ་གྱི་རིམ་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་གསལ་བར་འདོམས་པ་ལམ་རིམ་གྱི་ད་གཞུང་ཚན་ལམ་རིམ་གསེར་ཞུན་མ་འོ་ད་དེ་ཡི་བཤད་ལུང་ད་འཕྲོ་དེ་ད་དེ་རིང་ད་ཚར་དགོས་ཀྱི་ཡོད་རེད། དེ་རིང་ཆུ་ཚོད་11་པ་ཚོ་ཚར་དགོས་ཀྱི། ང་དེ་བ་མི་ཐུག་ཡག་རུ་གོ་རོ་ཅི་ཡོད་འདུག་སེ་ཡིན། ད་དེ་ན། ད་ཁ་སང་ད་ ལུས་དྲན་པ་ཉེར་བཞག་སྒོམ་ཡ་དེ་ཟིན་པ་བྱས། ད་དེ་ནས་ཚོར་བ་དྲན་པ་ཉེར་བཞག་ཟེར་ཡ་ད་དེ་སྒོམ་ཡ་ཡིན་པ་རེད། ད་དེ་ལ་ཡ། སྡུག་བསྔལ་དེ་ཉིད་དུ་ཡོད་ན། ཅི་སྟེ་རབ་དགའ་ལ་མི་ནུས། དེས་ན་མྱ་ངན་གདུང་སོགས་ལ། ཞིམ་སོགས་ཅི་སྟེ་དགའ་མི་བྱེད། སྟོབས་དང་ལྡན་པས་ཟིལ་མནན་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ཚེ་ཚོར་བ་ཇི་ལྟར་ཡིན། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། འདི་ཡི་རགས་པ་བསལ་མིན་ནམ། དེ་ནི་དེ་ལས་གཞན་འགའ་ཙམ། གཞན་ན་ཕྲ་ཉིད་དེ་ཡང་དེས། གལ་ཏེ་འགལ་རྐྱེན་སྐྱེས་པས་ན། སྡུག་བསྔལ་སྐྱེས་པ་མིན་ན་ནི། ཚོར་བ་རྟོག་པར་མངོན་ཞེན་ཉིད། ཡིན་ཅེས་བྱ་བར་གྲུབ་མིན་ནམ། ཟེར་ནས་འོ་ད་དེ་གི་ཨ་ནི་ཚོར་བ་བདེ་སྡུག་བདེན་གྲུབ་ཅིག་ཡིན་པ་ཡིན་ན། ཨ་ནི་ཕན་ཚུན་ལྟོས་པ་མེད་པ་ཆགས་ཡོང་གི་རེད། ད་ག་ནང་བཞིན་གྱི་རང་བཞིན་ཟེར་ཡ་དེ་ཨ་ནི་བཅོས་མ་མ་ཡིན་པ། འོ་བི་གའི་ནི་གཞན་ལ་ལྟོས་པ་མེད་པ་དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚོར་བ་བདེ་སྡུག་དེ་ཚོའི་གྲས་དེ་རང་བཞིན་གྱིས་གྲུབ་བསྡད་ཡོད་ན། ཨ་ནི་ཚོར་བ་བདེ་བ། ག་དུས་ཡིན་ནའི་བའི་ཚོར་བ་བདེ་བ་བྱས་ནས་བསྡད་དགོས་རེད། ཚོར་བ་བདེ་བ་བརྗོད་པ་ཡིན་ན། ད་ཨ་ནི་ཚོར་བ་བདེ་བ་སྐབས་རེ་ཨ་ནི་བདེ་སྡུག་ཕན་ག་ཚོད་རེད། དཔེར་ན་སྡུག་བསྔལ་ཆེན་པོ་གཅིག་ལ་ལྟོས་ནས་ཡང་སྡུག་བསྔལ་ཆུང་ངུ་འདི་ཡང་བདེ་བ་ལྟ་བུར་མངོན་ཐུབ་ཡ། བདེ་བར་གཞོག་ཡ་དེ་འདྲའི་ཡོང་གི་རེད་པ། ཡང་བདེ་བ་ཅིག་ལྟོས་ས་ལྟོས་འཇོག་གིས་ཡང་མི་བདེ་བ་བརྩི་ཡ་འདྲ་བོ་ཡོང་གི་རེད་པ། དཔེར་ན་ཟག་བཅས་ཀྱི་ཚོར་བ་བདེ་བ། ཚོར་བ་བདེ་བ་ཡིན་པ་རེད། རེད་དེ་ཡིན་ནའི་ཁོ་ལྟོས་ས་གཅིག་ལ་ལྟོས་པ་ཡིན་ན་དེ་སྡུག་བསྔལ་བའི་རང་བཞིན་རེད་ཟེར་ནས་དེ་ལ་ཡིད་མི་དགའ་བ་སུན་ཡག་གི་བློ་སྐྱེ་ཡ་ཡོང་གི་འདུག་བ། ཁོ་ལྟོས་ནས་ད་བཞག་རྒྱུ་ཡིན་པ་ཡིན་དུས་ཙང་ནས་འོ་དེ་ལྟ་བུའི་སྒོ་ནས་ཨ་ནི་ཚོར་བ་བདེན་པར་གྲུབ་པ་མ་རེད་གསུངས་པ། ཚོར་བ་རང་བཞིན་གྱིས་གྲུབ་པ་མ་རེད། དེ་ཉིད་ཕྱིར་ན་འདི་ཡིས་ནི། གཉེན་པོ་རྣམ་དཔྱོད་འདི་བསྒོམས་ཏེ། རྣམ་དག་ཞིང་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས་ཟད། དེ་ལྟ་བུའི་ཨ་ནི་ཚོར་བ་ལ་བརྟགས་ཤིང་དཔྱད་ནས་ཨ་ནི་ཚོར་བ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཞིག་མཐོང་ཡོང་དུས་ཙང་ནས་དེ་འདྲའི་འདྲ་བའི་ཨ་ནི་ཇི་ལྟ་བར་དམིགས་པའི་ཞི་ལྷག་གི་ཨ་ནི་བསམ་གཏན་བསྒོམས་ན། རྣལ་འབྱོར་པས་རང་ཨ་ནི་ཅིག་བདག་མེད་པའི་ལྟ་བ་ཕྱིན་ཅི་མ་ལོག་པ། ཕྱིན་ཅི་མ་ལོག་པ་གསུམ་དུ་བདག་མེད་པའི་ལྟ་བ་མངོན་དུ་གྱུར་ཡག་གི་ཨ་ནི་ཟས་རེད་གསུངས་པ་ཡིན་པ་རེད། བསམ་གཏན་རྣལ་འབྱོར་པ་ཡི་ཟས། ད་དེ་ནས་མ་ཚོར་བའི་རྒྱུ། ད་ཨ་ནི་རེག་པའི་རྐྱེན་གྱིས་ཚོར་བ་ཟེར་ཟས་རེད། ང་རང་ཚོ་རྟེན་འབྲེལ་ཡན་ལག་12་གསུངས་ཡོང་དུས་ཙང་ནས་རེག་པའི་རྐྱེན་གྱིས་ཚོར་བ་ཟེར་གསུང་གི་འདུག་ག་རེད། སྐྱེ་མཆེད་རེག་པ་ཚོར་བ་ཟེར་ནས་ཡོང་འདུག་ག་རེག་པའི་རྐྱེན་གྱིས་ཚོར་བ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། འབྲས་བུ་ཚོར་བ་བདེན་གྲུབ་མེད་པའི་རྒྱུ་མཚན་ལ་ཡ། དེའི་རྒྱུ་ལ་དཔྱད་པ་ཡིན་ན་ཡང་བདེན་པར་གྲུབ་པ་མེད་བསྡད་པ། རང་བཞིན་གྱིས་གྲུབ་པ་མེད་བསྡད་པ། ད་དེ་གསུང་གི་ཡོད། ད་ག་འདྲ་རེད་ཟེར་ལབ་ན། གལ་ཏེ་དབང་དོན་བར་བཅད་ན། དེ་དག་གང་དུ་འཕྲད་པར་འགྱུར། བར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དང་འཕྲད་པར་འགྱུར། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐབས་མེད་མཉམ་པ་ཡིན། མ་ཞུགས་པ་ལ་འདྲེས་མེད་ཅིང་། མ་འདྲེས་པ་ལ་འཕྲད་པ་མེད། ཆ་མེད་པ་ལའང་འཕྲད་པ་ཞེས་བྱ་བ་ཇི་ལྟར་འཐད་པར་འགྱུར། འཕྲད་པ་དག་ནི་ཆ་མེད་པ། གལ་ཏེ་མཐོང་ན་བསྟན་པར་གྱིས། རྣམ་ཤེས་ལུས་མེད་པ་ལ་ནི། འཕྲད་པ་འཐད་པ་མ་ཡིན་ཉིད། ཚོགས་པའང་དངོས་པོ་མེད་ཕྱིར་ཏེ། སྔར་ནི་ཇི་ལྟར་རྣམ་དཔྱད་བཞིན། དེ་ལྟར་རེག་པ་ཡོད་མིན་ན། ཚོར་བ་གང་ལས་འབྱུང་བར་འགྱུར། ངེས་དེ་ཅི་ཡི་དོན་དུ་ཡིན། ད་འདི་གི་འོ་རེད། བྱས་ནས་ད་ཚོར་བ་སྐྱེ་མཆེད་རེག་པ་ཟེར་ཡ་དེ་ཡུལ་དང་དབང་པོ་དང་རྣམ་ཤེས། ཡུལ་དང་ཡུལ་དབང་འཕྲད་པའི་སྒོ་ནས། ཨ་ནི་ཡུལ་དབང་འཕྲད་པའི་སྒོ་ནས་བདེ་སྡུག་གི་ཚོར་བ་ཡོང་བསྡད་ཡ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡུལ་དང་དབང་པོ་འཕྲད་ཟེར་ཡ་དེ་ག་འདྲ་རེད། ཡང་ཞིབ་ཏུ་དཔྱད་པ་ཡིན་ན་མ་བརྟགས་མ་དཔྱད་པའི་ངང་ནས་ཡུལ་དབང་འཕྲད་ཀྱི་ཡོད་རེད། འཕྲད་པའི་ཐ་སྙད་བཞག་ཐུབ་ཀྱི་ཡོད་རེད། ཡིན་ནའི་འཕྲད་ལུགས་ག་འདྲ་རེད། དབང་པོའི་རྡུལ་ཡོད་རེད། ཡུལ་དཔེར་ན་གཟུགས་ཅན་ལྟ་བུ་ཆ་བཞག་ན་དེའི་ཡུལ་སྣ་ཚོགས། ཡུལ་གཟུགས་ག་ཚོད་རེད། རྡུལ་མང་པོ་ཡོད་རེད། ད་ཡུལ་དེ་ག་འདྲ་འཕྲད་ཀྱི་ཡོད་རེད། ཆ་ཐམས་ཅད་ནས་འདྲེས་འགྲོ་གི་ཡོད་ན་ནི་ཨ་ནི་འཕྲད་པའི་ཐ་སྙད་ཡོང་ཤེས་ཀྱི་མ་རེད། ཡུལ་དབང་གཉིས་པོ་དེ་སོ་སོ་སོ་རང་དབང་བ་བྱས་ཡོད་པ་ཡིན་ན་ཨ་ནི་ག་ཚོད་རེད། ཕ་གི་ཕན་ཚུན་ལྟོས་པ་མེད་དེ་ངས། དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་འཕྲད་པའི་ཐ་སྙད་བྱ་ཤེས་ཀྱི་མ་རེད་ཟེར། དེ་འདྲ་གསུངས་པ་མིན་འགྲོ། ད་དེ་འདྲ་འདྲ་བའི་སྒོ་ནས། རེག་པ་ཡོང་གི་མ་རེད། ཡུལ་དབང་འཕྲད་པ་ལ་བརྟེན་ནས་ཡུལ་དབང་རྣམ་ཤེས་འདུས་པའི་སྒང་ནས་རེག་པ་ཡོང་ཡ་ཟེར་དེ་ཡོང་གི་མ་རེད། ད་དེ་ནས་གང་གིས་གང་ལ་གནོད་པར་འགྱུར། གང་ཚེ་ཚོར་པོ་འགའ་མེད་ཅིང་། ཚོར་བའང་ཡོད་པ་མ་ཡིན་པ། དེ་ཚེ་གནས་སྐབས་འདི་མཐོང་ནས། སྲེད་པ་ཅིའི་ཕྱིར་ལྡོག་མི་འགྱུར། ཟེར་ནས་ད་གསུངས་བསྡད་ཡ་དེ་གི་ཨ་ནི། ཡི་གེ་ཨ་ད་རྟགས་ལ་ཡ། ཨ་ནི། གང་ཟག་གི་བདག་འཛིན་རགས་པ་དེའི་དབང་དུ་བྱས་པའི། ཨ་ནི་དེའི་དབང་དུ་བྱས་པ་ཟེར་ནས་མི་འདུག་དེ་ལ་བརྟེན་ནས་ཡོང་བསྡད་མཁན་གྱི་ཨ་ནི་ཅིག་ཆགས་སྡང་གི་བློ་དེ་ཡི་དེ་ཉོན་མོངས་རགས་པ་ཆགས་བསྡད་ཀྱི་ཡོད་རེད། ད་དེའི་དེ་འདྲ་འདྲ་བའི་ད་བདག་མེད་རགས་པ་རྟོགས་ནས་ཨ་ནི་ཕ་རོལ་པོའི་ད་ག་སོགས་དོན་སྨྲ་དེ་ཉིད་ཀྱིས་འདོད་བསྡད་མཁན་གྱི་ ཨེ་ནི་ད་དེ་མ་དེ་གཉིས་ཙམ་ཕལ་ཆེར་མ་རེད་ད། གང་ལྟར་ཡིན་དེ་མ་དེ་གཉིས་གཙོ་བོར་གྱུར་པའི་ད་གང་ལྟར་ཐར་པ་ཐོབ་པ་ལ་ཡ་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་མ་རེད། ཨེ་ནི་གང་ཟག་གི་བདག་མེད་རྟོགས་ན་ད་གས་འགྲིག་གི་རེད་ཟེར་ནས་གསུངས་བསྡད་མཁན་ཚོ་ལ་ཡ་ཡི་གེ་ཁ་སང་རྟགས་དེ་གནོད་པ་འཕེན་ནས། ཚོར་བ་དེ་དག་ལ་ཡང་ཡོད་ཟེར་གསུངས་སོང་ང་། ཚོར་བ་བདེན་འཛིན་ཡོང་གི་འདུག་ག་ཟེར་ནས། ད་ཚོར་བ་བདེན་འཛིན་རང་ལུགས་ལ་ད་ཚོར་བ་བདེན་འཛིན་གྱི་གཉེན་པོ་ག་རེ་ཟེར་ལབ་ན། ཚོར་བ་བདེན་འཛིན་གྱི་གཉེན་པོ་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་བློ་དེ་གོམས་པ་ཙམ་གྱིས་ཚོར་བ་བདེན་འཛིན་ལྡོག་གི་མ་རེད། ད་ཚོར་བ་བདེན་འཛིན་ལྡོག་ཡ་དེ་ཚོར་བ་རང་བཞིན་མེད་པར་རྟོགས་པའི་བློ་དེ་གིས་ལྡོག་གི་རེད་ཟེར་ནས་ད་དེ་གསུངས་པ་ཡིན་པ་རེད། དེ་ཚེ་གནས་སྐབས་འདི་མཐོང་ནས། སྲེད་པ་ཅིའི་ཕྱིར་ལྡོག་མི་འགྱུར། མཐོང་བའམ་ནི་རེག་པ་ཡང་། རྨི་ལམ་སྒྱུ་འདྲའི་བདག་ཉིད་ཀྱིས། སེམས་དང་། རྨི་ལམ་སྒྱུ་འདྲའི་བདག་ཉིད་ཀྱིས། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། ཚོར་བ་དེ་ཡིས་མཐོང་མ་ཡིན། སྔར་དང་ཕྱི་མར་སྐྱེས་པས་ཀྱང་། དྲན་པར་འགྱུར་གྱི་མྱོང་མ་ཡིན། ཚོར་བ་རང་གི་བདག་ཉིད་མྱོང་མིན་ལ། གཞན་དག་གིས་ཀྱང་མྱོང་མ་ཡིན། ཚོགས་པོ་འགའ་ཡང་ཡོད་མིན་ཏེ། དེས་ན་ཚོར་བ་དེ་ཉིད་མིན། དེ་ལྟར་བདག་མེད་ཚོར་འདི་ལ། འདི་ཡིས་ཅི་སྟེ་གནོད་པ་བྱེད། ད་འདི་གི་ཚོར་བ་དྲན་པ་ཉེར་བཞག་དེ་བྱས། ད་དེ་ནས་ཡིད་དྲན་པ་ཉེར་བཞག་ད་དེ་གསུང་གི་ཡོད་རེད། ཡིད་ནི་དབང་རྣམས་ལ་མི་གནས། ཡིད་ཀྱི་ད་ག་ཤོག་རེད་བོད་ཀྱི་དབང་པོ་ལ་བརྟེན་ནས་ད་ཡིད་སྐྱེ་ཡ། ཡིད་དབང་ལ་བརྟེན་ནས་ཡིད་སྐྱེ་ཡ། དེ་འདྲ་འདྲ་བོ། ད་ག་ད་ཡིད་ནི་དབང་རྣམས་ལ་མི་གནས། གང་ལས་སྐྱེ་ཡ་དེ་ལ་ཡ་ཨེ་ནི་ཡིད་དེ་ཡོད་མ་རེད། རེད་བ་ད། དཔེར་ན་བདག་སྐྱེ་འགོག་ཡག་བཟོ་འདྲ་ད་ཨ་ལ་བ་ལ་གཅིག་པ་གཅིག་པ་སླེབས་ཀྱི་འདུག་བ། ཡིད་ནི་དབང་རྣམས་ལ་མི་གནས། གཟུགས་སོགས་ལ་མིན། ཡུལ་གཟུགས་སོགས་ལ་ཡོད་པ་རེད། བར་ནའང་མིན། ནང་ནའང་སེམས་མིན། ཕྱི་མིན་ཞིང་། གཞན་དུ་ཡང་ནི་རྙེད་མ་ཡིན། གང་ཞིག་ལུས་མིན་གཞན་དུ་མིན། འབྲེལ་མིན་ལོགས་སུའང་འགར་མེད་པ། དེ་ནི་ཅུང་ཟད་མིན་དེའི་ཕྱིར། སེམས་ཅན་རང་བཞིན་མྱ་ངན་འདས། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་རེད། ད་ཡིད་དེ་ཚེ། ད་དབང་པོའི་ཤེས་པ་དེ་ཆ་བཞག་ན། གཟུགས་འཛིན་མིག་ཤེས་ལྟ་བུ། ད་ཨེ་ནི་ཤེས་བྱ་ལས་སྔར་ཤེས་ཡོད་ན། དེ་ནི་ཅི་ལ་དམིགས་ནས་སྐྱེ། ཤེས་དང་ཤེས་བྱ་ལྷན་ཅིག་ན། དེ་ནི་ཅི་ལ་དམིགས་ནས་སྐྱེ། འོན་ཏེ་ཤེས་བྱའི་ཕྱིས་ཡོད་ན། དེ་ཚེ་ཤེས་པ་གང་ལས་སྐྱེ། འདི་གི་ཡིད་དྲན་པ་ཉེར་བཞག་བྱས་ནས་ད་ཡིད་རང་བཞིན་མེད་པ་སྒྲུབ་ཡ་འདི་བྱས། ད་འདིའི་རྗེས་ལ་ཡ་ཨེ་ནི་ཆོས་དྲན་པ་ཉེར་བཞག་དེ་ལྟར་ཆོས་རྣམས་ཐམས་ཅད་ཀྱི། སྐྱེ་བ་རྟོགས་པར་འགྱུར་མ་ཡིན། ད་འདི་གི་ཆོས་དྲན་པ་ཉེར་བཞག་འདི་བྱས། ད་དེ་ལྟར། འདི་རྩ་བ་ཤེས་རབ་ནང་ལོགས་ལ་ཡ། འདུས་བྱས་རབ་ཏུ་མ་གྲུབ་པས། འདུས་མ་བྱས་ནི་ཇི་ལྟར་འགྲུབ། ཞེས་གསུངས་པ་ནང་བཞིན་གྱི། ང་རང་ཚོ་ལ་ཕན་གནོད་དངོས་སུ་འབྲེལ་བསྡད་མཁན། རྒྱུ་དང་རྐྱེན་གྱི་ག་ཤོག་རེད་བོད་སྐད་རྒྱུ་འབྲས་ཀྱི་རྟེན་འབྱུང་བསླུ་བ་མེད་པ་བྱས་ནས་ཡོང་བསྡད་མཁན། ད་དེ་ལ་དངོས་པོའི་རང་བཞིན་ཅིག་ཡོད་རེད་ཟེར་ན་ད་ནམ་རྒྱུན་གྲུབ་ཡོང་གི་ཡོད་རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་ཡོད་པ། རྟེན་འབྱུང་བསྙོན་མེད་དུ་ཡོད་པ་རྒྱུ་མཚན་དུ་བྱས་ཏེ། ཆོས་རང་རང་གི་ངོ་བོ་འཛིན་མཁན་གྱི་རང་བཞིན་ཟེར་ནས་མི་འདུག་ངོ་བོ། ག་སོགས་རེད་བོད་སྐད། ད་ག་ད་རང་ངོས་ནས་ཡོད་བསྡད་པ་ཅིག་ཡོད་རེད་ཟེར་ནས་ནམ་རྒྱུན་གྲུབ་ཡོང་གི་ཡོད་རེད་བ། ཟེར་བ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་འདྲ་བོའི་ཨ་ནི་ཕན་གནོད་དངོས་སུ་འབྲེལ་བསྡད་མཁན་གྱི་འདུས་བྱས་རང་བཞིན་གྱིས་མ་གྲུབ་ན་ཅིག་འདུས་མ་བྱས་ད་ཨ་ནི་ལྟ་ཅི་སྨོས། ངོ་བོས་གྲུབ་པ་ཡོད་མ་རེད་དེ་གསུངས་པ་རེད། ད་དེ་ལྟར་ན། དངོས་དང་དངོས་མེད་ཟེར་ནས་མི་འདུག་འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་ཨ་ནི་བའི་ཆོས་མཐའ་དག་རང་བཞིན་གྱིས་གྲུབ་པ་གཏན་ནས་མེད་པ་རེད་བསམ་པ་ཅིག་ཨ་ནི་ཐག་ཆོད་ཀྱི་བློ་འདྲེན་ཡང་དེ་འདྲ་ཡིན་པ་རེད། ད་དེའི་གཞུག་གུ་དེ། གལ་ཏེ་དེ་ལྟར་ཀུན་རྫོབ་མེད། དེ་ལ་དེ་ཉིད་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། འདི་ནི་གཞན་སེམས་ཅན་མྱ་ངན་ག་ལ་འདའ། ད་དེ་ལྟར་ཀུན་རྫོབ་ཟེར་ཡག་གི་ཆོས་ཅིག་ཨ་ནི་ད་ཕ་རོལ་པོར་ད་ཨ་ནི་རང་མཚན་ཉིད་གྲུབ་པ་ཡོད་མ་རེད། ངོ་བོ་ཉིད་གྲུབ་པ་ཡོད་མ་རེད་ཟེར་ལབ་ཡོང་དུས་ཙང་ནས་ཧ་ལམ་ངོ་བོ་མེད་པ་འདྲ་པོ་ཅིག་ཅིག་ལ་གོ་ཡོང་གི་ཡོད་རེད། རང་བཞིན་མེད་ན་ད་དེ་ནས་ག་རེ་ཡོད་བསམ་པ་རེད་ཅིག་ཡོང་གི་རེད་པ། ད་རང་བཞིན་ནམ་ངོ་བོ་མེད་ན། ད་ངོ་བོས་གྲུབ་པ་མེད་ཟེར་ལབ་དུས་ངོ་བོ་མེད་པ་རུ་ཅིག་ལ་ཧ་ལམ་གོ་ཡོང་གི་ཡོད་རེད། དེ་འདྲ་ཅིག་ཡིན་དུས་ཙང་ནས་ད་ངོ་བོ་མེད་ན་ད་ཆོས་དེ་དང་དེ་ངོ་བོ་མེད་ན་ཨེ་ནི་ཀུན་རྫོབ་པའི་ངོ་བོ་མེད་པ་བྱས་ནས་ཀུན་རྫོབ་བདེན་པ་ཟེར་ཞིག་མེད་ན། དེ་ལ་ལྟོས་པའི་དོན་དམ་བདེན་པ་ཟེར་དེ་ཨེ་ནི་ཞོག་ཤེས་ཀྱི་མ་རེད། དེ་ཙམ་དུ་མ་ཟད་པའི་ཆོས་ཅན་མེད་ན་ཆོས་ཉིད་ཡོང་ཤེས་ཀྱི་མ་རེད། ཡ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ལྟར་ཨེ་ནི་ཀུན་རྫོབ་མེད། དེ་ལ་དེ་ཉིད་ག་ལ་ཡོད། ཡང་ཀུན་རྫོབ་ཟེར་ཡ་དེ་ང་རང་ཚོས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གསུངས་བསྡད་ཡག་གི་ཀུན་རྫོབ་དེ་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར་ནས་གསུངས་བསྡད་ཡག་གི་ཀུན་རྫོབ་བདེན་འཛིན་དུ་བཞག་ནས། བདེན་འཛིན་དེའི་ངོར་བདེན་པས་ན་ཀུན་རྫོབ་བདེན་པ་ཟེར་ནས་གསུང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས། དབུ་མ་པས་དེ་འདྲ་གསུང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཧ་ལམ་ད། ཀུན་རྫོབ་ཟེར་ཡ་དེ་ཧ་ལམ་བདེན་འཛིན་གྱིས་བཞག་པ་རེད་ཟེར་བ་རེད། བདེན་འཛིན་གྱི་ངོ་ལ་ཡ་ཅིག་ད་བདེན་པར་སྣང་བསྡད་ཡ་རེད། དེ་འདྲ་ཅིག་གི་ཐོག་ནས་ཀུན་རྫོབ་བཞག་པ་རེད་བསམ་ནས་ དེ་འདྲ་དྲན་པ་ཡིན་ན་རེད་བ། ཨེ་ནི་དེ་ཡང་ཀུན་རྫོབ་གཞན་གྱིས་ནི། སེམས་ཅན་མྱ་ངན་ག་ལ་འདའ། ད་དེ་ཕ་རོལ་པོའི་ཚུར་ག་སོགས་རེད། རྩོད་པ་དེ་བཀོད་ནས་ད་དེ་ལན་ལ་ཡ་འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། དེ་ཀུན་རྫོབ་བདེན་པ་ཟེར་ཡག་གི་བདེན་པ་གང་གི་ངོར་འཇོག་པའི་ཀུན་རྫོབ་དེ་ངོས་བཟུང་བ་ཙམ་རེད་མ་གཏོགས། ཀུན་རྫོབ་འཇོག་བྱེད་ཀྱི་ཆོས་མ་རེད། ཐ་སྙད་འཇོག་བྱེད་དེ་ཀུན་རྫོབ་དེ་མ་རེད། ཐ་སྙད་འཇོག་བྱེད་ཀྱི་ཀུན་རྫོབ་ཐ་སྙད་ཟེར་དེ་ཡ་དེ་ཡང་ན་ཅིག་སྒྲ་རྟོག་དང་དེ་ཚོའི་གྲས་རེད་གསུངས་ཡིན་པ་རེད། དེ་ནི་རང་གི་ཀུན་རྫོབ་མིན། ཐ་སྙད་དུ་ཡོད་དམ་མེད་ཟེར་ཡ་དེ། རྟོག་པས་མ་བཞག་པའི་ཆོས་ཡོད་མ་རེད་དེ། རྟོག་པས་གང་བཞག་ཡང་ཡོད་དགོས་ཀྱི་ཡོད་མ་རེད། དཔེར་ན་རི་བོང་རྭ་འཛིན་རྟོག་པས་རི་བོང་རྭ་བཞག་གི་ཡོད་རེད་དེ། རི་བོང་རྭ་འཛིན་རྟོག་པའི་ངོ་ལ་ཡང་རི་བོང་རྭ་ཡོད་པ་འདྲ་པོ་ཅིག་རེད་དེ། ཡིན་ན་ཡང་རི་བོང་རྭ་ཐ་སྙད་དུ་ཡང་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ག་དུ་ཕ་གི་ཐི་གི་ག་སོགས་རེད། ཁོ་རྟོག་པ་བྱེ་བྲག་པ་གཅིག་གི་ངོ་ལ་ཡང་ཆོས་དེ་ཡོད་རེད་དེ། ཡིན་ནའི་དེ་ཡོད་གོ་ཆོད་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། རྟོག་པའི་དབང་གིས་མ་བཞག་པའི་ཆོས་ཡོད་མ་རེད་དེ། ཡིན་ནའི་རྟོག་པས་གང་བཞག་ཡོད་དགོས་ཀྱི་མ་རེད། ད་འོ་ན་ཡོད་དང་མེད་ཟེར་ཡ་དེ་ག་རེའི་ཐོག་ནས་དབྱེ་བ་ཕྱེ་དགོས་རེད་ལབ་ན། ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ཕན་གནོད་འདྲེན་མཁན་ཅིག་ད་ལྟ་ཐ་སྙད་དུ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནི་ད་ཚད་མས་གྲུབ་མ་གྲུབ་བརྟགས་ནས་ཨ་ནི་ག་སོགས་རེད། ད་ག་འདྲ་ཕྱོགས་སྔའི་འདོད་པ་འགོག་ཡ་ཅོག་རེད། ད་འདིའི་ས་བཅད་འདིའི་ཁོངས་ལ་ཡ་ཨ་ནི་མང་པོ་གསུངས་འདུག་བ། ད་འདི་དཔེ་གལ་ཆེན་པོ་རེད་ཤག་ཆོས་ཡོད་དམ་མེད་ཟེར་ད་འོ་ན་ག་འདྲ་བརྩི་དགོས་རེད་ཟེར་ལབ་ན། ཐ་སྙད་དུ་ཡོད་པ་དེ་ག་འདྲ་བརྩི་དགོས་རེད་ཟེར་ལབ་ན། ཨ་ནི་ག་སོགས་རེད། བོད་ཀྱི་ཐ་སྙད་དུ་སྣང་ཞིང་སྣང་བ་མྱོང་བའི་སྒོ་ནས་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་ཡོད་མེད་ཀྱི་ཐོག་ནས་ད་གཅིག་དཔྱད་དགོས་ཀྱི་ཡོད་རེད། གལ་ཏེ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཡིན་ན་ཡང་། ད་ཡང་གྲུབ་མཐས་བཏགས་བཞག་པའི་ཆོས་འགའ་ཞིག་ཁོ་ཐ་སྙད་པའི་ཚད་མས་ཕལ་ཆེར་གནོད་ཐུབ་ཡ་དང་འགོག་ཐུབ་ཡ་ཁག་པོ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འབྲས་བུའི་གྲུབ་མཐས་བཏགས་བཞག་པའི་ཆོས་འགའ་ཞིག་ཨེ་ནི་ཁོ་གང་ལྟར་གྲུབ་མཐའ་སྨྲ་བ་ཁོ་རང་ཚོས་ཨེ་ནི་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་བཞག་པ་ཡིན་དུས་ཙང་ནས་དེ་འདྲ་དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་གནོད་ཡོང་བ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཐ་སྙད་དུ་ཡོད་དམ་མེད་ཟེར་དེ་ཡ་དེ་ཐ་སྙད་དུ་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ལ་ཡང་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་དེ་གསུམ་གྱི་སྟེང་ནས་ཐ་སྙད་དུ་ཡོད་པ་བཞག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཕྱིས་དེ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། རྟོགས་དང་རྟོགས་པར་བྱ་བ་དག་གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་གྲགས་པ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད། འོ་ཡ་ད་དེ་འདྲ་ཅིག་རེད་ཤག་ད་ཡང་གང་ཚེ་རྣམ་པར་དཔྱད་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཕྱིར་ན་ཐུག་པ་མེད། ཅེས་ནས། ད་རང་བཞིན་ཡོད་མེད་དཔྱད། ད་ཡང་རང་བཞིན་ཡོད་མེད་དཔྱད་པའི་བློ་དེ་ཡང་དཔྱོད་བྱེད་གཞན་གཅིག་གིས་དཔྱད་དགོས་ཡ་འདྲ་པོ། དཔྱད་པའི་བློ་སོགས་རེད། ད་གང་ལྟར་ཡུལ་དེ་ཡུལ་ཅན་ཅང་ལ་བརྩི་ཆོག་གི་ཡོད་ན་རེད་ན། བྱས་པ་ད་དེ་འདྲ་བརྩིས་པ་ཡིན་ན་ཨེ་ནི་དཔྱོད་བྱེད་ཐུག་མེད་དུ་ཐལ་འགྲོ་གི་འདུག་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་དེ་ལ་ཡང་སྐྱོན་ཡོད་མ་རེད། དཔྱད་བྱ་རྣམ་པར་དཔྱད་བྱས་ན། རྣམ་དཔྱོད་ལ་ནི་རྟེན་ཡོད་མིན། དགག་བྱ་བཀག་ཙམ་ཅིག་གིས་དམིགས་གཏད་མཐའ་དག་ལ་བཤིག་ཡོང་དུས་ཙང་ནས་ཁོ་ཕ་གིའི་བརྟེན་ས་གཞན་ག་གེ་མི་འདུག་བ། ས་དེ་འདྲ་ཡིན་དུས་རྣམ་དཔྱོད་ལ་ནི་རྟེན་ཡོད་མིན། རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདས་པར་བརྗོད། གང་གི་ལྟར་ན་དངོས་སྨྲ་བ་གང་གི་ལྟར་ན་གང་གི་ལུགས་ལྟར་ན། དོན་དང་ཤེས་པ་འདི་གཉིས་བདེན་པར་འདོད་དེ་ངས་དེ་ལ་ཡང་འགལ་འདུ་མང་པོ་ཡོད་རེད། དེ་ཉིད་ཤིན་ཏུ་དཀའ་བར་གནས། དཔེར་ན། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་ཡོད་ཉིད་ལ་རྟེན་ཅི་ཡོད། འོན་ཏེ་ཤེས་བྱ་ལས་ཤེས་གྲུབ། ཤེས་བྱ་ཡོད་ལ་རྟེན་ཅི་ཡོད། དེ་སྟེ་ཕན་ཚུན་དབང་གིས་ཡོད། གཉིས་ཀ་ཡང་ནི་མེད་པར་འགྱུར། ཕན་ཚུན་ལྟོས་ནས་འཇོག་ན། ལྟོས་པའི་དབང་གིས་ཡོད་པ་མ་གཏོགས་ལྟོས་མེད་རང་དབང་གིས་གྲུབ་པ་མེད་པ་དེ་ནི་ད་ཨ་ནི་ག་སོགས་རེད་པ་ཁས་བླངས་དགོས་ཡ་རེད། རེད་པ། གལ་ཏེ་བུ་མེད་ཕ་མེད་ན། བུ་ཉིད་གང་ལས་བྱུང་བ་ཡིན། བུ་མེད་པ་ནི་ཕ་མེད་པ། དེ་བཞིན་དེ་ཉིད་མེད་པ་ཉིད། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་ཀྱིས་ལྡོག་ཅིང་། ཤེས་བྱ་ཤེས་ལས། མ་རེད། ཤེས་བྱ་ལས་སྐྱེས་ཤེས་པ་ཡིས། དེ་ཡོད་པ་ནི། ཤེས་བྱ་ལས་སྐྱེས་ཤེས་པ་ཡིས། དེ་ཡོད་པ་ནི་ཅིས་མི་རྟོགས། མྱུ་གུ་ལས་གཞན་ཤེས་པ་ཡིས། ས་བོན་ཡོད་ཅེས་རྟོགས་འགྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པས། ཤེས་པ་ཡོད་ཉིད་གང་ལས་རྟོགས། ད་དེའི་རྗེས་ལ་ཡ། རྡོ་རྗེ་གཟེགས་མའི་གཏན་ཚིགས་གསུང་གི་ཡོད་རེད། མཐའ་བཞིའི་སྐྱེ་བ་འགོག་ཡ་ཟེར་མཁན་དེ་གསུངས་པ་ཡིན་པ་རེད། ད་མཐའ་བཞིའི་སྐྱེ་བ་འགོག་ཡ་ལ་ཡ། སྔོན་ལ་རྒྱུ་མེད་ལས་སྐྱེ་བ་འགོག་ཡ། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། པདྨའི་སྡོང་བུ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། རྒྱུ་ཡིས་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་ཡི་ཉེས་ལས་སོ། ཅིའི་ཕྱིར་རྒྱུ་ཡིས་འབྲས་བསྐྱེད་ནུས། སྔར་གྱི་རྒྱུ་ཡི་མཐུ་ཉིད་ལས་ཟེར་ཏེ། ད་ཁ་སང་གོ་ཐོས་བཀའ་མོལ་བྱུང་བ་ནང་བཞིན་རེད་ད། རྒྱུ་འབྲས་རྟེན་འབྱུང་ཟེར་འདུས་བྱས་རྟེན་འབྲེལ་གསུངས་ཡོང་ཡ། འདུས་བྱས་རྟེན་འབྲེལ་གསུངས་པའི་ཁ་ཐུག་ལ་ཡ་རྒྱུ་འབྲས་རྟེན་འབྲེལ་ཟེར་ཞིག་གསུང་གི་འདུག་བ། ད་བ་འདུག་ཟེར་ནས་རྒྱུ་ལ་ཐོག་མ་མེད་བསྡད་པ་ཅིག་འདུག་ཟེར་ནས་བསམ་བློ་བཏང་ཡོང་དུས། ད་རིགས་འགྲེ་རྒྱུ་སོགས་རེད་པས། གཟུགས་ཅན་ཡིན་ནའི་ཁོ་རང་གཟུགས་ཅན་ཁོ་རའི་ཉེར་ལེན་གྱི་རྒྱུའི་རིགས་འགྲེ་བསམ་བློ་བཏང་པ་ཡིན་ན་ཁོ་ཐོག་མ་མེད་པ་ཅིག་ཕལ་ཆེར་རེད། ཐུག་པ་མེད་བསྡད་པ་ཅིག་ཕལ་ཆེར་རེད། ཡིན་ནའི་ཅིག་ཤེས་པ་ཡིན་ནའི་རེད། གཟུགས་ཅན་ཡིན་ནའི་རེད། ད་རིགས་འགའ་ཤས་ཁོ་མཐའ་ཡོད་བསྡད་པ་ཅིག་ཡང་། དཔེར་ན་ཤེས་པ་བྱེ་བྲག་པ། ད་ཤེས་པའི་རྒྱུན་སྐོར་ག་འདྲ་བསམ་བཏང་དགོས་ན། ཤེས་པའི་རྒྱུན་ད་མཐའ་བཞག་ཡོད་མ་རེད། ཤེས་པའི་རྒྱུན་ལ་བསམ་བཏང་པ་ཡིན་ན། ཡིན་ནའི་ཤེས་པ་བྱེ་བྲག་པ་རུ་དེ་འདྲའི་ཡང་ཁོ་ར་གཉེན་པོ་སྐྱེས་པའི་དུས་བཅོམ་ར་སོར། དཔེར་ན་དབང་པོའི་ཤེས་པ་དབང་རྟེན་ལ་བརྟེན་བསྡད་མཁན་དབང་པོའི་ཤེས་པ། དཔེར་ན་ང་རང་གི་ལུས་འདིའི་མིག་གི་དབང་པོ་ལ་བརྟེན་བསྡད་མཁན་གྱི་མིག་གི་ཤེས་པ་དེ་དབང་པོ་དེ་འགག་པའི་མཚམས་ལ་ཡང་ཁོ་འགག་འགྲོ་རྒྱུ་རེད། རེད་པ་ཡ། ད་ཡང་དབང་ཤེས་དེའི་ནུས་པ་རུ་སྐྱེ་འཇིག་གི་ནུས་པ་རུ་ཅིག་རྩ་བ་ཡིད་ལུས་སྒང་ལ་ནི་ཁོ་ཡོད་དེ་ཡོད་རེད་པ་ད། གསང་བ་གང་ལྟར་ཨེ་ནི། ག་ཤུགས་རེད་པ་གི་ང་ཚོ་སྣང་ཞིང་སྲིད་པའི་ཆོས་པའི་འགྱུར་བ་འགྲོ་བསྡད་མཁན་དེའི་ཚང་མ་ལོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་པ་རེད་མ་གཏོགས། ཐོག་མ་ཡར་བསྡད་ཡོང་དུས། སྤྱི་མེད་དོན་མེད་ཅིག་ནས་ཁོ་སྐྱེ་ཤེས་པ་ཅི་ཡང་ཡོད་མ་རེད། ཁོ་རྒྱུ་མེད་ལ་སྐྱེ་བ་མ་རེད། མཐའ་དག་རོ་རང་རང་གི་རིགས་མཐུན་གྱི་རྒྱུ་ལས་སྐྱེ་ཡོང་གི་རེད། འདི་གསུངས་ཡིན་པ་རེད། ད་འདི་གསུངས། ད་འདིའི་གཞུག་གུ་དེ། ཨ་ནི་དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། ད་འོ་འཇིག་རྟེན་བཀོད་པ་པོ་ཡོད་རེད། འཇིག་རྟེན་བཀོད་པ་པོས་བཀོད་པ་རེད། རྒྱུ་འདི་རེད་ད་བཤད་པ་ཡིན་ན། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨོས། འབྱུང་རྣམས་ཞེ་ན་དེ་ལྟ་མོད། མིང་ཙམ་ལ་ཡང་ཅི་ཞིག་ངལ། འོན་ཀྱང་སྲ་སོགས་དུ་མ་དང་། མི་རྟག་གཡོ་མེད་ལྷ་མིན་བཞིན། བསྒོམ་བྱ་ཉིད་དང་མི་གཙང་བས། དེ་ནི་དབང་ཕྱུག་ཉིད་མ་ཡིན། དབང་ཕྱུག་མཁའ་མིན་གཡོ་མིན་ཕྱིར། བདག་མིན་སྔར་ནས་བཀག་ཟིན་ཕྱིར། བསམ་མིན་པ་ཡི་བྱེད་པོ་ཡང་། བསམ་མིན་བརྗོད་པས་ཅི་ཞིག་བྱ། དེས་ཀྱི་འདོད་པའང་གང་ཞིག་ཡིན། བདག་ན་དེ་དང་སྲ་སོགས་དང་། དབང་ཕྱུག་ངོ་བོའང་རྟག་མིན་ནམ། ད་འོ་ན་རང་ལུགས་ག་འདྲ་རེད་ཟེར་ལབ་ན། ཤེས་པ་ཤེས་བྱ་ལས་སྐྱེས་དང་། ད་དེ། སྤྱིར་ཤེས་པ་ཟེར་ཙ་ནི་གཅིག་ཤེས་པའི་སྒོ་ནས་ཟེར་གྱི་ཡོད་རེད་པ། ད་ཤེས་རྒྱུ་གཅིག་གི་རྣམ་ལྡན་དུ་སྐྱེས་པའི་བློ་ཡིན་དུས་ཙ་ནི་ཤེས་པ་ཤེས་བྱ་ལས་སྐྱེས་དང་། ད་ཐོགས་མེད་བདེ་སྡུག་ལས་ལས་ཡིན། འདི་དག་དུམ་གྲ་བཞག་ད་འདི་ཞིབ་ཚགས་པོ་ཞེ་པོ་ཞིག་དགོངས་པ་བཞེས་དགོས་རེད་འདུག་བསམ་བློ་ཞེ་པོ་ཞིག་བཏང་དགོས་རེད་འདུག་ད། ཐོགས་མེད་བདེ་སྡུག་ལས་ལས་ཡིན། ད་མ་གཞི་ཁ་སང་ནས་ང་ཚོ་བཀའ་མོལ་མང་པོ་བྱུང་ཚར་རེད། ད་འདི་ཚོ་རེད་ཞིབ་ཚགས་པོ་བསམ་བཏང་དགོས་རེད། ང་ཚོ་ནམ་རྒྱུན་ཁ་ལ་ཡ། ཀུན་འབྱུང་གི་སྡུག་བདེན་སྐྱེས་པ་རེད་ཟེར་ནས་ད་ཚང་མ་ལོག་པའི་རླུང་ལྟར་གྲགས་བསྡད་ཡོད་རེད། ད་ཞིབ་ཚགས་པོ་སྒང་ནས་བསམ་བཏང་ནས་ག་འདྲ་ཡོང་གི་ཡོད་པ་རེད། ད་ཡིན་ནི་བསམ་བཏང་བ་ཅིག་བསམ་བློ་གཏོང་ས་ནི་ཡོད་པ་རེད། ད་བསམ་བློ་གཏོང་ས་ཡོད་པ་དེ་ལ་ང་ཚོ་བསམ་བློ་བཏང་ནས་དཔྱད་པ་ཞིབ་ཚགས་པོ་བྱེད་དགོས་རེད་ཤག་ད་ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོགས་མེད་བདེ་སྡུག་ལས་ལས་ཡིན། དེ་བས་གང་ཞིག་སྐྱེས་པ་སྨོས། རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུའི་ཐོག་མ་ག་ལ་ཡོད། ད་རྟག་པ་ཡིན་ན་རེད་པ། རྒྱུ་རྟག་པ་ཡིན་ན། ཨེ་ནི་རྟག་པ་ལ་ཐོག་མ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྤྱི་ལྡོག་ནས་གསུང་གི་ཡོད་མེད་འགྲོ། རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུའི་ཐོག་མ་ག་ལ་ཡོད། རྟག་ཏུ་ཅི་ཞིག་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན། དེས་བྱས་མིན་གཞན་ཡོད་མིན་ན། དེས་འདི་གང་ལ་ལྟོས་པར་འགྱུར། གལ་ཏེ་ལྟོས་ན་ཚོགས་པ་ཉིད། རྒྱུ་ཡིན་རྒྱུ་གྱི་དབང་ཕྱུག་མིན། ཚོགས་ན་མི་སྐྱེ་དབང་མེད་ཅིང་། དེ་མེད་པ་ནི་སྐྱེ་དབང་མེད། གལ་ཏེ་དབང་ཕྱུག་མི་འདོད་བཞིན། བྱེད་ན་གཞན་གྱི་དབང་དུ་ཐལ། འདོད་ནའང་འདོད་ལ་རག་ལས་འགྱུར། བྱེད་ནའང་དབང་ཕྱུག་ག་ལ་ཡིན། ཟེར་ནས་ད་འདི་གི་འཇིག་རྟེན་བཀོད་པ་པོ་ད་སྔར་ཡིན་ན་ལོ་ད་སྟོང་ཕྲག་གཉིས་གསུམ་ནང་ལོགས་ལ་ཡ་ཨ་ནི་ག་སོགས་རེད་པའི་དབང་ཕྱུག་བྱས་པ་རེད་ཟེར་འདོད་པ་འདི་འགོག་ཡ། ད་འདི་མ་རིགས་འགྲེ་དང་གཅིག་པ་རེད། ད་འདིར་གལ་སྲིད་ང་རང་ཚོ་བའི་འཛམ་བུ་གླིང་འདི་སྒང་ལ་བའི་གཙོ་ཆེན་པོ་བྱེད་ཡོད་དེ་བའི་ཆོས་ལུགས་ཁག་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་ལ་རིགས་པ་འདི་གནོད་པ་འདི་ད་ཕལ་ཆེར་སླེབས་ཡོད། ནང་པ་རང་ངོས་ནས་བསམ་བློ་བཏང་ཡོང་དུས་རེད་པ། ཁ་སང་གོང་དུ་ཞུས་པ་ནང་བཞིན་དེ་བས་ཁམས་དང་མོས་པ་སོ་སོ་སོ་ལ་ཕན་ནི་ཕན་གྱི་ཡོད་རེད། དེ་ང་ཚོ་གུས་ཞབས་བྱེད་ཡ་རེད། ཡག་པོ་འདུག་ཟེར་ཟེར་ཡ་རེད་མ་གཏོགས་དགག་པ་རྒྱག་ཡ་མ་རེད་པ། ད་ལྟ་གྲུབ་བཤད་ཡོང་དུས་ཙང་ནས་དགག་པ་རྒྱག་ཡ་རེད། འོ་ད་དགག་པ་འདི་རྒྱག་གི་ཡོད་རེད། ད་འདིའི་གཤམ་དེ་ཡང་རྒྱུ་རྡུལ་ཕྲན་གྱིས་བྱུང་བ་རེད་ཟེར་ནས་མུ་སྟེགས་པའི་གྲུབ་མཐའ་ཁ་ཤས་ཀྱིས་འདི་གསུང་གི་ཡོད་རེད། མུ་སྟེགས་བྱེ་བྲག་པ་ལྟ་བུའི་རྡུལ་ཕྲན་ལས་སྐྱེས་པ་རེད། ཐམས་ཅད་ལ་རྡུལ་ཕྲན་ལས་བྱུང་བ་རེད་ཟེར་ཏེ། གང་དག་རྡུལ་ཕྲན་རྟག་སྨྲ་བ། དེ་དག་ཀྱང་ནི་སྔར་བཟློག་ཟིན། ད་ཡང་གྲངས་ཅན་པ་འགོག་ཡ་དེ། གཙོ་བོ་རྟག་པ། སྤྱི་གཙོ་བོ་ཟེར་ན་ཁ་སང་ཡི་གེ་རྟགས་ལ་ཡ་གཅིག་རོབ་ཙམ་ཅིག་བྱུང་སོང་ཨ། གཙོ་བོ་རྟག་པ་འགྲོ་བ་ཡི། རྒྱུ་ཡིན་པར་ནི་གྲངས་ཅན་འདོད། སྙིང་སྟོབས་རྡུལ་དང་མུན་པ་ཞེས། བྱ་བའི་ཡོན་ཏན་མཉམ་གནས་ནི། གཙོ་བོ་ཞེས་བྱ། རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད། གཅིག་ལ་རང་བཞིན་གསུམ་ཉིད་ནི། རིགས་མིན་དེས་ན་དེ་ཡོད་མིན། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་ཕྱིར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། སེམས་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པའང་སྲིད་པ་མིན། དངོས་རྣམས་དེ་རྒྱུའི་རང་བཞིན་ན། དངོས་པོ་རྣམ་དཔྱད་ཟིན་མིན་ནམ། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བའང་མེད། སྣམ་སོགས་ལས་ནི་མིང་སོགས། སྣམ་སོགས་ལས་ནི་བདེ་སོགས་ཡིན། དེ་མེད་ཕྱིར་ན་བདེ་སོགས་མེད། བདེ་སོགས་རྟག་པ་ཉིད་དུ་ཡང་། ནམ་ཡང་དམིགས་པ་ཡོད་མ་ཡིན། བདེ་སོགས་གསལ་བ་ཡོད་ཉིད་ན། མྱོང་བ་ཅི་ཞིག་འཛིན་མ་ཡིན། དེ་ཉིད་ཕྲ་མོར་གྱུར་ན་དེ། རགས་དང་ཕྲ་བ་ཇི་ལྟར་ཡིན། རགས་པ་དོར་ནས་ཕྲ་འགྱུར་བས། ཕྲ་རགས་དེ་དག་མི་རྟག་ཉིད། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད། རགས་པ་དེ་ལས་གཞན་མིན་ན། བདེ་བ་གསལ་བ་མི་རྟག་ཉིད། ད་དེ་ནས་ཕལ་ཆེར་དེ་འདི་འགོག་གི་ཡོད་མ་དང་། འོ་ད་བདག་སྐྱེ་འགོག་གི་ཡོད་ས་རེད། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་ཞེས་འདོད་ན། གསལ་བ་མེད་པར་སྐྱེ་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད། ཅེས་ནས་ད་དེ་ལ་ཡང་ཕར་བཀག་ཡོང་དུས་ཙང་ནས། གལ་ཏེ་རྒྱུ་ལ་འབྲས་གནས་ན། ཟན་ཟ་མི་གཙང་ཟ་བར་འགྱུར། རས་ཀྱི་རིན་གྱིས་རས་བལ་གྱི། ས་བོན་ཉོས་ལ་བགོ་བར་གྱིས། འཇིག་རྟེན་རྨོངས་པས་མ་མཐོང་ཞེ་ན། དེ་ཉིད་ཤེས་ཀྱིས་བཞག་དེ་ཉིད་ཤེས་ཏེ་འཇིག་རྟེན་ལ་ཡང་ནི། ཡོད་པ་ཅི་སྟེ་མཐོང་མ་ཡིན། འཇིག་རྟེན་ཚད་མ་ཉིད་མིན་ན། གསལ་བ་མཐོང་བའང་བདེན་མ་ཡིན་ཟེར། ད་ཡང་ཚུར་རྩོད་པ་ཅིག་རང་ལུགས་ཚུར། གལ་ཏེ་ཚད་མ་ཚད་མིན་ན། དེ་གཞན་བརྫུན་པར་མི་འགྱུར་རམ། དེ་ཉིད་དུ་ན་སྟོང་པ་ཉིད། བསྒོམ་པ་དེ་ཕྱིར་མི་འཐད་འགྱུར་ཟེར་ནས་ཚུར་ཡང་རྩོད་པ་ཅིག་བཀོད་ནས། ད་དེ་ལ་ཡང་བརྟགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན། ད་བརྟགས་པའི་དངོས་པོ་ཟེར་ནས་དགག་བྱ་ལ་བྱ་ཡ་གཅིག་ཡང་བརྟགས་པའི་དངོས་པོ་ཟེར་ལབ་ནས་གཞི་ཆོས་ཅན་ལ་བྱ་ཡ་གཅིག་དཔེར་ན་ཀླུ་སྒྲུབ་རང་གི་གསུང་ལ་ཡང་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་གསུང་ཡ་བ་ད་དེ་ཡིན་པ་རེད། ད་ཆོས་ཅན་ལ་ཆོས་ཅན་ཞིག་ཡོད་ནས། ད་དེ་འདྲ་ཡིན་དུས་ཡང་ཕན་པོ་རུ་འདུག་ག་ནུས་པ་ཆེན་པོ་རེད་འདུག་ག་སྟོང་པ་ཉིད་ཟེར་ལབ་དུས་ཡོད་པ་ཅིག་སྒང་ལ་བསམ་བློ་གཏོང་གི་ཡོད་རེད་མ་གཏོགས་མེད་པ་ཅིག་སྒང་ལ་སྟོང་པ་ཉིད་ཟེར་བསམ་བློ་གཏོང་ས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྟོང་པའི་གོ་བ་ཡག་པོ་ཅིག་བྱུང་བ་ཡིན་ན་ཡོད་པ་ཤེས་ཀྱི་ཡོད་རེད་ད། ད་སྟོང་ཉིད་ངེས་པའི་བློ་དེ་གིས་ཁོ་ཡོད་པ་དེ་ད་ཁོ་བའི་ག་ཚོད་རེད་བོད་ཀྱི་ཤུགས་ཀྱིས་བོད་ཀྱི་འཕང་ཡག་འདི་ད་མ་རེད་དེ། ཡིན་ནའི་སྤྱིར་གྱི་ཁོ་སྟོང་པའི་རྒྱུ་མཚན་བརྟེན་ནས་བཏགས་པ་རེད་ཟེར་གྱི་ཡོད་རེད། ཁོ་བརྟེན་ནས་བཏགས་པ་ཟེར་ལབ་དུས་གཅིག་ཡོད་ནས་ཨེ་ནི་ཁོ་ད་བརྟེན་ནས་བཏགས་པ་ཟེར་གྱི་ཡོད་རེད་མ་གཏོགས་མེད་པ་ཅིག་ལ་བརྟེན་ནས་བཏགས་པ་ཟེར་གྱི་ཡོད་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ། བཅོམ་ལྡན་བླ་མ་རིན་པོ་ཆེ། སྡེ་ཁྲི་ཡོངས་འཛིན། ཨ་ནི་བཅོམ་ལྡན་བླ་མ་རིན་པོ་ཆེ། དེ། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། གསུངས་པ་ནང་བཞིན་གྱི། རྟེན་ཞེས་པས་གཞན་ལ་རག་ལས་པ་དེ་གོ་ཡོང་གི་འདུག་བ། གཞན་ལ་རག་མ་ལས་པའི་རང་དབང་གིས་གྲུབ་པ་མེད་པ་དེ་གོ་ཡོང་གི་འདུག་བ། དེ་འདྲ་ཡིན་དུས་རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། རྟེན་འབྱུང་ཟེར་ཡག་གི་འབྱུང་ཟེར་ཡག་གི་ཚིག་དེ་གིས་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། གཅིག་ཡོད་བསྡད་པ་ཅིག་གཅིག་གྲུབ་བསྡད་པ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟེན་འབྱུང་ཟེར་ཡག་གི་ཚིག་གཉིས་པོ་དེ་གིས་རྟག་ཆད་གཉིས་ཀའི་མཐའ་ཟེར་ཡག་གི་གོ་བ་ལེན་བསྡད་ཡག་ནུས་པ་ཡོད་བསྡད་པ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡིན་ནའི་སྟོང་པ་ཉིད་རེད་ཟེར་ཡག་གི་གོ་དོན་དེ་མེད་པའི་སྐད་ཆ་མ་རེད། ཁོ་བརྟེན་ནས་བཏགས་པའི་སྐད་ཆ་རེད། བརྟེན་ནས་བཏགས་པའི་སྐད་ཆ་ཡིན་དུས་ཙང་ནས་གཅིག་ཡོད་པ་རེད། འོ་དེ་འདྲ་ཡིན་དུས་བརྟགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་བརྫུན་པའི་དངོས་གང་ཡིན། དེ་ཡི་དངོས་མེད་གསལ་བར་བརྫུན། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི། གེགས་ཡིན་དེ་ཡང་བརྫུན་པ་ཡིན། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། འོ་ད། བྱས། ད་དེ་ནས་མ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། སོ་སོ་པའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན། གཞན་ནས་འོངས་པའང་མ་ཡིན། དེ་མེད། མ་རེད་མ་རེད་འདི་མ་རེད། འདི་ཡང་འདི་ད་ག་རེད་ཤག་ག་ས། དངོས་པོ་རྣམས་ཀྱི་རང་བཞིན་ནི། རྐྱེན་ལ་སོགས་ལ་ཡོད་མ་ཡིན། བདག་གི་དངོས་པོ་ཡོད། བདག་གི་དངོས་པོ་ཡོད་མིན་ན་གཞན་དངོས་ཡོད་པ་ག་ལ་ཡིན་གསུང་ཡག་འདྲ་བོ། སྐྱེ་བ་ཡོད་པ་མ་ཡིན་ནོ་ཟེར་ན་རྩ་བ་ཤེས་རབ་གང་ལྟར་མགོ་དེ་ཨ་འདྲ་གསུངས་དེ་ད་འདི་ཡིན་ས་རེད། སོ་སོ་པའམ་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན། སྐྱེ་བྱའི་འབྲས་བུ་དེ། སྐྱེ་བྱེད་ཀྱི་རྒྱུ་ལ་ཡང་། རྒྱུའི་ཆ་གང་ནས་ཀྱང་འབྲས་བུའི་ངོ་བོ་གྲུབ་བསྡད་ཡོད་མ་རེད། འབྲས་བུ་དེའི་གནས་སྐབས་ལ་ཡོད་མ་རེད་ཟེར་བ། ཡང་འབྲས་བུ་དེ་གཞན་ནས་འོངས་པ་ཡང་མ་རེད། གནས་པ་མ་ཡིན་འགྲོ་མ་ཡིན། ཟེར་དེ་འདྲ་ཡིན་དུས་ད་རྨོངས་པས་བདེན་པར་གང་བྱས་འདི། སྒྱུ་མ་ལས་ནི་ཁྱད་ཅི་ཡོད། སྒྱུ་མས་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ལས་འོངས་གྱུར་ཞིང་། གང་དུའང་འགྲོ་བར་བརྟག་པར་གྱིས། གང་བྱས་ནས་ད་འདི་གི་ནི་ག་ཞོག་རེད། རྨོངས་པ་བདེན་འཛིན་གྱི་དང་ཨེ་ནི། ག་འདྲ་བའི་ཆོས་གང་དང་གང་ཡིན་ན་ཡང་ཁོ་དོན་གྱི་ངོས་ནས་ཡོད་པ་འདྲ་པོ། ཕར་ངོས་ནས་ཡོད་པ་འདྲ་པོ་ཅིག་བརྩིས་བསྡད་ཡ་ད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་རེད་ཟེར་རེད་བ། བདེན་འཛིན་ཁོ་རའི་སྒྱུ་མ་ལྟ་བུ་རེད། སྒྱུ་མས་སྤྲུལ་པ་ནང་བཞིན་རེད་ད། སྒྱུ་མས་སྒྱུ་མ་སྤྲུལ་པ་ནང་བཞིན་བྱས། ད་དེའི་གཞུག་གུ་དེ། གང་ཞིག་གང་གིས་ཉེ་བ་ཡི། མཐོང་འགྱུར་དེ་མེད་ན་མིན་པ། ཟེར། ད་འདི་གི་འབྲས་བུ་གང་ཞིག་དང་། འབྲས་བུའམ་ད་དོན་གང་ཞིག་ཨེ་ནི་རྐྱེན་གང་གིས། རྐྱེན་གང་དང་འཕྲད་ན། རྐྱེན་གང་དང་ཉེ་བའམ་རྐྱེན་གང་དང་འཕྲད་ན་མཐོང་བའམ་ཡོད་པར་གྱུར་པ། རེད་པ། དེ་མེད་ན། ཨེ་ནི་རང་ཉིད་མི་ཡོང་བ། དེ་ཨེ་ནི་རྒྱུ་རྐྱེན་ལ་རག་ལས་པའི་སྐད་ཆ་རེད། རྒྱུ་རྐྱེན་ལ་ལྟོས་པའི་དོན་རེད། ད་དེ་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་འདི་གསུངས་པ་ཡིན་པ་རེད། དེ་ནི་བཅོས་བུ་གཟུགས་བརྙན་དང་མཚུངས་པ་རེད། ད་འདི་གི་རྟེན་འབྱུང་གི་གཏན་ཚིགས་གསུང་གི་ཡོད་རེད། ད་རྒྱུ་མེད་ལས་སྐྱེ་བ་ཡིན་མ་རེད། རྟག་པའི་རྒྱུ་ལས་སྐྱེ་བ་ཡིན་མ་རེད། ད་ཨེ་ནི་ཅིག་འཇིག་རྟེན་བཀོད་པ་པོས་སྐྱེས་པ་ཡིན་མ་རེད། རང་རང་གི་རྒྱུ་རྐྱེན་ཙམ་ལ་བརྟེན་ནས་སྐྱེས་པ་རེད་ཟེར། ད་རྟེན་འབྱུང་གི་ཐ་སྙད། རྟེན་འབྱུང་གི་ད་ག་སོགས་རེད། རྒྱུ་འབྲས་ཟེར་དེ་གསུངས་ཡིན་པ་རེད། བཅོས་བུ་གཟུགས་བརྙན་དང་མཚུངས་པ། ད་འདི་པ་རྒྱ་རུ་ཆེར་བཏང་ནས། བརྟེན་ནས་འབྱུང་བའི་རྟེན་འབྱུང་གཅིག་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་བརྟེན་ནས་བཏགས་པའི་རྟེན་འབྱུང་ལ་ཡང་ཆ་ཤས་ལ་ལྟོས་པའི། ཆ་ཤས་ལ་ལྟོས་ནས་བཏགས་པའི་རྟེན་འབྱུང་གཅིག་དང་། འདོགས་བྱེད་ཀྱི་རྟོག་པ་ལ་བརྟེན་ནས་ཡོད་ཙམ་ཞིག་གིས་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་རིམ་པ་གསུམ་འདུག་བ། སྔ་མ་སྔ་མ་དེ་གིས་ཕྱི་མ་ཕྱི་མ་དེ་ཡིན་དེ་གིས་ག་སོགས་གཞི་རུ་ག་སོགས་ད་ཕྱི་མ་ཕྱི་མ་དེ་ཡིན་དེ་གིས་སྔ་མ་སྔ་མའི་གཞི་རུ་བྱས་ཡོང་གི་འདུག་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟེན་འབྱུང་སྔ་མ་སྔ་མ་ཡག་པོ་བསམ་བློ་བཏང་པ་ཡིན་ན་རྟེན་འབྱུང་ཕྱི་མ་ཕྱི་མ་དེ་ལ་ཡང་གཞི་ནས་ཕར་འབྲེལ་ཡོང་ངེས་ཅིག་འོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་གསུངས་དེ་ཡང་དེ་འདྲ་རེད་ཤག་བཅོམ་ལྡན་འདས་རང་ཉིད་ཀྱིས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། གསུངས་དེ་ཡང་འོ་ད་དེ་རེད་འདུག་བ། ད་འདི་གི་རྟེན་འབྱུང་འདི་གསུངས། ད་དེ་ནས་མུ་བཞི་སྐྱེ་འགོག་ཡོད་མེད་སྐྱེ་འགོག་གི་གཏན་ཚིགས་རེད་ཤག་ཡོད་མེད་སྐྱེ་འགོག་དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་འགྱུར་དུ་མེད། གནས་སྐབས་དེ་དངོས་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན། མེད་ཚེ་དངོས་ཡོད་སྲིད་མིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར། དངོས་པོ་སྐྱེས་པར་མ་གྱུར་པ། ག་ས་དེ་མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་70་པའི་ནང་ལ་ཡིན་པ་ཡོད། ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པའང་སྐྱེ་བ་མིན་ཞེས་གསུངས་པ་ནང་བཞིན། སྟོང་ཉིད་འཇུག་པའི་ནང་ལ་དེ་ཡོད་རེད། འོ་དེ་འདྲ་ཡིན་པ་རེད། དངོས་མེད་དང་ནི་འབྲལ་མི་འགྱུར། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པའི་སྐབས་མི་སྲིད། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། དེ་ལྟར་སྐྱེ་བ་མེད་པ་ཡིན་དུས་ཙང་ནས་འགག་པ་ཡོང་གི་མ་རེད། དེ་ལྟར་འགག་པ་ཡོད་མིན་ཞིང་། དངོས་པོའང་ཡོད་མིན་དེ་ཡི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། ད་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ལོགས་ལ་ཡང་འགག་པ་མེད་པ་སྐྱེ་མེད་པ་ཟེར་ཡག་གི་གོ་དོན་དེ་དེ་ཡིན་པ་རེད། སྐྱེ་བ་གཏན་ནས་ཡོད་མ་རེད། འགག་པ་གཏན་ནས་ཡོད་མ་རེད་གསུངས་པ་མ་ཡིན་པ། རྩ་བ་ཤེས་རབ་གང་ལྟར་དེའི་མཆོད་བརྗོད་ཀྱི་མ་ཚིག་འགྲེལ་སྐྱོན་ཡོང་དུས་ཙང་ནས་ཚིག་གསལ་གྱི་ནང་ལོགས་ལ་ཡང་། ཨེ་ནི་ཟག་པ་མེད་པའི་ཡེ་ཤེས་ཀྱི་རང་བཞིན་གྱི་ག་ས་ཟག་པ་མེད་པའི་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་ལ་ལྟོས་ནས་ཨེ་ནི་འགག་སོགས་མཐའ་བརྒྱད་དང་བྲལ་བ་ཟེར་ནས་གསུངས་བསྡད་ཡ། འོ་ད་དེའི་ད་དོན་དག་དེ་མ་གསུངས་པ་རེད། དེ་ཡན་ཆད་ཀྱི། དེ་བྱས། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱས་པའམ། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེ་བའམ་སྡུག་བསྔལ་གང་ལས་ཡིན། མི་དགར་ཅི་ཡོད་དགར་ཅི་ཡོད། དེ་ཉིད་དུ་ནི་བཙལ་བཞག་ན། གང་ཞིག་སྲེད་ཅིང་གང་ལ་སྲེད། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདི་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན་འབྱུང་འགྱུར་གང་། གཉེན་དང་བཤེས་ཀྱང་གང་ཞིག་ཡིན། ཐམས་ཅད་ནམ་མཁའ་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་བགྱི། ཟེར་བ་ད་འདི་གི་སྟོང་ཉིད་བསྒོམས་པའི་སྒོམ་ག་སོགས་རེད། ཕ་གི་དགོས་དོན་རེད་པ་དེ། ད་ཆགས་སྡང་གི་བློ། ཨ་འཐས་ཀྱི་འཛིན་པ་དེ་ལ་བརྟེན་ནས་ཆགས་སྡང་སྐྱེ་བསྡད་ཡ་ད་དེ་ད་མེད་པ་བཟོ་ཡ་དེ་དེ་ལ་ཡ་ཕ་གི་ག་སོགས་རེད། གཉེན་པོར་འགྱུར་སྟངས་དེ་གསུངས་འདུག་ག་ད་དེ་གི་དགྲ་དང་གཉེན། བདེ་དང་སྡུག་བསྔལ་ཟེར་ནས་ད་གཅིག་པས་གཅིག་ལ་པས་མཐའ་གཅིག་ཏུ་པས་100%་པས་བཟང་པོར་བལྟས་ནས་ཆགས། གཅིག་ལ་ཡ་100%་པས་མི་སྡུག་པར་བལྟས་ནས་སྡང་། ལྟ་བ་འདི་ཨེ་ནི་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྨིག་རྒྱུ་ལྟ་བུ། ད་དེ་འདྲའི་ཐོག་ནས་བསམ་བཏང་ནས་ལྟ་བ་འདི་ཁྱད་པར་འདི་གསུངས་ཡིན་པ་རེད། ད་ཆགས་སྡང་གི་བློ་རགས་པ་འདི་བློ་རགས་པ་གསལ་བ་རེད། ད་ཆགས་སྡང་གི་བློ་འགོག་ཡ་དེ་འདི་གསུངས་པ་རེད། བདག་ཉིད་བདེ་བར་འདོད་རྣམས་ནི། ཐབས་དང་སྤྲོ་བའི་རྒྱུ་དག་གིས། ཐབས་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། ད་ང་ཚོ་ཚང་མ་ལ་ད་ག་རེད་པ། ད་སོ་སོ་སྐྱིད་པ་བྱུང་ན་བསམ་པའི་ཐོག་ནས་ཨེ་ནི་འཁྲུག་པ་རྒྱག་ཡ། སྐྱག་རྫུན་བཤད་ཡ། ཧམ་པ་བཤད་ཡ། མགོ་སྐོར་གཏོང་ཡ། མ་བིན་བཤད་ཡ་ཚང་མ་ཡོང་བསྡད་ཀྱི་ཡོད་རེད་པ། རང་ད་འདི་རེད། ཐབས་རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་བརྩོན་རྩོད་པ་དང་། ཕན་ཚུན་རྩོད་དང་ཕན་ཚུན་གཅོད་དང་འབིགས་པ་དང་། སྡིག་དག་གིས་ནི་ཚེགས་ཆེན་འཚོ། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྟུང་། སྲིད་པ་ན་ནི་ད་དེ་ནས་མར་ཨ་ནི་ངེས་འབྱུང་གི་བློ་དེ་ཡོང་འདུག་འདུག་བ། ད་ངེས་འབྱུང་གི་བློ་སྒྲུབ་ཡ། སྙིང་རྗེའི་བློ་སྐྱེ་ཡ། སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་སྟངས་དེ། སྲིད་པ་ན་ནི་གཡང་ས་མང་། དེར་ནི་དེ་ཉིད་མིན་འདི་འདྲ། དེར་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་འདི་འདྲ་མེད། དེར་ཡང་དཔེ་མེད་མི་བཟད་པའི། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེར་ནི་དེ་ལྟར་སྟོབས་ཆུང་ཞིང་། དེར་ནི་ཚེ་ཡང་ཐུང་བ་ཉིད། དེར་ཡང་གསོན་དང་ནད་མེད་ཀྱི། བྱེད་དང་བཀྲེས་དང་ངལ་བ་དང་། གཉིད་དང་ཚེ་དང་དེ་བཞིན་དུ། བྱིས་དང་འགྲོགས་པ་དོན་མེད་ཀྱིས། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེར་ཡང་རྣམ་གཡེང་གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད། དེར་ཡང་ངན་སོང་ཆེན་པོར་ནི། ལྟུང་ཞིང་བདུད་ནི་བརྩོན་པར་བྱེད། དེར་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། སླར་ཡང་དལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་བརྒྱུད་པར་འགྱུར། ཟེར་ནས་རང་སྟེང་ལ་སྦྱར་ན་ངེས་འབྱུང་སྒོམ་ཡ། གཞན་སྟེང་ལ་སྦྱར་ན་སྙིང་རྗེ་སྒོམ་ཡ། དེ་རེད་ཤག་དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོར་གནས་འདི་དག་ཀྱི་ཧུད་མྱ་ངན་བྱ་བར་འོས། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ་ཡང་ཡང་མི་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་བདེར་རློམ་ཞིང་། དེ་ལྟར་རྒ་དང་འཆི་མེད་པ། བཞིན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་བསད་བྱས་ནས། ངན་སོང་ལྟུང་བ་མི་བཟད་འོང་། དེ་ལྟར་སྡུག་བསྔལ་མེས་གདུངས་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་ཆར་གྱིས། ཞི་བྱེད་པར་ནི་ནམ་ཞིག་འགྱུར། ཞི་བྱེད་པར་དག་ནམ་ཞིག་འགྱུར་ཟེར། ད་སྙིང་རྗེ་སྒོམ་ཡག་གསུངས་འདུག་བ། དཔེ་མི་སྲིད་པའི་ཤུགས་ཆེན་པོ་རེད། དེ་ལྟར་སྡུག་བསྔལ་མེས་གདུངས་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་ཆར་གྱིས། ཞི་བྱེད་པར་དག་ནམ་ཞིག་འགྱུར། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར། འོ་ད་དེ་ཡན་ཆད་ཀྱི་ག་ས་རྩ་བ་ཤེས་རབ་ཟེར་ད་དེ་དབུ་མ་འཇུག་ག་མ་རེད། སྤྱོད་འཇུག་གི་ད་ཤེས་རབ་ལེའུ་གྲུབ་པ་རེད་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་དགུ་པའོ་ཟེར། ནུས་པ་ཆེན་པོ་འདུག་བ། ད་བྱས་ན་ལམ་རིམ་གསེར་ཞུན་མའི་གཞུག་དེ་ཡིན་ད། དྲུག་པ་ཤེས་རབ་ལ་བསླབ་ཚུལ་ནི། སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ་སྲིད་པའི་རྩ་བ་དྲུངས་ནས་འབྱིན་བྱེད་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་དོན་དམ་པའི་དོན་དམ་རྟོགས་པའི་ཤེས་རབ་དང་ཀུན་རྫོབ་རྟོགས་པའི་ཤེས་རབ་དང་། དེ་གཉིས་ཀྱིས་སེམས་ཅན་གྱི་དོན་བྱེད་པའི་ཤེས་རབ་རྣམས་ལ་བསླབ་པར་བྱ་དགོས་ཏེ་རྗེ་བླ་མས། ཤེས་རབ་ཟབ་མོས་དེ་ཉིད་ལྟ་བའི་མིག་སྲིད་པའི་རྩ་བ་དྲུངས་ནས་འབྱིན་པ་ལ། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་ཏེ། གཏི་མུག་མུན་སེལ་སྒྲོན་མེའི་མཆོག་ཏུ་བསྔགས། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། ལམ་འདི་འབད་པ་དུ་མས་བསྐྱེད་པར་མཛོད། ཅེས་གསུངས་སོ། ད་དེ་ནས་གཉིས་པ་གཞན་རྒྱུད་སྨིན་བྱེད་བསྡུ་བ་བཞི་ལ་བསླབ་ཚུལ་ནི། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་བྱ་སྙམ་པའི་བསམ་པ་དེས་ཀུན་ནས་བསླངས་ཏེ་ཐོག་མར་ཟང་ཟིང་གིས་སྦྱིན་པས་སེམས་ཅན་རྣམས་འཁོར་དུ་བསྡུས། དེ་ནས་སེམས་ཅན་རྣམས་དགའ་བའི་ཆེད་དུ་བཞིན་མདངས་གསལ་བ་སྔོན་དུ་བཏང་སྟེ་ཕེབས་པར་སྨྲ་བས་བག་ཕེབས། དེ་ནས་ཕར་ཕྱིན་དྲུག་གི་གཏམ་ལ་སོགས་པ་ཆོས་སྙན་པར་སྨྲ་བ་དང་། དེ་ནས་ཆོས་བསྟན་པ་ལྟར་དོན་ཉམས་སུ་ལེན་དུ་འཇུག་པའི་དོན་སྤྱོད་པ་དང་། ད་ས་ཨིན་ག་རེ་ངས་འདི་ཤུགས་གོ་བ་དེ་བྱ་ག་ས། དེ་ནས་རེད་པས། དེ་ནས་གཞན་ལ་ཇི་ལྟར་ཉམས་སུ་ལེན་དུ་བཅུག་པ་ལྟར་རང་ཉིད་ཀྱང་ཕར་ཕྱིན་དྲུག་ཉམས་སུ་ལེན་པའི་དོན་མཐུན་པ་སྟེ། གཞན་དོན་སྒྲུབ་པའི་ཐབས་ཟབ་མོ་འདི་རྣམས་ལ་ཅི་ནས་ཀྱང་བསླབ་པར་བྱ་ལ། དེ་ནས་བདག་འཛིན་འཁོར་བའི་རྩ་བ་ཡིན་པས་དེ་དང་འཛིན་སྟངས་དངོས་སུ་འགལ་བའི་ལམ་སྒོམ་པ་མེད་པར་རྩེ་གཅིག་པའི་བསམ་གཏན་ཙམ་གྱིས་འཁོར་བའི་རྩ་བ་གཅོད་མི་ནུས་ཤིང་། དམིགས་པ་ལས་མི་གཡོ་བར་རྩེ་གཅིག་ཏུ་གནས་པའི་ཞི་གནས་མེད་པར་བདེན་མེད་རྟོགས་པའི་ཤེས་རབ་ཙམ་གྱིས་ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་སྟེ། ལྡོག་མི་ནུས་ཏེ། ཉོན་མོངས་སྤངས་པའི་ཐར་པ་ཐོབ་པ་ལ་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པའི་ཡིན་ལུགས་ཕུ་ཐག་ཆོད་པར་རྟོགས་པའི་ལྟ་བ་དེ། དམིགས་པ་ལ་གཡོ་བ་མེད་པའི་ཞི་གནས་ཀྱི་རྟགས་ལ་བསྐྱོན་ནས་རྟག་ཆད་ཀྱི་མཐའ་དང་བྲལ་བའི་དབུ་མའི་རིགས་པ་གཏན་ཚིགས་ཆེན་པོ་བཞིའི་མཚོན་རྣོན་པོ་མཐར་འཛིན་གྱི་དམིགས་གཏད་ཐམས་ཅད་འཇིག་པར་བྱེད་པ་དེ་ཁོ་ན་ཉིད་ཀྱི་དོན་ལ་ཚུལ་བཞིན་དུ་དཔྱོད་པའི་ཤེས་རབ་ཀྱིས་དེ་ཁོ་ན་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད་དགོས་པའི་ཕྱིར་རྗེ་བླ་མས། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི་རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས་ཇི་ཙམ་ཞིག་ཀྱང་ཉོན་མོངས་མི་ལྡོག་པའི་ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ་གཡོ་མེད་ཞི་གནས་རྟགས་ལ་བསྐྱོན་ནས་ནི་མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས་མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པ་ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས་དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛོད་ཅེས་གསུངས། དེ་ནས་དམིགས་པ་ལ་རྩེ་གཅིག་ཏུ་གཡོ་བ་མེད་པར་འཇོག་པ་ལས། ཞི་གནས་ཀྱི་ཏིང་ངེ་འཛིན་འགྲུབ་པར་མ་ཟད་རྩེ་གཅིག་པའི་ཏིང་ངེ་འཛིན་ལ་གནས་པའི་ངང་ནས་དེ་ཁོ་ན་ཉིད་ཀྱི་དོན་ལ་ཚུལ་བཞིན་དུ་དཔྱོད་པའི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པས་ཀྱང་ཡིན་ལུགས་སྟོང་པ་ཉིད་ཀྱི་དོན་ལ་གཡོ་བ་མེད་པར་ཤིན་ཏུ་བརྟན་པའི་ཏིང་ངེ་འཛིན་སྐྱེས་པར་མཐོང་ནས། ཞི་ལྷག་ཟུང་དུ་འབྲེལ་བ་སྒྲུབ་པ་ལ་བརྩོན་པ་ཡ་མཚན་པ་ཡིན་ནོ་སྙམ་དུ། སྙམ་དུ་སྨོན་ལམ་གྱི་ཡུལ་དུ་བྱས་ནས། བག་ཆགས་འཇོག་པ་ལ་འབད་དེ་རྗེ་བླ་མས་རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི་སྨོས་པ་ཇི་ལྟར་ཚུལ་བཞིན་དཔྱོད་པ་ཡིས་སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ་གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡི་ཏིང་འཛིན་སྐྱེས་པར་མཐོང་ནས་ཞི་ལྷག་གཉིས་ཟུང་འབྲེལ་སྒྲུབ་ལ་བརྩོན་ནོ་ཡ་མཚན་ནོ་ཞེས་གསུངས་སོ། དེ་ལྟ་བུའི་ཞི་ལྷག་ཟུང་འབྲེལ་ལ་མཉམ་པར་བཞག་པས། ནམ་མཁའ་ལྟ་བུའི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་དེ་ལས་ལངས་པའི་རྗེས་ཐོབ་ཏུ་རང་བཞིན་གྱིས་མ་གྲུབ་ཀྱང་དེ་ལྟར་སྣང་བའི་སྒྱུ་མ་ལྟ་བུའི་སྟོང་པ་ཉིད་བསྒོམས་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐབས་ཤེས་ཟུང་དུ་འབྲེལ་བའི་ཉམས་ལེན་གྱི་རྒྱལ་སྲས་ཀྱི་སྤྱོད་པའི་ཕ་རོལ་ཏུ་འགྲོ་བ་ནི་ཤིན་ཏུ་བསྔགས་པར་འོས་ལ། དེ་ལྟར་རྟོགས་ནས་ཐབས་ཤེས་ཡ་བྲལ་བའི་ལམ་ཕྱོགས་རེ་བས་ཚིམ་པ་མེད་པར་ཐབས་ཤེས་ཟུང་འབྲེལ་གྱི་ལམ་ལ་སློབ་པ། སྐལ་བཟང་རྣམས་ཀྱི་ལུགས་ཡིན་པས་དེ་ལྟར་འབད་དགོས་ཏེ། རྗེ་བླ་མས། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡི་རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་ལྔ་དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་གྱིས་ཚིམ་པ་མེད་པ་སྐལ་བཟང་རྣམས་ཀྱི་ལུགས་ཞེས་གསུངས། དེ་ལྟར་མདོ་སྔགས་ཐུན་མོང་གི་ལམ་རྣམས་ལ་ལེགས་པར་བསླབས་ནས་གདོན་མི་ཟ་བར་སྔགས་ལ་འཇུག་པར་བྱེད་དགོས་ལ། འཇུག་ཚུལ་ནི་ཐོག་མར་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་ལས་རྒྱུད་སྡེ་ནས་བཤད་པ་ལྟར་གྱི་དབང་གིས་རྒྱུད་སྨིན་པར་བྱས། དེའི་ཚེ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུངས་ཏེ་རྒྱུད་སྡེ་འོག་མ་གསུམ་ལྟར་ན་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་ལ་བསླབ་ཞིང་། གོང་མ་ལྟར་ན་རིམ་གཉིས་ཀྱི་རྣལ་འབྱོར་ལ་རིམ་ཅན་དུ་བསླབ་པས་མདོ་སྔགས་ཀྱི་ལམ་གྱི་གནད་ཐམས་ཅད་བསྡུས་པའི་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་བསླབ་པར་འགྱུར་བའི་དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱས་པ་ཡིན་ཞིང་། ཚུལ་དེ་ལྟ་བུའི་སྒོ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་རང་གཞན་གྱི་རྒྱུད་ལ་སོན་ཨང་། རྗེ་བླ་མས་ཀྱང་དེ་ལྟར་ཐུགས་ཉམས་སུ་བཞེས། བདག་སོགས་རྗེས་འཇུག་རྣམས་ལའང་ཚུལ་དེ་བཞིན་དུ་ཉམས་སུ་ལོངས་ཤིག་ཅེས་གདམས་པར་མཛད་པ་ཡིན་སྙམ་དུ་རྗེ་བླ་མ་མདུན་དུ་བསྒོམས་ནས་གསུང་ལྷང་ལྷང་དགྱེས་བཞིན་འདོན་པར་མཛད་ལ། འདོན་པར་བསམ་ལ་དངོས་སུ་རང་རང་ཡིད་འཁུལ་བའི་སྒོ་ནས་འདོན་པར་བྱའོ། དེ་ལྟར་ཡང་རྗེ་བླ་མས། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀར་བཀོད་པའི་ཐུན་མོང་ལམ་ཇི་བཞིན་མཁྱེན་ནས་མཁས་པའི་དེད་དཔོན་གྱི་མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེའི་གཞུང་ནས་ཡོངས་རྫོགས་མན་ངག་བསྟན་པ་དེ་དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱས། རྣལ་འབྱོར་འགས་ཀྱང་ཉམས་ལེན་ཐབས་ཀྱིས་ཐར་འདོད་ཀྱིས་དེ་བཞིན་བསྐྱང་འཚལ་ལོ། རང་གི་ཡིད་ལ་གོམས་པར་བྱས་ཏེ་སྐལ་བཟང་གཞན་ལའང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པས་ཡོངས་སུ་རྫོགས་པའི་ལམ། གོ་ལའི་ངག་གིས་བཤད་པའི་དགེ་བ་དེས། འགྲོ་བ་ཀུན་ཀྱང་རྣམ་དག་ལམ་བཟང་དུ། འབྲལ་མེད་གྱུར་ཅིག་ཅེས་ནི་སྨོན་ལམ་འདེབས། རྣལ་འབྱོར་འགས་ཀྱང་སྨོན་ལམ་དེ་ལྟར་དུ། ཐར་འདོད་ཀྱིས་ཀྱང་དེ་བཞིན་འདེབས་འཚལ་ལོ། ཞེས་གདམས་བྱུང་སྙམ་པའི་སྒོ་ནས། དེང་ནས་བརྩམས་ཏེ་ཚེ་རབས་ཀུན་ཏུ་བདག། ཁྱོད་ཞབས་པདྨོ་གུས་པས་མཆོད་པ་དང་། ཁྱོད་གསུང་ཉན་ཅིང་སྒོ་གསུམ་བྱ་བ་ཀུན། ཁྱོད་ཉིད་འབའ་ཞིག་སྒྲུབ་པར་བྱིན་གྱིས་རློབས། ཞེས་སོགས་དང་། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི་ཞེས་སོགས་ཀྱིས་བསྔོ་བ་བསམ་པ་ཐག་པ་ནས་བྱའོ། ཇོ་བོ་མར་མེ་མཛད་དང་ཙོང་ཁ་པའི་གདམས་པའི་སྙིང་ཁུ་བྱང་ཆུབ་ལམ་རིམ་གྱི། ལམ་གྱི་གནད་བསྡུས་མ་ནོར་གདམས་པ་འདིས། འགྲོ་ཀུན་རྒྱལ་བ་དགྱེས་པའི་ལམ་བགྲོད་ཤོག། རྒྱལ་བ་དགྱེས་པའི་ལམ་བགྲོད་ཤོག། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཁྲིད། བདུད་རྩི་གསེར་གྱི་ཡང་ཞུན་ཞེས་བགྱི་བ། རྗེ་བླ་མའི་ཉམས་མགུར་དང་སྦྱར་ནས་ཁྱེར་བདེ་བར་བཀོད་པ་འདི་ནི། བསྟན་པའི་གསལ་བྱེད་ཆེན་པོ་ལུགས་འདི་ལ་ཤིན་ཏུ་མོས་ཤིང་དོན་དུ་གཉེར་བ། ཀུན་མཁྱེན་ཆེན་པོ་ཤེས་རབ་དཔལ་བཟང་གིས་གདན་ས་པ་ཆེན་པོ། གདན་ས་པ་ཆེན་པོ་རྡོ་ཆོས་ཆོས་རྗེས་གསོལ་བ་ནན་ཆེར་བསྐུལ་བ་ལ་བརྟེན་ནས། ན་ཚོད་ཕྲ་མོ་ནས་རྗེ་བླ་མས་བྱིན་གྱིས་བརླབས་པའི་མཚན་མ་ཐོབ་པ། ཤཱཀྱའི་དགེ་སློང་ཆོས་སྨྲ་བའི་བཙུན་པ་བསོད་ནམས་རྒྱ་མཚོས་དཔལ་ལྡན་འབྲས་སྤུངས་ཆོས་ཀྱི་སྡེ་ཆེན་པོའི་གཟིམ་ཁང་དགའ་ལྡན་ཕོ་བྲང་གི་ཉི་འོད་རྣམ་པར་འཁྱིལ་བར་སྦྱར་བ་འདིས་ཀྱང་བསྟན་པའི་སྙིང་པོ་ཕྱོགས་དུས་ཀུན་ཏུ་རྒྱས་པར་བྱེད་ནུས་པར་གྱུར་ཅིག། བཀྲ་ཤིས་སོ། ད། འོ་ད་དེ་ཡན་ཆད་ཀྱིས། སྲིད་ཞི་མ་དུ་གྲུབ་པ་བྱས། ད་དེ་ནས་འདི་གཏོང་མི་འགྲོ་བསམ་དྲན་སོང་། སེམས་བསྐྱེད་དེ། ད་བྱས་ན་ཁྱེད་རང་ཚོ་སྤྱོད་འཇུག་ལེའུ་གཉིས་པ་ནས་གཟིགས་ཤོག་ཨ། འོ་སྤྱོད་འཇུག་མགོ་ནས་མར། དེ་ལེའུ་གཉིས་པ་ནས་མར་ཡན་ལག་བདུན་པ་དེ་ཅིག་གསུང་གི་ཡིན་ད། ད་དེ། འདུག་སེ་རེད། ག་རེ་ཟེར་དེ། མདུན་ན་ཁ་སང་ཡང་ད་སེམས་བསྐྱེད་ཞུས་པའི་ཁ་ཐུག་ནང་བཞིན་བྱས། རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ད་དེ་རྣམས་ཀྱི་དྲུང་ལ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྙམ་པའི། སྤྱོད་འཇུག་ནས་འབྱུང་བ་ལྟར་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྙམ་པའི་སྒོ་ནས་ཨེ་ནི་ཡན་ལག་བདུན་པ། ད་ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་བྱེད་པ་ཡིན་པས། འོ་དེ། ལེའུ་གཉིས་པ། འདི་སོང་བ་ཁྱེད་རང་ཚོ་ལེའུ་གཉིས་པ་ད་མགོ་ནས་མར་གཟིགས་ཨ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། བྱུག་དང་ཡིད་དུ་འོང་བ་ཇི། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤོས་ཕུང་དང་། ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། སྤོས་དང་དཔག་བསམ་ཤིང་དང་རིན་ཆེན་དང་། འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ལངྐ་བཞིན་དུ་སྐད་སྙན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་དག་དང་དེ་དག་གི། བློ་ཡིས་བླངས་ཏེ་ཐུབ་པ་དགྱེས་བསྐྱེད་ཤོག། སྲས་དང་བཅས་པ་རྣམས་ལ་མཆོད་པ་འབུལ། ཡོན་གནས་དམ་པ་ཐུགས་རྗེ་ཆེ། བདག་ལ་སེར་ཀོ་དག་གིས་འདི་ལྟ་ཞིག། བདག་ནི་བསོད་ནམས་མི་ལྡན་བྲན་བྱས་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན། བདག་གི་དོན་སླད་ཉིད་ཀྱིས་འདུལ་བཞེད་ཅིག། རྒྱལ་དང་རྒྱལ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས། སྐྱབས་སུ་མཆི། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་འདའ་བགྱི་ཞིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། འབྲས་ཀྱི་ཁང་པ་བཞིན་དུ་འབྲས། ཤེལ་གྱི་ས་གཞི་ཡོན་གྱིས་མཛེས་པ་དང་། རིན་ཆེན། 11་པ་ཚར་སོང་མ་རེད། 11་དང་ཕྱེད་ཀ་ལ་ཐུག་གི་ཕེབས་ཤོག། ཡིད་འོང་ལེགས་པར་བཀང་བའི་གླུ་དང་ནི། རོལ་མོ་བཅས་པ་དུ་མས་བཀུར་འོས་སུ། མེད་པའི་གོས། གཙང་ལ་དྲི་རོ་བསྒོས་པའི། ཁ་དོག་ལེགས་བསྒྱུར་བའི། སྣ་ཚོགས་ཤིན་ཏུ་དྲི་ཞིམ་དམ་པ་སྤོས། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དག་དང་། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། བསང་སྦྱངས་སྣོད་དུ་དོན་ལ་དང་བ་ཡིས། དྲི་མཆོག་རྣམས་ཀྱིས་བཏུང་བ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། དེ་ནས་བདག་དེ་ནས་སྣ་ཚོགས་བཅས་པ་ཡི། ལྷ་མཆོད་རྣམས་ཀྱང་དེ་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་། ས་གཞི་བདར་བ་སྤོས་ཀྱིས་བྱུགས་པ་དང་། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། རིན་ཆེན་དོ་རྗེ་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱིས་རྣམ་པར་ཡོངས། དབྱིབས་ལེགས་ལྟ་ན་སྡུག་པ་ཕྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ། སྤྲིན་རྣམས་སོ་སོར་གནས་གྱུར་ཅིག། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་ལ་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཀྱང་། རྒྱུན་མི་འཆད་པར་འབེབས་པར་ཤོག། ཇི་ལྟར་འཇམ་དབྱངས་ལ་སོགས་རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་བདག། བསྟོད་དབྱངས་ཡན་ལག་བསྟོད་དབྱངས་སྙན་ལྡན་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག། ཞིང་རྡུལ་ཀུན་གྱི་བདག་ཉིད་ཀྱི། ལུས་བཏུད་པས་ནི། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག། བྱང་ཆུབ་སྙིང་པོར་ཆེར་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐོག་མ་མེད་ལྡན། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའམ་གཞན་དག་བདག་གིས་དེང་སེམས་བསྐྱེད་པའི། གཏི་མུག་འཁྲུལ་པས་བདག་ནི་འདི། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ཀུན་མཐོང་བགྱིས་ནས། བསམ་པ་དག་པས་མགོན། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མ་གཞན་དང་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱི་ལས་སུ། ཉེས་པ་དུ་མས་སྐྱོན་བྱས་པའི། སྡིག་ཅན་བདག་གིས་སྡིག་པ་ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ། བདག་ནི་སྡིག་པ་མ་བྱང་བར། མངོན་མཐོ་གོ་འཕང་གྱུར་ཏོ་ཞེས། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་སྐྱབས། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི། སྣང་དང་མི་སྣང་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད། ཐམས་ཅད་བོར་ཏེ་བྱ་དགོས་པ། བདག་གིས་དེ་ལྟར་མ་ཤེས། དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། རྩ་བ་རྣམས་དང་ནི་རྣམས་ཀྱང་མེད། དེ་ཚེ་དྲན་པའི་ཡུལ་དུ་གྱུར། འདས་པ་ཐམས་ཅད་མཐོང་མི་འགྱུར། རེ་ཞིག་གསོན་ཚེ་འདི་ཉིད་ལ། མཛའ་དང་མི་མཛའ་མཐོང་། དེ་དག་དོན་དུ་བྱས་པའི་སྡིག། གཏི་མུག་ནོར་རེ་ཀུན་ན་ནི། དེ་དག་བདག་གིས་གློ་བུར་བྱས། བདག་གིས་རྟོག་པ། གཏི་མུག་ཆགས་དང་ཞེ་སྡང་གི། སྡིག་པ་རྣམ་པ་དུ་མ་བྱས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད། གནོད་པ་ཀུན་ནས་འོང་མེད་ན། ད་ལྟ་འཆི་བར་བྱེད་མི་འགྱུར། བདག་ནི་མེ་ནང་དུ་བཞིན་དུ། གཉེན་བཤེས་ཀུན་གྱིས། སྲོག་ཆད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གང་ ནས་ཐབས་མཁས་བཙུན་པ་ལ། གཉིས་ཀྱིས་བྱས་པའི་ཞེས་བྱ་བའི། དེ་ཚེ་བསོད་ནམས་ཅན། དེ་ཡང་བདག་གིས་མ་བསྟེན་ཏོ། མགོན་པོ་དཔག་མེད་བདག་གིས་ནི། འཇིགས་པ་འདི་འདྲ་མ་མཐོང་ནས། དེ་ཚེ་དེ་དག་ཏུ། སྡིག་པ་རྣམ་པ་མང་པོ་དུ། དེ་རིང་འཕྲད་པ་འབྲལ་གྱུར་ཏེ། ཁ་སྐམས་མིག་སྐམས་མ་ལ་སོགས། དོན་ལས་གཞན་དུ་གྱུར་དང་། སྔོན་ཆད་ཕོ་ཉ་བྱིན་བྱས་ཏེ། སེར་གཟུགས་ཅན་གྱིས་བཅིངས་གྱུར་ཅིང་། བྲེད་ཤ་འདི་ལ་དང་། བྲེད་ཤ་བྱིན་གྱུར་ཅིང་། བྲེད་ཤ་སྟོན་པའི་མིག་དེ་ནི། ཕྱོགས་བཞིར་སྐྱབས་དག་སོང་། ཕྱོགས་ཉིད་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར། དེ་ཡང་མ་ཡིན་ན། དེ་ཚེ་བདག་གིས། གཙོ་བོ་སྐྱོབ་པའི་ཐབས་སྟོན་པ། འགྲོ་བ་སྒྲོལ་བར་མཛད་པ་ལ། དེ་རིང་ཉིད་ནི། དེ་ཡི་ཐུགས་སུ་ཆུད་པའི་ཕྱིར། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པའི་རྣམ་གྲངས་ནི། ཀུན་ཏུ་བཟང་ལ། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་གྲོལ་བའི། སྤྱན་རས་གཟིགས་མགོན་དེ་ལ་ཡང་། ཡང་དག་རང་རོལ་འོ་དོད་འབོད། སྡིག་ལྡན་བདག་ལ་སྐྱབས། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་ལ་ནི། ཐུགས་རྗེ་ཆེ་མགོན་ཐམས་ཅད་ལ། སྐྱབས་གྱུར་ཉིད་ནས་འོ་དོད་འབོད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས། སྐྲག་ནས་ཕྱོགས་བཞིར་རང་བྱེད་པ། རྡོ་རྗེ་འཆང་ལ་སྐྱབས་སུ་མཆི། སྔོན་ཆད་ཁྱོད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ཁྱེད་ལ་སྐྱབས་སུ་མཆི། འཇིགས་པ་མྱུར་དུ་བསལ་དུ་གསོལ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་200་ཡི། ནད་ཀྱིས་དེ་དག་མི། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་ཞིག་ནི། ཕྱོགས་རྣམས་ཀུན་ནས་མི། དེ་ལ་སྨན་པ་ཐམས་ཅད་ཀྱང་། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་མེད་པས་ནི། ཡང་ཟབ་ཐ་མལ་ཆུང་ངུ་ལ། བག་ཡོད་གནས་པར། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་ས་མི་བྱེད་དགོས། དེ་རིང་ཁོ་ན་མི་བྱེད་ཅིང་། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར། དེ་ནི་གདོན་མི་ཟ་བར་འགྱུར། བདག་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་འབྱུང་འགྱུར། གདོན་མི་ཟ་བར་མེད་གྱུར་ན། ཇི་ལྟར་བདག་ཡིད། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམ་སྤངས། གཅིག་པུ་ག་ཞིག་འགྲོ་དགོས་ན། མཛའ་དང་མི་མཛའ་དོན་ཅི་ནུས། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བ་བགྱིས་པ། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་གྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས། ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ། སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལ་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ། འགྲོ་འདི་ལྡོངས་པར་མི་དགོས་ཤིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། དེ་ལྟར་འདི་དག་ཀུན་བྱས་ཏེ། རྒྱལ་བ་བདག་གིས། སྡུག་བསྔལ་ཐམས་ཅད་སེལ་བར་ཤོག། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། ནད་གཡོག་ནད་གཡོག་བྱེད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ། མུ་གེའི་བསྐལ་པ་བར་མི་སྲིད། བདག་ནི་ཟས་དང་སྐོམ། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏོང་། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པ། ཐམས་ཅད་བཏང་བ་མཆོག། སེམས་ཅན་རྣམས་ལ་བཏང་བ་མཆོག། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་སྦྱིན། རྟག་ཏུ་གསོད་དང་སྨོད་ལ། བརྡེག་འཚོག་ཅི་དགར་བྱེད་ལ། བདག་གི་ལུས་ལ་བརྩེ་ཞིང་། ཅོ་འདྲི་ག་ཞའི་རྒྱུ། བདག་གི་ལུས་འདི་སྦྱིན་སྲེག་བགྱི། འདི་ཡི་ཁ་ཏས་ཅི་ཞིག། དེ་ལ་གནོད་པར་མ་གྱུར་པའི། ལས་གང་ཡིན་པའང་བྱེད་དུ། འདི་ལ་དམིགས་ནས། འགའ་ཡང་དོན་མེད་མ་གྱུར་ཅིག། འགའ་ཡང་རང་ནི་ཁྲོའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུ། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད། དེ་བཞིན་འཕྱར་ཀ་གཏོང་ཡང་། ཐམས་ཅད་བྱང་ཆུབ་དགེ། བདག་ནི་མགོན་མེད་རྣམས་ཀྱི། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། དགེ་འདུན་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད། གླིང་བདུན་ཉིད་ལ་གླིང་དང་ནི། ཡིད་བཞིན་ནོར་བུ་དཔག་བསམ། རིག་སྔགས་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་། ལུས་ཅན་རྣམས་ཀྱི་འདོད་འཇོ་འགྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་སེམས་ཅན་དཔག་ཏུ་མེད། རྣམ་མང་ཉེར་སྤྱོད་གཞན་ཡང་། དེ་བཞིན་ནམ་མཁའི་མཐས། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། འོ་ད་སྤྱོད་འཇུག་གི་ཡན་ལག་བདུན་པ་དེ་གྲུབ་ནས་ད་དངོས་གཞི། ཨ་ནི་སྨོན་པའི་སེམས་བསྐྱེད་དང་རྗེས་སུ་འབྲེལ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། གཞི་གང་ཡིན་ནི་ཁ་སང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དུས་ཕྱི་མ་དབང་ཆེན་ཁ་ཐུག་ལ་ཅིག་ཟིན་ཚར་རེད། ད་འདི་ཨ་ནི་ཁ་སང་ནང་བཞིན་བྱས། ད་ཞེ་དྲག་ཞུ་དགོས་ཀྱི་མི་འདུག་ད་བྱས་ན་ཨ་ནི་མདུན་ན་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་བཞུགས་པར་མོས་པའི་ཐོག་ནས། ཨ་ནི་དེ་དག་གིས་ཇི་ལྟར་ཐུགས་བསྐྱེད་པ་དང་ཇི་ལྟར་སྤྱོད་པ་ལ་སློབ་པ་དེ་བཞིན་དུ་བདག་གིས་ཀྱང་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་པའི་ཉེར་འཚོའི་གཞི་ཆེན་པོར་འགྱུར་བའི་སླད་དུ་ཨ་ནི་བདག་གིས་སེམས་བསྐྱེད་ཀྱི་ཡིན། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཡང་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ཡག་གི་ད་དོན་དག་འདི་ཡིན་པ་རེད། ད་དེ་ཤོ་ལོ་ཀ་གཉིས་པོ་དེ་ཨ་ནི་རྗེས་ཟློས་བྱེད་རྒྱུ་ཡིན་ད། ཡ་ད་བྱས་ན། ཙོག་ཙོག་བྱས་ན་ཡག་པོ་མ་རེད་པས། ཙོག་ཙོག་བྱས་ན་ཡག་པོ་རེད། ཁྱེད་རང་ཚོ་གཟུགས་པོ་ཐང་ཐང་ཚོ་ཙོག་ཙོག་བྱས་བཞུགས་ཨ། ཨ་ནི་འདི་རྗེས་ཟློས་གནང་ཤོག་ཨ། འོ་ཡ་ད། བློ་ཡག་པོ་ཅིག་སྐྱེད། ད་སེམས་ལ་ཡ་པའི་འགྱུར་བ་ཡོད་བཞིན་པ་ཞིག་གི་ཐོག་ནས་ཨ་ནི་སེམས་བསྐྱེད་བཟུང་ཡ་འདི་རྗེས་ཟློས་གནང་ཤོག་ཨ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། མོ་ཡ་ད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ་ད་མར་བཞུགས་ཤིག། ད་ཕྱིན་འདིའི་འཕྲོ་དེ་མར་ཀློག་ཤོག་མི་འགྲོ། མ་ཁྱེད་རང་ཚོ་མཉམ་དུ་གཏོང་གིན་ད་མཉམ་དུ་གསུང་ཤོག་ཨ། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཕྱིན་ཅི་ལྟར་དེ་ནི། བྱང་ཆུབ་སེམས་འདི་དག། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་སོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་གྲོལ་བར་བྱེད་པའི་སྤྱི་གཏེར་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་སྤྱི་ཆིངས་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་བ་སྟེ། སེམས་ཅན་མགྲོན་ཆེན་ཚིམ་པར་བྱ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ཡ། ད་ང་ཚོ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ད་ང་ཚོ་གྲོགས་པོ་བསྒྲིགས་པ་རེད་ད། ཡག་པོ་འདུག་བ། ང་ཚོ་གྲོགས་པོ་མང་པོ་ཆགས་པ་རེད་ཡ་ད་འདུག་སེ། ད་བྱས་ན་འདིའི་གཞུག་དེ་ངས་བསྔོ་བའི་ལེའུ་དེ་སྔོན་ལ་མར་ཅིག་ཀློག། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་ཀུན་བྱང་ཆུབ་ལ་སྤྱོད་པར་ཤོག། ཕྱོགས་རྣམས་ཀུན་ན་ལུས་དང་ངག་སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བསོད་ནམས་ཀྱིས་འདི་གང་སྐྱབས་སུ་ཐོབ་ཤོག། དེ་དག་འཁོར་བ། ཇི་སྲིད་དུ་ནམ་ཡང་དེ་ལས་ཉམས་མ་གྱུར། འགྲོ་བའི་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག། འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་རྣམས་དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་གང་ཤོག། གྲང་བས་ཉམ་ཐག་འགྲོ་ཚོགས། གཞན་སེམས་པའི་དྲིན་ཅན་ལས། བྱུང་བའི་ཆུ་བོ་དེ་ཉིད། ཚ་བས་ཉམ་ཐག་ཚོགས་གཞོམ། རལ་གྲི་སློབ་མའི་ནགས་ཚལ་ཡང་། དེ་ལ་དགའ་ཚལ་སྡུག་གུར་ཤོག། ཤལ་མ་ལི་ཡི་སྡོང་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། མཐིང་སྤྲིན་ངུར་པ་དག་དང་ངང་པ་དང་། བཞད་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིང་། པདྨ་དྲི་བསུང་ཆེ་ལྡན་མཚོ་དག་གིས། ཉེ་བའི་ས་ཕྱོགས་དག་ནི་ཉེ་བར་ཤོག། སོལ་ཕུང་དེ་ཡང་རིན་ཆེན་ཕུང་པོ། ས་སོགས་ཤེལ་གྱི་ས་གཞི་འདར་བར་ཤོག། བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་དེ་བཞིན་གང་བར་ཤོག། དང་པ་མདོ་སྡེ་མཚོན་གྱི་ཆར་པ་དང་། དེང་ནས་བཟུང་སྟེ་མེ་ཏོག་ཆར་པར་གྱུར། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་། དེང་ནས་རྩེ་བཞིར་མེ་ཏོག་འཕེན་པར་ཤོག། ཆུ་བོ་རབ་མེད་མེ་དང་འདྲ། དགྲ་རྣམས་བྱིང་བ་དང་། ཤ་ཀུན་ཞིག་གྱུར་རི་གོང་མེ་ཏོག་ཀུན་ལྡན་དུ། བདག་གིས་མོས་དགེ་བའི་སྟོབས་ཀྱིས། ལྷ་ཡི་ལུས་ཐོབ་ནས། ལྷ་རྣམས་དང་ལྷན་ཅིག་དལ་གྱིས་འབབ་གནས་ཤོག། ཇི་བཞིན་འདི་ནི་གཤིན་རྗེའི་མི་དང་མཁའ་དང་བྱ་རྒོད་མི་བཟད་རྣམ་སྐྲག་ཅིང་། ཀུན་ནས་མི་བཟད་བདེ་དགའ་སྐྱེད་པའི། ཐུགས་བཟང་འདི་ཀོ་སུ་ཡི་མཐུ་སྙམ་སྟེ། གྱེན་དུ་བལྟས་ན་ནམ་མཁའི་དཀྱིལ་ན། ཕྱག་དར་རྡོ་རྗེ་འབར་བ་བཞུགས་མཐོང་ནས། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས། དེ་དང་ལྷན་ཅིག་འགྲོགས་པར། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། ཉེ་བའི་མེ་སྟག་འཆི་བྱེད་གསོད་པ་མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པ་འདི། འདི་ཅི་བསམ་པ་དང་། སེམས་ཉིད་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག། གྲོགས་དག་འཇིགས་པ་ཕོག་ལ་རིངས་པར་ཚུར་ཤོག། འུ་བུའི་ཐད་དུ། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ། དགའ་བའི་ཤུགས་ཆེན་བླ་མ། འགྲོ་བ་ཀུན་ནས་ཡོངས་སྐྱོབ་པ། བྱང་ཆུབ་སེམས་དང་བརྩེ་བ་སྐྱེས་གྱུར་པ། གཞོན་ནུ་ཟུར་ཕུད་ཅན་པར་འཇིགས་པ་མེད་པར་བྱེད་པ། སུ་ཞིག་མཁྱེན། ཁྱོད་ཀྱི་ལྷ་བརྒྱའི་སྤྱོད་པས་བདག་གི་ཞབས་ཀྱི་པདྨོ་ལ་འཇུ་ཞིང་། ཐུགས་རྗེའི་རླབས་ཆེན་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་རླབས་འབེབས་པ། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོགས་ཏེ། འདི་ལྟོས་ཞེས་འཇམ་དབྱངས་དེ་འདྲ་མཐོང་ནས། ད་ནི་སེམས་ཉིད་ཅ་ཅོ་འདོན་པར་ཤོག། དེ་ལྟར་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་སྤྲིན། བདེ་བ་དང་བསིལ་ཞིང་དྲི་ཞིམ་ངད་ལྡན། ཆར་པ་འབེབས་མཐོང་ནས། སེམས་ཅན་དམྱལ་བ་དེ་དག་མངོན་པར་དགའ་གྱུར་ཅིག། དུད་འགྲོ་རྣམས་ནི་འཇིགས་ལ་འཇིགས། བཟང་ཡང་འཇིགས་དང་བྲལ་བར་ཤོག། སྒྲ་མི་སྙན་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ནས་འབབ་པའི་འོ་རྒྱུན་གྱིས། ཡི་དྭགས་རྣམས་ནི་ཚིམ་བྱས་ནས། ཁྲུས་བྱས་རྟག་ཏུ་བསིལ་བར་ཤོག། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་། འོན་པས་རྟག་ཏུ་སྒྲ་ཐོས་ཤོག། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མ་སྣོད་མེད་བཙའ་བར་ཤོག། གཅེར་བུ་རྣམས་ཀྱིས་གོས་དག་དང་། བཀྲེས་པ་རྣམས་ཀྱིས་ཟས་དག་ནི། སྐོམ་པ་རྣམས་ཀྱིས་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག། བཀྲེན་པ་རྣམས་ཀྱིས་ནོར་ཐོབ་ཤོག། མྱ་ངན་ཉམ་ཐག་དགའ་ཐོབ་ཤོག། ཡིད་ཆད་རྣམས་ཀྱི་ཡིད་གསོས་ཤིང་། བརྟན་པ་ཕུན་སུམ་ཚོགས་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྐྲག་པ་རྣམས་ནི་འཇིགས་མེད་ཤོག། བཅིངས་པ་རྣམས་ནི་གྲོལ་བར་འགྱུར། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་མཉེན་གྱུར་ཅིག། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་གི་དོན་དུ་འགྲོ་བྱེད་པ། བདེན་པས་མི་དགོས་འགྲུབ་གྱུར་ཅིག། གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར་ཏེ། ཆུ་ཡི་ངོགས་སུ་བདེ་ཕྱིན་ནས། གཉེན་དང་ལྷན་ཅིག་དགའ་བར་ཤོག། མྱ་ངན་ལམ་གོལ་འཁྱམས་པ་རྣམས། མགྲོན་པོ་དག་དང་བྲལ་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པར། མི་ངན་དེ་དག་ལྡོག་པར་ཤོག། དགོན་སོགས་ལམ་མེད་ཉམ་ང་བ། བྱིས་པ་རྒན་པོ་མགོན་མེད་པ། གཉིད་ལོག་མྱོས་ཤིང་རབ་མྱོས་རྣམས། ལྷ་དག་སྲུང་བ་བྱེད་པར་ཤོག། མི་བདེ་ཀུན་ནས་ཐར་བ་དང་། དད་དང་ཤེས་རབ་བརྩེ་ལྡན་ཞིང་། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་འདྲེན་གྱུར་ཅིག། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། རྩོད་པ་མེད་ཅིང་འཚེ་མེད་པར། རང་དབང་དུ་ནི་སྤྱོད་པར་ཤོག། སེམས་ཅན་གཟི་བརྗིད་ཆུང་ངུ་གང་། དེ་དག་གཟི་བརྗིད་ཆེན་པོར་ཤོག། དཀའ་ཐུབ་ཅན་གང་གཟུགས་ངན་པ། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག། མ་རབས་རྣམས་ནི་མཐོ་ཐོབ་ཅིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག། རྟག་ཏུ་བདེ་བར་འཚོ་གྱུར་ཅིག། འཆི་བའི་སྒྲ་ཡང་གྲག་མ་གྱུར། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉན་སྒྲོགས་པས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར་ཤོག། ཐམས་ཅད་དུ་ཡང་ས་གཞི་དང་། གསེག་མ་ལ་སོགས་མེད་པར། ལག་མཐིལ་བཏང་སྙམ་བཻ་ཌཱུརྱའི། རང་བཞིན་འཇམ་པོར་གནས་གྱུར་ཅིག། འཁོར་གྱི་དཀྱིལ་འཁོར་ཡུལ་ཀུན་ཡང་། བྱང་ཆུབ་སེམས་དཔའ་མང་པོ་དག། རང་གི་ལེགས་པས་ས་སྟེང་དག། བརྒྱན་པར་མཛད་པས་བཞུགས་གྱུར་ཅིག། ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག། དེ་དག་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིག། མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བའི་བླ་མ་མཆོད་པར་ཤོག། ལྷ་ཡང་དུས་སུ་འཆམ་པར་ཤོག། ལོ་ཏོག་ཕུན་སུམ་ཚོགས་པར་ཤོག། རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག། འཇིག་རྟེན་དག་ཀྱང་དར་བར་ཤོག། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག། སེམས་ཅན་འགའ་ཡང་སྡུག་མ་གྱུར། སྡིག་པར་མ་གྱུར། ན་མ་གྱུར། འཇིགས་དང་བརྙས་པར་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། གཙུག་ལག་ཁང་རྣམས་ཀློག་པ་དང་། ཁ་འདོན་གྱིས་ཀྱང་ལེགས་གནས་ཤོག། རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་འགྲུབ་པར་ཤོག། བསླབ་པ་འདོད་པའི་དགེ་སློང་དག། དབེན་པ་དག་ཀྱང་ཐོབ་པར་ཤོག། གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་སྒོམ་འགྱུར་ཞིང་། དགེ་སློང་མ་རྣམས་རྙེད་བདེ་ཞིང་། འཐབ་དང་གནོད་པ་སྤང་བར་ཤོག། དེ་བཞིན་རབ་ཏུ་བྱུང་བ་ཡང་། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིག། ཚུལ་ཁྲིམས་ ཚུལ་ཁྲིམས་འཆལ་བས་ཡིད་འབྱུང་ནས། རྟག་ཏུ་སྡིག་པ་ཟད་བྱེད་ཤོག། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེར་ཡང་བརྟུལ་ཞུགས་མི་ཉམས་ཤོག། མཁས་པ་རྣམས་ནི་བཀུར་བ་དང་། བསོད་ནམས་བསོད་སྙོམས་དག་ཀྱང་རྙེད་པར་ཤོག། རྒྱུད་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱོད་པ་མེད་པར་ཡང་། ལྷ་བས་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་འགྲུབ་ཤོག། སེམས་ཅན་ཀུན་གྱི་སླད་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཤོག། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལའང་དེ་འབྱོར་ཤོག། དེ་བཞིན་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་བར་དུ། རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག། བདག་ནི་ཁ་ཟས་ཀྱིས་གནས་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག། ཚེ་རབས་ཀུན་ཏུ་དབེན་གནས་པར། ཕུན་སུམ་ཚོགས་པ་ཐོབ་པར་ཤོག། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་འདྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་དོན་ཀུན་སྒྲུབ་བྱའི་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ། བདག་གི་སྤྱོད་པའང་དེ་འདྲར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འགྲོ་བའི་སྡུག་བསྔལ་གང་མཆིས་ཡང་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག། བྱང་ཆུབ་སེམས་དཔའི་དགེ་ཚོགས་ཀྱིས། འགྲོ་བ་བདེ་ལ་སྤྱོད་པར་ཤོག། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བདེན་པ་རྙེད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག། གང་གི་དྲིན་གྱིས་དགེ་བློ་བྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་བདག་ལྟ་བ། དགེ་བའི་བཤེས་ལའང་བདག་ཕྱག་འཚལ། འོ་ད་འགྲིག་སོང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསྔོ་བ་ཞེས་བྱ་བའི་ལེའུ་སྟེ་10པའོ། ཡང་མཛད་པ་པོ་སུས་མཛད་པ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སློབ་དཔོན་ཤཱནྟ་དེ་བས་མཛད་པ་རྫོགས་སོ། སྒྱུར་བྱེད་ཀྱི་ད་སློབ་དཔོན་རྒྱ་གར་གྱི་མཁན་པོ་ས་བ་གྱ་དེ་བ་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་དཔལ་བརྩེགས་ཀྱིས་ཁ་ཆེའི་དཔེ་ལས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ་ལས། སླད་ཀྱི་རྒྱ་གར་གྱི་མཁན་པོ་དྷརྨ་ཤྲཱི་བྷ་དྲ་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་རིན་ཆེན་བཟང་པོ་དང་། ཤཱཀྱ་བློ་གྲོས་ཀྱིས་ཡུལ་དབུས་ཀྱི་དཔེ་དང་འགྲེལ་བ་དང་མཐུན་པར་བཅོས་ཤིང་བསྒྱུར་ཏེ་གཏན་ལ་ཕབ། ཡང་དུས་ཕྱིས་རྒྱ་གར་གྱི་མཁན་པོ་སུ་མ་ཏི་ཀིརྟི་དང་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་བློ་ལྡན་ཤེས་རབ་ཀྱིས་དག་པར་བཅོས་ཤིང་བསྒྱུར་ཏེ་ལེགས་པར་གཏན་ལ་ཕབ་པའོ། འོ་ད་གྲུབ་སོང་ད། ད་བྱས་ན་སྤྱོད་འཇུག་མགོ་ནས་མར་བིད་ཅིག་ཀློག་དགོས་པ་རེད། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་དཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སེམས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ཟེར་ན། འོ་ན་རེ་ཞིག་མི་ད་འདི་བཞག་ཞུ། ད་ལམ་རིམ་སྲི་ཞུ་མའི་མགོ་ནས་མར་བིད་ཀློག་དགོས་ན། སྲི་ཞུ་མ་འདི་གི་ཨ་ར་ས་རེད། རྗེ་བཙུན་བླ་མ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཆེན་པོ་གང་དེའི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ། དེ་ལ་འདིར་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་པར་འདོད་པའི་སྐྱེས་བུ་རྣམས་ཀྱིས་ཉམས་སུ་བླང་བར་བྱ་བ་ནི། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོ། དུས་གསུམ་འཕགས་པ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། ཤིང་རྟ་ཆེན་པོ་ཀླུ་ཐོགས་མེད་ཀྱི་ལམ་སྲོལ། རྣམ་པ་ཐམས་ཅད་མཁྱེན་པའི་སར་འགྲོ་བའི་སྐྱེ་བོ་མཆོག་གི་མཆོག་ཏུ་སྐྱེས་བུ་གསུམ་གྱི་ཉམས་སུ་བླང་བྱའི་རིམ་པ་ཐམས་ཅད་མ་ཚང་བར་དུ་བྱང་ཆུབ་ལམ་གྱི་རིམ་པ་ཞེས་བྱ་བ་འདི་ཉིད་ཡིན་ལ། ཞེས་དང་། འདི་ཞིག་མིན་འགྲོ། འོ་ད་དེ་ཡིན་ཅེས་ཀྱི། སྤྱི་ཆོས། ད་ལོའི་སྤྱི་ཆོས། ད་གྲུབ་པ་རེད། ད་དེ་ནས་དེ་ད། ལོ་གཅིག་མི་དགེ་རྡོ་རྗེ་གདན་གྱི་ཐུབ་དབང་རིན་པོ་ཆེ་ལ་ཡང་ཨ་ནི། གསེར་གྱི་མེ་ལོང་ཁ་ས་གསེར་གྱི་ལྷུང་བཟེད་དང་ཨ་ནི། གསེར་གྱི་ཨ་ནི་དབུ་རྒྱན་གཅིག་ཕུལ་བྱས། འོ་ད་དེ་དུས་ཙམ་བྱས་པ་དེའི་གསོལ་འདེབས་དེ་ཡང་ཁྱེད་རང་ཚང་མ་ལ་དཔེ་ཆ་འདུག་ག། ངས་མར་ལུང་ཅིག་ཀློག། ཨ་ནི། ཚེ་དབང་ཚར་ནས་བཞུགས་དེ་ཞིག་ཀློག་གི་ཡིན་ད་ང་ཚང་མ་ལོག་རེད་བ། ཚད་མེད་ཡོན་ཏན་མགོ་དེ། གསོལ་འདེབས་སྨོན་ཚིག་བདེན་པའི་རྔ་སྒྲ་ཞེས་བྱ་བ་བཞུགས་སོ། མཁྱེན་བརྩེའི་ཡོན་ཏན་མཐར་ཐུག་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་ཅན་ཀུན་གྱི་མགོན། རྟེན་འབྱུང་གཏམ་གྱིས་སྡུག་ཀུན་ཞི་མཛད་པའི། རྣམ་འདྲེན་ཤཱཀྱ་སེང་གེ་སྤྱི་བོས་མཆོད། ཁྱོད་བསྟན་བྱང་ནས་བྱང་དུ་དར་འགྱུར་ཞིང་། ཇི་ལྟར་དཔལ་གྱི་མགུར་ནས་དབུགས་དབྱུང་ལྟར། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་སྐལ་བ་བཟང་། དེ་ལྟ་ན་ཡང་དཀར་མིན་ལས་དབང་གིས། དེང་འདིར་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། སྡུག་ཟད་འཇིག་ཉེའི་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབ། དེ་ལས་བདག་ཅག་གངས་ལྗོངས་ལྷ་མི་ཀུན། ལྷག་བསམ་དད་གདུང་དྲག་པོས་ཉེར་བཟླུམས་ཏེ། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས་ཏོག། དྲང་སྲོང་སྣོད་མཆོག་ངུར་སྨྲིག་གོས་བཟང་བཅས། ཕུལ་བའི་ཚོགས་གཉིས་རྒྱ་ཆེན་གང་མཆིས་དང་། གཞན་ཡང་དུས་གསུམ་ཐམས་ཅད་དགེ་ཚོགས་ཀྱི། ལྷར་བཅས་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་ཕྱིར་བསྔོ། ད་དེ་སྤྱིར་རྒྱལ་བའི་བསྟན་པ་ཡུན་དུ་གནས་ཡག་ཆེད་དུ་བསྔོ་ཡག་གཅིག་བྱས། དེ་ནས་མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ་ འཛམ་བུའི་འབྲས་ལྡན་གླིང་འདིའི་སྐྱེ་འགྲོ་ཀུན། བྱམས་དང་སྙིང་རྗེའི་བསམ་སྦྱོར་གོང་འཕེལ་ནས། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་ཤོག་ད་བྱེ་བྲག་ཏུ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་ཨ་ནི་ཅིག་སྡུག་བསྔལ་འཁྲུག་རྩོད་གནོད་པ་དེ་ནི་མ་ཡོང་ཤོག་བྱས། དེ་བཞིན་དུ་འཛམ་གླིང་འདིའི་སྒང་གི་དབུལ་ཕོངས་ཉམ་ཐག་བཙན་གནོན་མནར་གཅོད་དང་། སྣོད་ཀྱི་རྒུད་པ་འབྱུང་བ་འཁྲུགས་བསྡད་པའི་བཟོ་འདྲ། འོ་ད་ཨ་ནི་ཅིག་ཁོར་ཡུག་གི་ཉམས་ཉེས་ད་རེ་རེ་བཤད་ཀྱི་ཡོད་རེད། སྣོད་ཀྱི་རྒུད་པའི་ནད་ཡམས་འབྱུང་འཁྲུགས་སོགས། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ་ཤོག་དེ་བཞིན་དུ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་རིས་སུ་མ་ཆད་པའི་ཕྱི་དང་ནང་གི་ཆོས་ཚུལ་ཟེར་ལབ་དུས་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་ཧིན་དུ་གི་ཆོས་དང་འཇུག་གི་ཆོས་ཚང་མ་ལ་ཟེར་བསྡད་ཀྱི་ཡོད། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཞུགས་ཀུན་ཕན་ཚུན་གཉེན་བཞིན་འདུ་ཤེས་ཀྱིས། དག་སྣང་ནོར་བུའི་འོད་དང་མི་འབྲལ་བར། རྩེ་གཅིག་འགྲོ་ཕན་བྱ་བར་ལྷུར་ལེན་ཤོག་ལྷག་པར་བསིལ་ལྡན་ལྗོངས་སུ་ད་ང་རང་ཚོ་བྱེ་བྲག་ཏུ་བོད་གངས་ཅན་པའི་ཆེད་དུ་ད་སྨོན་པ། ཨ་ཡ། ལྷག་པར་བསིལ་ལྡན་ལྗོངས་སུ་རྒྱལ་བའི་བསྟན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡིས། བོད་འབངས་འཕྲལ་ཡུན་འདོད་དོན་མྱུར་འགྲུབ་ཤོག་གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས། འདེགས་པའི་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དཔུང་པ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོས་རྗེས་བཟུང་ཤོག་འོ་ད་ང་རང་ཚོ་དེ་རྒན་ཡོལ་ལ་ད་སླེབས་བསྡད་པའི་བགྲེས་སོང་ཚོས་མཚོན་པའི་ང་ཚོ་དུས་ཚོད་ཉག་ཕྲ་པོ་འདིའི་སྐབས་ལ་ཡ་ད་ཞབས་འདེགས་སྒྲུབ་མཁན་འོ་འདིའི་རིགས་ཆེད་དུ་ད་སྨོན་པ་རེད། འོ་ཡ་ད། དེ་བཞིན་དུ་གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས་ད་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་རིན་པོ་ཆེ་རྣམ་པ་ཚོས་མཚོན་པའི་ང་རང་ཚོ་དུས་ཚོད་ཁག་པོ་འདིའི་སྐབས་ལ་སྐྱིད་མཉམ་མྱོང་སྡུག་མཉམ་མྱོང་བྱས་ནས་ང་ཚོ་མི་ཚེ་སྐྱེལ་ཡིན་པ། བྱས་ཙང་ཡིན་ན་ང་རང་ཚང་མ་ལོག་ད་ཧུར་ཐག་པ་དང་གནང་བཞག་པ་རེད། ད་དེའི་ཆེད་དུ་སྨོན་པ་རེད། སྐྱེ་ཀུན་ཕྱག་ན་པདྨོས་རྗེས་བཟུང་ཤོག་ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས། ཆོས་ཀྱིས་ཞི་ཞིང་ཆོས་སྲིད་ལེགས་ཚོགས་ཀུན། ཆོས་ལྡན་ཡིད་སེམས་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་མཐར་བྱེད་ཤོག་ཟེར་ནས། ཅེས་པ་འདི་བཞིན་ཤཱཀྱའི་དགེ་སློང་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་བོད་རྒྱལ་ལོ་2131ཤིང་སྤྲེལ་ཟླ་བ་12པའི་ཚེས་15ཉིན་སྐྱེ་དགུའི་བསྟན་འགྲོའི་ཆེད་དུ་དམིགས་ཏེ། གནས་མཆོག་རྡོ་རྗེ་གདན་གྱི་རྟེན་མཆོག་སྤྱན་སྔར་གསོལ་བ་བཏབ་པ་འདི་དེ་བཞིན་དུ་འགྲུབ་པར་གྱུར་ཅིག་འོ་འདིར་ད། ད་ཆ་འདིའི་གཞུག་གུ་དེ་ཐ་མར་དགེ་བ་ཨ་ནི་རྗེ་བཙུན་ཡིད་བཞིན་འཁོར་ལོའི་ཚེ་དབང་འབུལ་བ་ལ་ད། ཡ་ད། རང་གི་ཐུགས་ཀའི་ཐམས་ཅད་ལས་འོད་ཟེར་འཕྲོས། སོགས་ཐམས་ཅད་དུ་ཉོན་ནམ་མཁའ་དབང་མེད་ན་ས་མ་ཛཿཧཱུྃ་ཡེ་ཤེས་བསྐལ་པའི་མེ་དང་འབར་བའི་མ་རིག་སྒྲིབ་པའི་མུན་པ་ཐམས་ཅད་ཇི་ལྟར་ཞི་ཞིང་ཞི་བ་ཐམས་ཅད་འབྱུང་། དཔའ་བོ་ཆེན་པོ་དཔའ་ཆེན་དང་དབང་ཆེན་ལོངས་སྤྱོད་སེམས་དཔའི་དང་ནི་དྲག་ནི་བ་རི་པའི་རྒྱལ་པོ་ཁྲོ་བོ་ཞབས་སོགས་གསལ། ལམ་འབྲས་འདུལ་བའི་སྣོད་དུ་བྱོན། དོན་དམ་གྲོལ་བའི་དོན་གྱི་ཡེ་ཤེས་ཞབས་སོགས། ཨོཾ་བྷྲཱུྃ་ས་མ་ཀོ་ཏ་ར་ཛ་ས་བ་རི་ཝ་རི་མེ་ཛ་ཛ་མེ་ཛ། ཨོཾ་བྷྲཱུྃ་ས་མ་ཀོ་ཏ་ར་ཛ་ས་བ་རི་ཝ་ར་ཨ་ར་ཀ་པ་ནི་བུ་བེ་དུ་བེ་ཨ་ལོ། གན་དྷེ་ནི་ཝུ་དེ་ཤ་ཏ་པ་ཏི་ས་ཧོ་སྭཱ་ཧཱ། ཆོས་ཉིད་སྟོང་པ་ཉིད་མིན་ང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མེད། ད་ལྟ་མཁས་པའི་ཡེ་ཤེས་འཁོར་ལོ་དང་། ཕ་རོལ་ཕྱིན་པ་བའི་ཚོགས་ལ་ཕྱག་འཚལ་ལོ། ཡེ་ཤེས་ཞི་བའི་ངང་ལ་མ་གཡོས་ཀྱང་། སྐུ་ཡི་ཞལ་ནི་ས་གཞི་ལ་མི་གཡོ་བའི། མཚུངས་མེད་མཁའ་འགྲོ་ལྷུན་གྲུབ་འདུས་པའི་སྡེ། མ་ལུས་དབང་དུ་སྡུད་ལ་ཕྱག་དག་པའི་ཡེ་ཤེས་རོལ་པ་དོན་སྤྱོད་ཅིང་། སྡིག་པའི་ཚོགས་ཀྱང་སྣ་ཚོགས་ཤར་ན་སྣང་། ཉོན་མོངས་དུག་ཆེན་ཆ་མཉམ་འཇོམས་མཛད་པ། གྲུབ་ཐོབ་གིང་ཆེན་ཁྱེད་ལ་ཕྱག་བསྐལ་པའི་མེ་དང་འབར་བའི་ཀློང་དཀྱིལ་ན། དཔའ་བོའི་གདོང་དུ་ཆེན་པོ་ཐུགས་རྗེས་བཞུགས། ཉི་ཟླ་འབར་བའི་སྤྱན་གྱིས་སྡང་མིག་གིས། གེ་བོ་སེར་པོ་མཛད་ལ་ཕྱག་འཚལ་ལོ། ཐུགས་རྗེ་ཆོས་ལྡན་མི་རྟག་ཚུལ་བཞིན་མ་ལོག་ལོག་ཏུ་ཉོན་ཏེ། ང་བའི་ང་རོ་ལོ་ལོ་ཏུ་ཞིང་འགྲོ་བ་ཏུ་ཞིང་གེ་སར་འབྱུང་ལ་ཕྱག་འཚལ་ལོ། འཇིགས་པའི་ངོ་ལ་ངེས་རོ་ཞིང་། གེ་ན་མ་ལུས་འཇོམས་མཛད་པ། ངོ་སྤྲོད་དུ་ཕྱག་འཚལ་ལོ། གེ་ཡི་སྒྲ་ལ་ཕྱག་འཚལ་བསྟོད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཨ་ན་ཨ་ན་ཨོཾ་མེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སམ་མ་དྷ་མ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད། སྟོང་པའི་ངང་ལས་རིན་པོ་ཆེ་ནི་ཡ་ཡོ་ནི་ཡོ་ནི་མ་སྭ་བྷཱ་ཝ་ཤུདྡྷ་ཡ་ཡོ་ནི་ཨོཾ་ཨོཾ་སྭ་བྷཱ་ཝ་མེ་ནི་ན་མ་སྭ་བྷཱ་ཝ་ཏ་ཏ་ག་ན་བ་ཡུ་སྭ་བྷཱ་ཝ་ཏ་མ་ག་ན་ནི་མ་ག་ག་ན་ག་ག་ན་བ་ལིན་ད་ཡེ་སྭཱ་ཧཱ། དེ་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 འདུག་ཟེར་བཞིན་འགྲིག་འདྲ། འོ་འདུག་ཟེར་འདུག་ཟེར་ཤེས་ན། ཨོཾ་སྭ་བྷཱ་ཝ་མེ་ནི་ན་མ་སྭ་བྷཱ་ཝ་ཏ་ཏ་ག་ན་བ་ཡུ་སྭ་བྷཱ་ཝ་ཏ་མ་ག་ན་བ་ནི་མ་ག་ག་ན་ག་ན་བ་ལིན་ད་ཡེ་སྭཱ་ཧཱ། ཨོཾ་སྭ་བྷཱ་ཝ་མེ་ནི་ན་མ་སྭ་བྷཱ་ཝ་ཏ་ཏ་ག་ན་བ་ཡུ་སྭ་བྷཱ་ཝ་ཏ་མ་ག་ན་བ་ནི་མ་ག་ག་ན་ག་ན་བ་ལིན་ད་ཡེ་སྭཱ་ཧཱ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ག་ན་ག་ན་ག་ན་བ་ག་ན་སྭ་བྷཱ་ཝ་མེ། སུམྦྷ་ནི་སུམྦྷ་ཧཱུྃ་ག་ན་ག་ན་བ་ག་ན་བ་མ་སུམྦྷ་ནི་སུམྦྷ་ཧཱུྃ་ག་ན་ག་ན་ག་ན་བ་ག་ན་བ། ཨོཾ་ཨ་ན་བ་ག་བི་ཡ་ར་ཛཿ་ཧཱུྃ་བྷེ། སུམྦྷ་ནི་སུམྦྷ་ཧཱུྃ་ག་ན་ག་ན་བ་ག་ན་སུམྦྷ་བི་ཡ་ར་ཛཿ་ཧཱུྃ་བྷེ། ང་ད་ན་མོ། སངས་རྒྱས་བསྟན་པ་ཆོས་ཀྱི་བསྟན་པ་དང་དགེ་འདུན་གྱི་བསྟན་པ་དང་ཁྱད་པར་དུ་ཡང་རྗེ་བཙུན་མ་ཡིད་བཞིན་འཁོར་ལོ་ལ་སོགས་པ་དང་བཅས་པ་ཉིད་བཀའ་གདམས་དམ་པ་ཆེན་པོའི་ཐུགས་ལ་བརྟེན་ནས་དེང་གི་སྐུ་གཟུགས་ཚེ་དབང་ཟབ་མོ་བྱེད་པ་ལ་བར་དུ་གཅོད་པ་སེལ་བའི་དགེ་ཚོགས་གང་ཡིན་པ་ཐམས་ཅད་ཆོས་ཉིད་སྟོང་པ་འདི་སེམས་པ་ཅན་རང་སོར་སོང་ཞིག་གལ་ཏེ་མི་རུང་སོང་ཞིག་ན་ཆོས་མི་རུང་སྟོང་པའི་མགོ་བོ་ཚལ་པ་བརྒྱ་ངེས་པར་མྱོང་། སུམྦྷ་ནི་སུམྦྷ་ཧཱུྃ་ག་ན་ག་ན་བ་ག་སུམྦྷ་ནི་སུམྦྷ་ཧཱུྃ་ག་ན་ག་ན་བ་ག་སུམྦྷ་ནི་སུམྦྷ་ཧཱུྃ་ག་ན་ག་ན་བ་ག་ན་བ། བི་ཡ་ར་ཛ་སུམ་བྷ་ནི་སུམ་བྷ་ཧཱུྃ། ཛྙཱ་ན་ཛྙཱ་ན་ཛྙཱ་ན་བྷ་ཡ་ཛྙཱ་ན་བྷ་ཡ་མ་ནོ་བྷ་ང་བི་ཡ་ར་ཛ་ཧཱུྃ་ཕཊ། སྟེང་རྡོ་རྗེ་འཁོར་ལོ་འོག་ཀྱང་རྡོ་རྗེ་ས་གཞི། ཕྱོགས་མཚམས་རྡོ་རྗེ་ར་བས་བསྐོར། རྡོ་རྗེ་མཚམས་ལས་མ་འདའ་ཞིག། ཨོཾ་བཛྲ་རཱ་ག་རཱ་ག། ཨོཾ་བཛྲ་རཱ་ག་རཱ་ག། འོ་ད་དེ་ནས་ད་ཚེ་དབང་བྱེད་ཡག་ལ་ཡ། ཨ་ནི་ད་གཙོ་བོ་ཨ་ནི་ང་རང་ཚོ་ཚེ་རིང་པོ་ཡོང་ཡག་གི་ཨ་ནི་རྒྱུ་རྐྱེན་གཙོ་བོ་དེ་ལུས་རགས་པ་ཅིག་ཡོད་པ་ཡིན་དུས་ཙང་ནས་ཁོ་དེ་དང་བསྟུན་པའི་འཕྲོད་བསྟེན་བྱེད་ཡག་ཨ་ནི་ཅིག་ལུས་སྦྱོང་བྱེད་ཡག་ད་འདི་ཚོའི་གྲས་དེ་གལ་ཆེ་ཤོས་རེད། ད་དེའི་ཐོག་ལ་ཡ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ནང་ལོགས་ལ་ཡ་ཨ་ནི་ཅིག་ཚེ་དང་བསོད་ནམས་ཨ་ནི་དབང་སྡུད་མངོན་སྤྱོད་ལ་སོགས་པ་དེ་འདྲ་སྒྲུབ་ཡག་གི་ཨ་ནི་ལས་སྦྱོར་དེ་འདྲ་ཡོད་རེད། ཨ་ནི་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ལྷག་པའི་ལྷ་ལ་བརྟེན་ནས་ད་ཚེ་བསྲིང་བར་བྱེད་ཡག་དེ་འདྲ་ཅིག་ཡིན་པ་རེད། ད་ཚེ་བསྲིང་བར་བྱེད་ཡག་གི་ལྷ་མཆོག་མང་པོ་ཡོད་པའི་ནང་ནས་འཕགས་མ་ཡིད་བཞིན་འཁོར་ལོ་འདི་ཨ་ནི་གཞན་དང་མི་འདྲ་བ་ད་འཕགས་བོད་ཀྱི་ཨ་ནི་པའི་སྔོན་གྱི་པའི་སྐྱེས་བུ་དམ་པ་མང་པོ་ཨ་ནི་ལྷག་པའི་ལྷ་འདི་ལ་བརྟེན་ནས་ཨ་ནི་པའི་འཆི་མེད་ཚེ་ཡི་ད་ག་ཚོད་རེད། ད་རིག་འཛིན་བརྙེས་པ་ཞུ་དགོས་རེད་པས། ད་ལྟ་དེ་འདྲ་འདྲ་བའི་ད་གང་ལྟར་པའི་སྐུ་ཚེ་རིང་དུ་གནས་ཡག་དེ་འདྲའི་ད་བྱུང་བ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་འདྲ་འདྲ་བའི་ནི་ཚེ་སྦྱིན་ཡིད་བཞིན་འཁོར་ལོའི་ད་ཚེ་དབང་འབུལ་ཡག་བྱས། དེ་ཡང་དེ་ཁོ་ཚོ་སྦྱིན་བདག་ཁ་ཤས་ཅིག་གིས་ནི་ཚེ་དབང་བྱེད་རོགས་བྱེད་ཟེར་ནས་འདུག་ཟེར་གྱི་འདུག་ཨ་ནི་ཁོ་སྟབས་གཅིག་དུས་གཉིས་བྱས་འདུག་ཟེར་རེད། ཡང་ཁ་སང་བ་ཁྱེད་རང་ཚོ་འདི་མི་གཅིག་གིས་རྡོ་རྗེ་གཅོད་པའི་ལུང་སྟོན་རོགས་གྱིས་ཟེར་ནས་རེ་འདུན་བྱེད་མཁན་བྱུང་སྟེ། རྡོ་རྗེ་གཅོད་པ་ག་རུ་མང་པོ་རེད་ལ། ངས་འདི་ལུང་ཐོབ་ཡོད་མེད་ཤེས་ཀྱི་མི་འདུག་ཙང་དེ་འདྲ་ཡིན་ཙང་འདི་ད་རེས་ད་མ་བྱུང་བ་རེད། གནད་འགག་གང་མི་འདུག་ཤེར་ཕྱིན་གྱི་སྙིང་པོ་དེ་ནི་ད་གིན་ལབ་བསྡད་ཡག་གི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་བོ་དྷི་སྭཱ་ཧཱ་ཟེར་ཡག་གི་སྔགས་དེ་ད་ཤེས་རབ་སྙིང་པོའི་སྔགས་རེད། ཙང་ཡིན་ནི་ཤེར་ཕྱིན་གྱི་དོན་དག་ཚང་མ་ལོ་དེ་ནང་འདུས་བསྡད་ཡོད་རེད། འགྲིག་གི་འདུག་བ། གཞན་ཡང་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ཡག་ཅིག་ཡོད་རེད། ཤེར་ཕྱིན་ཡི་གེ་གཅིག་མ་དེ་ཨ་ཟེར་ཡག་གི་ཡི་གེ་གཅིག་གཅིག་པུ་དེ་རེད། དུས་རྒྱུན་དུ་ནས་ད་ཟབ་མོ་སྟོང་པ་ཉིད་ཟེར་ཡག་ད་འདི་སྒོམ་ད་ནི་ཤེར་ཕྱིན་གྱི་ད་བརྗོད་བྱ་སྟོང་ཉིད་ཟེར་ཡག་དེ་ཡིན་པ་རེད། དེ་ཡང་ནི་བྱང་ཆུབ་ཀྱི་སེམས་ཕར་བཅོས་མ་རུ་ཚུན་ཆད་གསལ་བཏབ་པའི་ཐོག་ནས་ནི་ག་ཚོད་ཐུབ་ཐུབ་ཀྱི་ད་སྟོང་ཉིད་སྒོམ་ན་ནི་རྡོ་རྗེ་གཅོད་པས་བསྟན་པ་ནང་བཞིན་ཡིན་པ་རེད། རྡོ་རྗེ་གཅོད་པ་ཚིག་བཏོན་ནས་མ་བཏོན་ནས་དོན་དག་འདི་ད་ཚང་འགྲོ་གི་ཡོད་རེད། ད་ལྟ་སྐབས་སུ་ད་ནི་ཐེངས་འདི་ག་ད་སྤྱོད་འཇུག་གི་ད་བཤད་ལུང་བཏོན་པ་རེད། ད་སྤྱོད་འཇུག་ཁྱེད་རང་ཚོ་ལྟ་དགོས་པ་རེད། གལ་ཆེ་ཤོས་སྤྱོད་འཇུག་ལྟ་ཡ་དེ་རེད། ད་ངས་སྤྱོད་འཇུག་ད་པ་ར་པ་ར་སྔས་མ་ཁྲིད་ཞུས་པ་ནས་བྱས་ནི་པ་ར་པ་ར་པ་ར་ཀློག་བསྡད་ཀྱི་ཡོད་རེད། ཆ་ཚང་གི་མགོ་ཅིག་བཙུགས་ནས་ཡིན་གཅིག་མིན་གཅིག་མཇུག་པོ་སྐྱེལ་དགོས་ཚེ་ཁྱད་མ་རེད། དེ་ནང་སོ་སོ་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་རོ་ཅིག་ཤུགས་ཆེ་ཆེ་དེ་ཚོ་དེ་ནས་ཡང་མར་མཇལ་ཡང་བསམ་བློ་ཏོག་ཙམ་བཏང་ཨ་འདུག་ཟེར་ན་ཡག་པོ་འདུག་ག་ཨ་ནི་ཁ་སང་ལབ་པ་ནང་བཞིན་རེད། བཟོད་པའི་ལེའུ་དང་བསམ་གཏན་གྱི་ལེའུ་གཉིས་པོ་དེ་ཤུགས་ཆེ་ལྟ་དགོས་པ་རེད། ཨ་ནི་དེའི་ཡན་ལག་གི་སོ་རོ་ཡ་གཡས་གཡོན་དེ་ཚོ་གྲས་བལྟས། ཨ་ནི་ཅིག་དབུ་མའི་ལྟ་བ་གཏན་ལ་ཕབ་ཡ་ཡིན་པ་ཡིན་ན་ཤེས་རབ་ལེའུ་རྐྱང་རྐྱང་གིས་ཨབ་སུ་འདུ་ཡ་ཁག་པོ་རེད། དེ་བས་རྡོག་རྡོག་ཞིག་ཆགས་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྩ་བ་ཤེས་རབ་དབུ་མ་འཇུག་པ་དེ་ཚོ་ལྟ་དགོས་པ་རེད། དེ་འདྲ་གི་ཐོག་ནས་གཞུང་མང་ཙམ་བལྟས་ན་ཨ་ནི་ཤེས་ཡོང་གི་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་མ་གཞི་རང་རྒྱ་གར་ནས་དཔེར་ན་མགོན་པོ་ཀླུ་སྒྲུབ་རང་གིས་ཨ་ནི་བྱང་ཆུབ་སེམས་འགྲེལ་ཟེར་གསུངས་བཞག་པ་དེ་གྲུབ་མཐའ་རང་རེད་ཤག་དེ་ནས་ནི་དེ་ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་དེ་གྲུབ་མཐའ་རང་རེད། ད་དེ་ནས་མར་བྱས་ནི་མཁན་ཆེན་ཞི་བ་འཚོའི་ཚད་ཆེན་དེ་གྲུབ་མཐའ་རང་རེད། འོ་དེ་ཚོའི་གྲས་དེ་རྒྱ་གར་ལ་འདུག་གྲུབ་མཐའ་མཛད་འདུག་ག་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྔོན་གྱི་མཁས་པ་ཚོས་ཨ་ནི་གྲུབ་མཐའ་གཞུང་དུ་མཛད་ཡོད་རེད། དཔེར་ན་ཀུན་མཁྱེན་ཀློང་ཆེན་པའི་གྲུབ་མཐའ་མཛོད་ལྟ་བུ། མཛོད་བདུན་ནང་ནས་གྲུབ་མཐའ་མཛོད་དེ་ཞེ་དྲག་ད་མཁྲེགས་པོ་དང་བསྡུས་བསྡུས་ཞིག་རེད་མ་གཏོགས་རྡོག་འདྲིལ་པོ་ཞིག་རེད་མ་གཏོགས་གཞན་དཔེ་ཡག་པོ་རེད། ཐེག་པ་རིན་པོ་ཆེ་ཆ་ཚང་མ་གསུངས་བསྡད་མཁན་དཔེ་མ་སྲིད་པའི་ཡག་པོ་རེད། འོ་དེ་བཞིན་དུ་ཡིན་ནི་ཅིག་མཁས་པའི་དབང་པོ་མང་པོས་ད་གྲུབ་མཐའ་མཛད་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད། ཡང་དཔེ་ཆ་ལྟ་ཡ་དེ་དཔེ་གཞུང་ཅིག་དཔེར་ན་མངོན་རྟོགས་རྒྱན་སོགས་ཅིག་དུས་ཚོད་ལེགས་པོ་བྱུང་ན་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ། ད་གྲུབ་མཐའ་ཚུལ་དུ་ལྟ་གི་ཡིན་ན་དེ་ཕན་ཐོགས་བཞག་པ་རེད། རྡོག་རྡོག་ཚུར་འདོན་བཞག་པ་ཅིག་ད་དེ་འདྲ་ཡིན་དུས་དེ་ཡིན་ནི་ང་རང་ཚོ་དེ་རྒྱ་གར་ལ་ཡོད་མཁན་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ལ་གི་ནི་ལྗོངས་ལ་ག་ཚོད་ད་བོད་ནང་ལ་ཡོད་བསྡད་མཁན་ཚོ་ཡིན་ནའི་རེད། ང་ཚོ་གྲུབ་མཐའི་རིགས་དེ་ཚོ་ཅིག་ལྟ་གི་ཡིན་ན་ཡག་པོ་མེད་འགྲོ་བསམ་གི། སྤྱིར་ང་ཚོ་བོད་ལ་ཡ་ནམ་རྒྱུན་མིག་ལྟོས་རུ་གོ། ཕྱོགས་གཅིག་ནས་ཁ་འདོན་བྱེད་བསྡད་ཡ་རུ་དེ་མིག་ལྟོས་ད་ཤུགས་ཆེ་ཤོས་དེ་རེད། དེ་ལས་ཏོག་ཙམ་ བློ་རུ་དྲག་ཏུ་ཕྱིན་པ་ཡིན་ན་ཨེ་ནི་ཅིག་ལམ་རིམ་བློ་སྦྱོང་ཀློག་ཡ་འདྲ་པོ། ཅིག་ཨེ་ནི་ཅིག་ཀུན་བཟང་བླ་མའི་ཞལ་ལུང་ཨེ་ནི་བལྟས་ནས་བསམ་བློ་གཏོང་ཡ་འདྲ་པོ་དེ་འདྲ་ད་བྱེད་བསྡད་ཀྱི་ཡོད་རེད། ད་དེ་ལས་ཏོག་ཙམ་ང་ཚོ་ད་ཡར་རྒྱས་རུ་བཏང་བྱས་རྒྱ་ཆེ་རུ་བཏང་ནས་ད་གྲུབ་མཐའ་ལྟ་ཡག་གི་ཨེ་ནི་ང་ཚོ་འགོ་ཅིག་བཙུགས་དགོས་རེད། བོད་ནང་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། དེ་འདྲ་རེད་པས། ད་ཅིག་དཔེ་ཆ་ལྟ་ཡག་ཁོ་ཡི་སེར་མོ་བ་གཅིག་པོ་མ་ཡིན་པར་སྐྱ་བོ་ཕོ་མོ་ཚོས་ཡིན་གཅིག་མིན་གཅིག་ལྟ་དགོས་རེད། དེ་སོང་ཨ་ནི་ད་རྟག་པར་འབོད་སྐུལ་བྱེད་ད་དེ་རེད། འོ་ད་འདི་ད་ག་ཞུ་རེད། མི་ཚེ་དོན་དང་ལྡན་པ་ཡོང་ཡག་གི་ད་རྒྱུ་རྐྱེན་གཙོ་བོ་དེ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚེ་སྒྲུབ་བྱས་ནས་ཚེ་རིང་པོ་གནས་པ་ཡིན་ན་ཡང་ཚེ་འདི་ཚེ་ག་ཚོད་བསྡད་པ་དེ་ཡིན་དུས་དོན་དང་ལྡན་པ་ཞིག་བྱུང་ན་ཨེ་ནི་ཚེ་རིང་པོ་བསྡད་པའི་གོ་ཆོད་པ་རེད། ཨེ་ནི་ཕན་ཐོགས་འདུག་ག་ཨེ་ནི་ཚེ་རིང་པོ་བསྡད་པ་ཡིན་ནའི་མི་ཚེ་སྡིག་ལ་བསྐྱལ་ཡིན་ན་ནི་ཨེ་ནི་ཤོར་ས་གང་ཡང་ཡོད་མ་རེད། བཅབ་ས་གང་ཡང་ཡོད་མ་རེད། གྱོང་རག་ཡག་བཟོ་ཅིག་རེད། འོ་དེ་འདྲ་དེ་ཐུགས་ལ་བཅངས། ད་དེ་ནས་ཨེ་ནི་ཚེ་དབང་ནོད་པ་ལ་ཨེ་ནི་བླ་མའི་བྱེད་སྒོ་ཟིན། དེ་གི་མི་ཤེས་མཎྜལ་བཏོན་ཚར་མ་པ་དེ་གི་བཏོན་ཚར་བ་དེ་གི་ད་བཏོན་ཚར་མཎྜལ་དགོས་ཡག་གང་ཡང་མི་འདུག་ད་ཐོག་མར་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ག་རེ་ཟ་རེད། འོ་དེ། འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། ད་དེ་ནས་སྔོན་ལ་ཨེ་ནི་ལྷ་ངོ་བསྟན་ཡག་ཚོད་རུབ་སྟེ། བླ་མ་དགོས་པའི་དབང་གིས་ཨེ་ནི་དེ་གི་བདག་བསྐྱེད་བཏང་ནང་བཞིན་བྱས་རྗེ་བཙུན་ཡིད་བཞིན་འཁོར་ལོ་ཞལ་གཅིག་ཕྱག་གཉིས་པ་དེ་འདྲ་ཞིག་ཡོད་བསམ་པ་བྱས། མདུན་གྱི་གཏོར་མ་ཡོད་ས་དེ་ལ་ཡང་རྗེ་བཙུན་མ་ཡིད་བཞིན་འཁོར་ལོ་དེ་འདྲ་ཞིག་ཡོད་བསམ་པ་བྱས། ཨེ་ནི་ཐུགས་ཀ་ལ་སྔགས་འཁོར་དེ་ཚོ་དེ་བྱས་རིགས་བདག་ཚེ་དཔག་མེད་བྱས་དེ་འདྲའི་ཅིག་ཡོད་བསམ་པ་བྱས། ཨེ་ད་ཐོག་མར་ཨེ་ནི་མདུན་ན་ཡང་ཚེ་འབྲིང་བརྒྱུད་པའི་བླ་མ་མཐའ་དག་མདོར་ན་རྩ་གསུམ་གྱི་ལྷ། རྩ་གསུམ་གྱི་པའི་ཨེ་ནི་སྐྱབས་གནས་ཐམས་ཅད་ལ་ཡོད་བསམ་པའི་ཐོག་ནས་ཨེ་ནི་ཐོག་མར་ཨེ་ནི་རྒྱུན་བཤགས་བྱ་བ་ཟེར་ད་དེ་རེད། ད་བསྡུས་པ་དེ་བྱས་འགྲིག་མི་ངེས་ད་གིན་ནས་སྟོན་པར་བ་ད། བྱས་ཙང་ཀ་དེ་རྣམས་ཀྱི་དྲུང་ལ་ཡ་ཨེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ཨེ་ནི་སྐྱབས་སུ་འགྲོ་བ་དང་། ད་ག་ནང་བཞིན་གྱི་ཨེ་ནི་སྡིག་པ་བཤགས་པ་དང་རང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་རྣམས་སྔོན་དུ་བཏང་ནས། བདག་གིས་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཅིག་དེའི་ཆེད་དུ་ཨེ་ནི་རྗེ་བཙུན་མ་ཡིད་བཞིན་འཁོར་ལོའི་སྒོམ་བཟླས་ལ་བརྩོན་ནས་བྱང་ཆུབ་སྒྲུབ་པར་བགྱིའོ་སྙམ་པ་དང་བཅས་ཏེ། ཨེ་ནི་རྒྱུན་བཤགས་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་དེའི་རྗེས་ལ་སློབ་མ་རྣམས་ད་ཐུགས་རྗེ་ཆེན་པོའི་དབང་ཁ་སང་ཐོབ་པ་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལ་འོ་ད་འདི་བྱེད་ཆོག་གི་ཡོད་རེད། ག་སོགས་རེད། སྒྲོལ་དཀར་ལ་ཡང་ཨེ་ནི་བསྐྱེད་ཆོག་གི་ཡོད་རེད། སྒྲོལ་དཀར་སྒོམ་ཆོག་གི་ཡོད་རེད། ཡིན་ནའི་ད་ཡང་ཁ་སང་ད་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཅིག་བཟུང་ཐུབ་པ་མི་འདུག་བསམ་པ་དེ་གི་དབང་ཆ་ཚང་ཕལ་ཆེར་ཐོབ་ཡོད་མ་རེད། དེ་ཡང་གནས་ཚུལ་ཁག་ཁག་བྱས། གཞན་དེ་མིན་ད་ཚང་མ་ལ་ཨེ་ནི་དབང་ཐོབ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཆོ་གའི་ཚིག་རིས་ནང་བཞིན་བྱས་ནས་སྤྱན་དམིགས་གནང་ཤོག་ཨ། བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སློབ་མ་རྣམས་མི་དམིགས་པའི་སྟོང་པ་ཉིད་དུ་གྱུར། ད་སྟོང་པའི་ངང་ལས་ཟེར་ཙ་ནས། མདོར་ན་ཧ་ལམ་པའི་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བའི་གཟུང་རྣམ་འདྲ་བོ་ཨེ་ནི་ཡི་གེ་ཏཱཾ་ཡིག་ཅིག་གསལ། ཨེ་ནི་ཏཱཾ་ཡིག་དེ་ཡོངས་སུ་གྱུར་པ་ལས་ཨེ་ནི་རྗེ་བཙུན་མ་ཡིད་བཞིན་འཁོར་ལོ་གཅིག་ཏུ་ཨེ་ནི་གསལ་ཡག་ཡིན་ད། སྟོང་པའི་ངང་ལས་སློབ་མ་རྣམས་རང་རང་གི་གོ་སར་པད་ཟླའི་གདན་ལ་ཡི་གེ་ཏཱཾ་ཡིག་དཀར་པོ། དེ་ཡོངས་སུ་གྱུར་པ་ལས་རྗེ་བཙུན་མ་ཡིད་བཞིན་འཁོར་ལོ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་པ། གཡས་མཆོག་སྦྱིན། གཡོན་ཨེ་ནི་སྐྱབས་སྦྱིན་གྱིས་ཨེ་ནི་ཨུཏྤ་ལའི་རྩ་བ་ནས་བཟུང་སྟེ་ཨེ་ནི་དབུས་ཀྱི་མེ་ཏོག་ཁ་ཤར་བ། གཡས་དྲིལ་བུ་གཡོན་གང་བུའི་རྣམ་པར་ཡོད་པ། ཨེ་ནི་གཞན་ཡང་ཨེ་ནི་སྤྱན་བདུན་མངའ་བ། ཨེ་ནི་མཚན་དང་དཔེ་བྱད་ཀྱིས་བརྒྱན་པ་དེ་འདྲ་ཅིག་ཚུལ་དུ་སྐྱེས་སོ་བསམ་པ་བྱས། དེས་ཨེ་ནི་གནས་གསུམ་ལ་ཡང་སྤྱི་བོའམ་མགྲིན་པའམ་ཐུགས་ཀའི་ཧཱུྃ་གིས་མཚན་པ་ཅིག་བསམ། ད་དེ་ནས་དངོས་གཞི་ཚེ་དབང་བསྐུར་བ་ལ། ཐོག་མར་ཚེ་ཡར་བ་འགུགས་པ་ཟེར་ཡ་དེ་རེད། ད་དེ་ལ་ཡ། ཨ་ནི་ཁྱེད་རང་སློབ་མ་རྣམས་ཀྱིས་ཨ་ནི་བླ་མ་རྗེ་བཙུན་ཡིད་བཞིན་འཁོར་ལོར་ཨ་ནི་རྩེ་གཅིག་ཏུ་ཕ་གི་མོས་གུས་དྲག་པོས་གསོལ་བ་བཏབ་པའི་རྐྱེན་གྱིས། ཨ་ནི་བླ་མ་རྗེ་བཙུན་མའི་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ་མདུན་གྱི་རྗེ་བཙུན་མའི་ཐུགས་རྒྱུད་བསྐུལ། འོ་དེ་དག་གི་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ་ཁྱེད་རང་སློབ་མ་རྣམས་ཀྱི་ཚེ་ཅིག་ཨ་ནི་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཡལ་བ་དང་ཨ་ནི་གཞན་ཡང་ཅིག་པའི་ག་ཞུ་དགོས་རེད། ཕ་གི་དངངས་སྐྲག་འདྲ་བྱུང་ནས་ཅིག་ད་ཚེ་ཨ་ནི་ཕ་ཡ་ཉམས་སོང་བ་འདྲ་བོ། ཚེ་འཐོར་སོང་བ་འདྲ་བོ། འོ་དེ་ཚོ་ཚང་མ་ལོ་ཨ་ནི་བདུད་རྩི་དང་འོད་ཟེར་གྱི་རྣམ་པ་ལ་ཡ་ཚུར་བྱུང་སྟེ་ཨ་ནི་རྗེ་བཙུན་མའི་སྐུ་ལ་མར་ཐིམ། ཨ་ནི་དེ་ལས་མར་བདུད་རྩིའི་རྒྱུན་བྱུང་ནས་ཨ་ནི་ཁྱེད་རང་སློབ་མ་རྣམས་ཀྱི་ལུས་ལ་མར་ཐིམ་ནས་ཐིམ་པའི་རྐྱེན་བྱས་ནས་ཨ་ནི་ཞེས་ཚེ་ད་ག་ཟེར་དགོས་རེད། ཕ་གི་སྔར་ལས་ཀྱི་འཕེན་བཞག་པའི་ཨ་ནི་ཚེ་ཚད་ནས་བར་སྐབས་ཅིག་རྐྱེན་དེ་འདྲ་གི་ཕར་གུད་བསྡད་པ་དེ་ཚང་མ་ལོ་ཡར་གསོས་སོ་བསམ་པ་བྱས། ད་དུང་གསོས་པའི་ཐོག་ནས་ཨ་ནི་ཕར་ཚེ་རིང་དུ་འཕེལ་སོང་སྙམ་པ་ཨ་ནི་གནང་ཤོག་ཨ། དེ་འདྲ་འདྲ་བའི་རྗེས་མི་གནང་ཤོག་ཨ། ཐོབ་པར་གྱུར་ཅིག། དེ་ཚེ་ཚངས་པ་དབང་གི་རྒྱལ་པོ་ལྟར། ལྷག་པའི་ལྷ་ཡི་གཙུག་གི་རྒྱན་གྱུར་པའི། གྲུབ་པ་སྨོན་ལམ་དངོས་གྲུབ་སྩོལ་བ་ནི། བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ད་དེ་ནས་ཉམས་པ་གསོ་བ་ལ་ཡང་། ཚེ་ཉམས་པ་གསོ་བ་ཟེར་ད་དེ་ལ་ཡང་། བླ་མ་རྗེ་བཙུན་མ་ལ་ཡང་མོས་གུས་གདུང་ཤུགས་དྲག་པོས་ཨ་ནི་གསོལ་འདེབས་མཛད་པས། ད་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས། ཨ་ནི་བླ་མ་རྗེ་བཙུན་མའི་ཐུགས་ཀ་ནས་ཨ་ནི་འོད་ཟེར་འཕྲོས་ཏེ། ཨ་ནི་འཇིག་རྟེན་གྱི་ཁམས་ཀྱི་འབྱུང་བ། ཨ་ནི་ནམ་མཁའི་བཅུད་ཐམས་ཅད་འོད་དང་བདུད་རྩི་ལྗང་གུའི་རྣམ་པ། འབྱུང་བ་རླུང་གི་བཅུད་ཐམས་ཅད་ལ་འོད་དང་བདུད་རྩི་སྔོན་པོའི་རྣམ་པ། འབྱུང་བ་མེ་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་དམར་པོ་དྲོད་ཀྱི་རང་བཞིན་གྱི་རྣམ་པ། འབྱུང་བ་ཆུ་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་དཀར་པོའི་རྣམ་པ། ཨ་ནི་འབྱུང་བ་ས་ཡི་རོ་བཅུད་ཐམས་ཅད་ལ་ཨ་ནི་འོད་དང་བདུད་རྩི་སེར་པོའི་རྣམ་པར་ཡང་ཚུར་བྱུང་སྟེ། ཨ་ནི་རྡོ་རྗེ་སློབ་མ་རྣམས་ཀྱི་སྐུ་ལུས་ལ་མར་ཐིམ། དེ་མར་ཐིམ་པའི་རྐྱེན་བྱས་ནས་རང་རང་གི་ཨ་ནི་ག་ཚོད་ལུས་ཀྱི་ནང་གི་འབྱུང་བ་དང་ནང་གི་འབྱུང་བ་དེ་ཡི་དེ་ནང་གི་འབྱུང་བ་རགས་པ། ད་ག་ནང་བཞིན་གྱི་ནང་གི་འབྱུང་བ་ཕྲ་བ། འོ་དེ་ཡི་དེ་ཨ་ནི་ཕར་འབྱུང་བ་མ་སྙོམས་པ་ཡོད་བསྡད་པ་དེ་ཡི་དེ་ཡར་ཚང་མ་ལོག་སྙོམས། ད་འབྱུང་བ་གུད་བསྡད་པ་དེ་ཚོ་དེ་ཡར་གསོས། འབྱུང་བ་ལྷག་པ་དེ་ཚོ་དེ་ཁོ་རང་ཏག་ཏག་ཕར་འབྱུང་བ་སྙོམས་པ་ཞིག་ཆགས་བྱས། དེ་ནས་རིགས་པའི་སྒོ་ནས། དཔེར་ན་ང་རང་ཚོ་འདི་immune system ཟེར་ཞིག་འདུག་ག། ནད་འགོག་ཡག་གི་ཁོ་རང་ཕུང་པོའི་ནུས་པ་རུ་ཞིག་འདུག་ག། འོ་དེ་ཚོའི་གྲས་གསོས་བྱས། ཨ་ནི་ཅིག་ནད་ན་ཚ་མི་ཡོང་བ། ལུས་སྟོབས་འཕེལ་ཡག། འོ་དེ་ལ་བརྟེན་ནས་ཨ་ནི་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་སྤྱན་དམིགས་མཛད་པར་ཞུ། ཐོབ་པར་གྱུར་ཅིག། ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། དེ་ནས་ལོ་བརྒྱ་ཐོབ་ཅིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཐེག་པ་མཆོག་དང་ངེས་པར། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ད་དེ་ནས་ཡང་བླ་མ་རྗེ་བཙུན་མ་ལ་གསོལ་བ་བཏབ་པའི་རྐྱེན་གྱིས་བླ་མ་རྗེ་བཙུན་མའི་ཐུགས་ཀའི་ཨ་ནི་ཏཱཾ་ཡིག་གི་འོད་ཟེར་ཨ་ནི་ཕྱོགས་བཅུར་འཕྲོས་ནས་ཨ་ནི་ས་འོག་ས་སྟེང་ས་བླའི་ཨ་ནི་ཆེ་དགུ་ཀུན་གྱི་ཚེ་དང་བསོད་ནམས་དཔལ་དང་འབྱོར་པ་ལ་སོགས་པ་འོ་དེ་ཡི་དེ་ཡང་འོད་དང་བདུད་རྩིའི་རྣམ་པར་ཚུར་བྱུང་བྱས། ཨ་ནི་རྗེ་བཙུན་མ་ལ་ཐིམ། ཨ་ནི་དེའི་སྐུ་ལུས་ལ་མར་བདུད་རྩིའི་རྒྱུན་བྱུང་ནས་ཨ་ནི་སློབ་མ་རྣམས་ལ་མར་ཐིམ་བྱས། ཨ་ནི་ཚེ་དང་བསོད་ནམས་པའི་གོང་ནས་གོང་དུ་འཕེལ་སོང་སྙམ་པ་ཨ་ནི་སྤྱན་དམིགས་གནང་ཤོག། ཐོབ་པར་གྱུར་ཅིག། ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། བསོད་ནམས་དག་གིས་རི་རྒྱལ་ལྷུན་པོ་བཞིན། སྙན་གྲགས་ཆེ་བའི་ནམ་མཁའ་བཞིན་དུ། ཚེ་རིང་ནད་མེད་བུ་ བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ད་དེའི་རྗེས་ལ་ཡང་སྟོབས་དང་བསོད་ནམས། སྟོབས་དང་བསོད་ནམས་འོ་ར་སྟེ་དེ་ནས་དམ་ཚིག་དང་སྡོམ་པ་ཉམས་པ་གསོ་ཞིང་སྐུ་གསུང་ཐུགས་ཀྱི་རྗེས་གནང་བྱ་བ་ཟེར། ད་དེ་ལ་ཡང་སློབ་མ་རྣམས་ཀྱིས་ནི་ག་སོ་བླ་མ་ཡིད་བཞིན་འཁོར་ལོ་ལ་ཡང་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས། ཨ་ནི་བླ་མ་དང་མདུན་གྱི་རྗེ་བཙུན་མའི་ཐུགས་ཀའི་ཏཱཾ་ཡིག་གི་འོད་ཟེར་གྱིས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས། འོ་ད་ངས་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ད་ང་རང་ཚོ་ད་རེས་དེ་ཨ་ནི་ཉི་མ་བཏུས་བྱས་ཨ་ནི་བྱང་ཆུབ་ཀྱི་སེམས་ལས་བརྩམས་པའི་ཞེས་ཆོས་ཉན་བཤད་ཆོས་འཆད་པའི་ཆོས་འཆད་ཉན་ང་ཚོ་བྱས་པ་རེད། ད་ལྟ་དེ་འདྲ་འདྲ་བའི་ནི་བྱས་པའི་རྐྱེན་གྱིས་ང་རང་ཚོ་མང་པོ་ཅིག་གི་རྒྱུད་ལ་ཡ་ཅིག་ད་ཡུན་རིང་པོ་ད་གནས་འགྲོ་ཡིན་མིན་མི་ཤེས་ཏེ། འཕྲལ་དུ་ཅིག་བྱང་ཆུབ་སེམས་ཟེར་དུས་ཡ་དེ་ལ་མོས་པ་ཅིག་སྐྱེས། བྱང་ཆུབ་སེམས་ཟེར་ཡ་དེ་དངོས་གནས་སྒོམ་དགོས་འདུག་བསམ་པ་འདྲ་བོ། ངས་སུ་གཅིག་ལ་གནོད་པ་མི་བྱེད་བསམ་པ་འདྲ་བོ། ངས་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་བསམ་པ་འདྲ་བོ་ཅིག་བློ་ཁྱུག་ཁྱུག་ཙམ་ང་ཚོ་ཚང་མ་ལ་སྐྱེས་ཡོད་རེད་ད། ད་ག་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་འགྲེལ་བཤད་རུ་རྒྱབ་ཡོང་དུས་ཙང་ནས། ཨོ་ཆོས་ཐམས་ཅད་དངོས་གནས་དྲང་གནས་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་རང་ངོས་ནས་གྲུབ་པ་དངོས་གནས་དྲང་གནས་མེད་པ་ཡིན་པར་གདའ་བསམ་པ་འདྲ་བོ་ཅིག་གིས་ང་རང་ཚང་མ་ལ་ད་བློ་ལ་ཡ་ཕལ་ཆེར་སྐྱེས་ཡོད་རེད། འོ་ད་དེ་འདྲ་འདྲ་བོའི་ད་དགེ་བའི་རྩ་བ་སྐྱེས་བཞག་པ་དེ་རྒྱལ་བ་སྲས་དང་བཅས་པ་དགྱེས་པ་སྐྱེ་ཡག་གི་རྒྱུ་ཅིག་རེད། ཞེ་ས་མ་ཞུས་ན་བས་རྒྱལ་བ་སྲས་དང་བཅས་པ་ལ་ཡ་སྲིད་ན་དཀོན་པའི་ཨ་ནི་སྒྲུབ་པའི་མཆོད་པ་ཅིག་ད་བྱུང་བ་རེད། ནམ་རྒྱུན་སྒྲུབ་མཁན་ཟེར་མཁན་མི་འདུག་ག། ང་རང་ཚང་མ་ལོག་ཨ་ནི་ད་ཁ་ཡང་མིག་ཡང་ཅིག་འགྲོ་བསྡད་ཀྱི་ཡོད་རེད་པ་ད། ད་ཨ་ནི་རྣམ་རྟོག་གི་གཞན་དབང་ལ་ཕྱིན་བྱས་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བྱས་མཆོད་པ་མཆོད་པས་རེ་དོགས་ལུ་གུ་རྒྱུད་བཅིངས་ཡོད་རེད། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་མཁན་པོ་ཚོ་ཡིན་ནའི་འདྲ། བླ་མ་ཚོ་ཡིན་ནའི་འདྲ། དཔེ་ཆ་དགེ་བཤེས་སྒྲུབ་པ་ཨ་ནི་མཚམས་པ་སུ་དང་སུ་ཡིན་ནའི་མི་ནག་དང་བཅས་པ་ཚང་མ་ལོག་སོ་སོ་སོའི་རེ་དོགས་རོ་གཅིག་གི་ངང་ནས་ང་ཚོ་མི་ཚེ་སྐྱེལ་བསྡད་ཀྱི་འདུག་ག། ད་དེ་རིང་ང་རང་ཚོ་དེ་ཉི་མ་ཁ་ཤས་དེ་རིང་ལ་ཡ་ཅིག་འཁྱག་ད་ག་རོ་འཁྱག་གི་ཡོད་རེད། ཡིན་ནའི་སྡུག་རུས་རུ་བྱས་བྱས། ཉི་མ་ཁ་ཤས་ང་ཚོ་ཉི་མ་ནམ་སྐྱིད་པོ་བྱུང་བ་བྱས་བྱས་པ་ད་ང་རང་ཚང་མ་ལོག་དངོས་གནས་ད་ཅིག་དགེ་སེམས་རུ་ཡག་པོ་སྐྱེས་ཡོད་རེད། དེ་ཡིན་དུས་འདི་སྒྲུབ་པའི་མཆོད་པ་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོས་སྒྲུབ་པའི་མཆོད་པ་ཕུལ་བྱས། ང་རང་ཚོ་ངོས་ནས་རྒྱལ་བ་སྲས་དང་བཅས་པའི་བྱིན་རླབས་འཇུག་ཡག་གི་གཞི་རུ་ཅིག་ང་རང་ཚོས་བསྐྲུན་ཡོད་རེད། ང་རང་ཚོས་བཟོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རྗེ་བཙུན་མའི་ཐུགས་རྗེ་འཕྲིན་ལས་ཀྱི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་ལོ། རྗེ་བཙུན་མའི་ཨ་ནི་སྐུ་ཆེ་བ་རི་རབ་ཙམ་དང་ཆུང་བ་ཡུངས་འབྲུ་ཙམ་དང་། ཨ་ནི་གཟུངས་སྔགས་དང་། འོ་ཅིག་ས་བོན་དང་ཕྱག་མཚན་དང་དེ་འདྲ་གི་རྣམ་པ་ལ་ཚུར་བྱུང་ནས་ཨ་ནི་ང་རང་ཚོ་ལ་མར་ཐིམ། འདི་ཐིམ་པའི་རྐྱེན་བྱས་ནས་ཨ་ནི་འཆི་མེད་ཚེ་ཡི་པའི་རིག་འཛིན་ཐོབ་བྱུང་སྙམ་པ། གང་ལྟར་ཡིན་ནི། རྗེ་བཙུན་ཡིད་བཞིན་འཁོར་ལོའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ལ་རང་ལ་ཞུགས་ནས་ཨ་ནི་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པ། ལྷག་པར་དུ་ཡང་ཨ་ནི་ང་རང་ཚོའི་གསོན་པའི་ཚེ་འདི་རང་པའི་ལུས་ངག་ཡིད་གསུམ་སྡིག་པ་སྤྱོད་མཁན་ཅིག་ལ་ཡ་ད་མི་འགྲོ་བར་མི་གཏོང་བར་དགེ་བ་སྒྲུབ་ཡ་ཅིག་ལ་ཡ་ད་འགྱུར་ཐུབ་སོང་བསམ་པ་གནང་ཤོག་ཨ། ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུ་གསུང་དུ་མཐའ་རྟེན་དྲི་མེད་ཐུགས་ཀྱི་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། ད་དེའི་རྗེས་ལ་ཡང་ཚེ་ལྷ་བསྟིམ་པ་ཟེར་ཡ་དེ་ཡིན་པ་རེད། ད་ཚེ་ལྷ་བསྟིམ་ཡ་དེ་ཨེ་ནི། ངས་གཏོར་མ་ཨེ་ནི་རྗེ་བཙུན་སྒྲོལ་མར་གསལ་བ་དེ་ཡར་བཏེགས་བྱས་ཨེ་ནི་ཁྱེད་རང་ཚོ་དབུ་ཐོག་ལ་མར་འདུག་ས་བཞག་པའི་སྟངས་ཀ་རུ་བྱས་བྱས་ཨེ་ནི་ངས་ཨེ་ནི། རྗེ་བཙུན་ཡིད་བཞིན་འཁོར་ལོ་ནས་བཟུང་བ་ཅིག་དྲིན་ཅན་རྩ་བའི་བླ་མའི་བར་གྱི་མཚན་ནས་མར་བརྗོད་དེ་གསོལ་བ་བཏབ་པའི་སྐབས་ལ་ཡ་ཨེ་ནི། མཐར་བླ་མ་རྗེ་བཙུན་མ་ཨེ་ནི་དེའི་དེ་ག་སོགས་རེད་ཕ་གི། རྩ་བརྒྱུད་ཀྱི་བླ་མ་རྣམས་ཡོད་པ་དེའི་དེ་གཅིག་ལ་གཅིག་ཐིམ་གྱི་ཚུལ་གྱིས་མཐར་རྗེ་བཙུན་མའི་སྐུ་དེ་ལ་ཐིམ། དེ་ལས་རང་འདྲ་གཉིས་པ་ཞིག་ཨེ་ནི་སློབ་མ་རེ་རེ་ལ་མར་ཐིམ་བྱས། དེའི་རྐྱེན། ཡང་ཐིམ་པའི་རྐྱེན་གྱིས་ཨེ་ནི་རང་གི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་དག་སོང་སྙམ་པ་དང་། ཨེ་ནི། རྗེ་བཙུན་བླ་མའི། རྗེ་བཙུན་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་རང་ལ་ཐོབ། ཨེ་ནི་འོ་ད་རྒྱུད། རེ་དང་ཨེ་ནི་རིང་པོར་མི་ཐོགས་པར་བྱམས་ཤིང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨེ་ནི་མངོན་རྒྱུད་ལ་སྐྱེས་ནས་མངོན་དུ་གྱུར་པའི་སྒོ་ནས་ཨེ་ནི་ས་ལམ་གྱི་རྟོགས་པ་བགྲོད་དེ། ད་གིན་ཡང་ད། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ལབ་པ་ནང་བཞིན་གྱི་ ཨ་ནི་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡག་གི་བྱང་ཆུབ་ཆེན་པོའི་གོ་འཕང་དེ་མཐའ་ཡས་པའི་མ་རྒན་སེམས་ཅན་སྐྱབས་མེད་པ་མགོན་མེད་པ་དཔུང་གཉེན་མེད་པ་ནུས་པ་མེད་པ་བླང་དོར་མི་ཤེས་པ་དེ་དག་གི་སྐྱབས་དང་མགོན་དང་དཔུང་གཉེན་གཅིག་ལ་ཡང་འགྱུར་ཐུབ་ཡག་ཅིག་གི་ཨ་ནི་སྐལ་བ་ཅན་དུ་བྱས་སོང་བསམ་པའི་ཨ་ནི་སྨོན་པ་གནང་ཤོག་ཨ། ཕྱོགས་བཅུ་དུས་གསུམ་གྱི་ཞིང་ས་དང་རྒྱལ་བ་སྲས་པོ་དང་བླ་མ་དམ་པ་བྱིན་གྱིས་རློབས་ཤིག། རྒྱལ་བ་སྲས་པོ་དམ་པས་བྱིན་གྱིས་རློབས་ཤིག། རྒྱལ་ཡུམ་ཞི་བ་ལྷས་བྱིན་གྱིས་རློབས་ཤིག། མཉམ་མེད་དྲེགས་པ་ཆེན་པོས་བྱིན་གྱིས་རློབས་ཤིག། སྒམ་པོ་པ་ཟླ་འོད་གཞོན་ནུས་བྱིན་གྱིས་རློབས་ཤིག། ཕག་མོ་གྲུ་པ་རྡོ་རྗེ་དབྱིག་པས་བྱིན་གྱིས་རློབས་ཤིག། གྲུབ་ཆེན་ལེགས་ཀྱི་རྡོ་རྗེས་བྱིན་གྱིས་རློབས་ཤིག། རྗེ་བཙུན་འཇམ་དཔལ་སྙིང་པོས་བྱིན་གྱིས་རློབས་ཤིག། ཕྱག་ན་པདྨོ་དགེ་འདུན་གྲུབ་པས་བྱིན་གྱིས་རློབས་ཤིག། མཁས་གྲུབ་སངས་རྒྱས་རྡོ་རྗེས་བྱིན་གྱིས་རློབས་ཤིག། རྒྱལ་དབང་དགེ་འདུན་རྒྱ་མཚོས་བྱིན་གྱིས་རློབས་ཤིག། པཎ་ཆེན་བསོད་ནམས་གྲགས་པས་བྱིན་གྱིས་རློབས་ཤིག། དབྱེ་བ་ཤེས་རབ་རྒྱལ་པོས་བྱིན་གྱིས་རློབས་ཤིག། མཁས་གྲུབ་སངས་རྒྱས་ཀྱིས་བྱིན་གྱིས་རློབས་ཤིག། པཎ་ཆེན་བློ་བཟང་ཆོས་ཀྱིས་བྱིན་གྱིས་རློབས་ཤིག། རྒྱལ་དབང་བློ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་བྱིན་གྱིས་རློབས་ཤིག། སྐལ་བཟང་རྒྱ་མཚོས་བྱིན་གྱིས། རྒྱལ་དབང་སྐལ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། རྒྱལ་སྐལ་བཟང་རབ་རྒྱས་བྱིན་གྱིས་རློབས་ཤིག། སྤྲུལ་སྐུ་བློ་བཟང་འཕྲིན་ལས་རྒྱ་མཚོས་བྱིན་གྱིས་རློབས་ཤིག། མང་ཐོས་སྐལ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། མཁན་ཆེན་གྲགས་པ་སྐྱོན་མི་འདུག། སྐྱོན་མི་འདུག། མཁན་ཆེན་གྲགས་པ་མཁས་གྲུབ་ཀྱིས་བྱིན་གྱིས་རློབས་ཤིག། བཤེས་གཉེན་གྲགས་པ་ཀླུ་སྒྲུབ་ཀྱིས་བྱིན་གྱིས་རློབས་ཤིག། རྡོ་རྗེ་འཆང་བློ་བཟང་བྱམས་པ་རྒྱ་མཚོ་དཔལ་བཟང་པོས་བྱིན་གྱིས་རློབས་ཤིག། ཇོ་རི་ངག་དབང་འབྱོར་ལྡན་གྱིས་བྱིན་གྱིས་རློབས་ཤིག། བླ་མ་བྱམས་པ་འཛིན་ཚུལ་རྒྱ་མཚོ་དཔལ་བཟང་པོས་བྱིན་གྱིས་རློབས་ཤིག། དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ངག་དབང་ནོར་བུ་བསྟན་པའི་དཔལ་བཟང་པོས་བྱིན་གྱིས་རློབས་ཤིག། དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ལ་རྣམ་རྒྱལ་དཔལ་བཟང་པོས་བྱིན་གྱིས་རློབས་ཤིག། རྡོ་རྗེ་སློབ་མ་འདི་རྣམས་ཀྱིས། བཅོམ་ལྡན་འདས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ལྷ་ཚོགས་ཁྱེད་རྣམས་ལ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པས། རྡོ་རྗེ་སློབ་མ་འདི་རྣམས་ཀྱི་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ་སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོའི་གནོད་པ་ཐུན་མོང་བའི་འཆི་བའི་འཇིགས་པ་སོགས་ཉེ་བར་ཞི་དེ་དག་ཐམས་ཅད་ལ་སྲུང་ཞིང་སྐྱོབ་པར་མཛད་དུ་གསོལ། ཚེ་བསོད་ནམས་དཔལ་འབྱོར་ལོངས་སྤྱོད་ལུང་རྟོགས་ཡོན་ཏན་འཕེལ་ཞིང་རྒྱས་པར་མཛད་དུ་གསོལ། མདོར་ན་མཆོག་ཐུན་མོང་དངོས་གྲུབ་ད་ལྟ་ཉིད་དུ་ཤིན་ཏུ་ཐོབ་པར་བྱིན་གྱིས་རློབས་སོ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། ད་དེ་ནས་འགྱུར་མེད་ཡེ་ཤེས་ལྔ་ཡི་རང་བཞིན་གྱི། དམ་རྫས་འཆི་མེད་ཚེ་ཡི་བདུད་རྩི་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག། དེ་དེ་དེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། བཀྲ་ཤིས་ཚེ་བརྟན་དཔལ་གྱི་ཟས། སྙིང་པོ་བསྡུས་པའི་བཅུད་ནི། དེ་རིང་བུ་ཡིས་བཟའ་བར་བགྱི། འདི་ཟོས་རྒྱལ་ཡུམ་ཚེ་བཞིན་མ། ཞལ་ཟས་བསྟེན་པས་ནད་ཀུན་ལས། གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། འོ་དེ་ཡིན་ཅེས་ཀྱི་ནི། ཚེ་དབང་དངོས་གཞི་ཟིན་པ་བྱས། ད་མཇུག་ཏུ་ཕྱིན་དྲུག་གི་ཕན་ཡོན་བརྗོད་པའི་སྒོ་ནས་ད་བཀྲ་ཤིས་པར་བྱེད་པ་འདི་ཡང་གསན་པར་ཞུ། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་སྦྱིན་པའི་སྟོབས་ཐོབ་སྟེ། ཡིད་བཞིན་ནོར་བུ་མྱུར་འབྱུང་བ་ན། སྦྱིན་པའི་སྟོབས་ཀྱིས་བདག་ནི་རབ་དགའ་འགྱུར། སྦྱིན་པ་ཐོབ་ཅིང་ཚེ་ཡང་འཕེལ་བར་ཤོག། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཚུལ་ཁྲིམས་སྟོབས་ཐོབ་སྟེ། ཡིད་བཞིན་ནོར་བུ་མྱུར་འབྱུང་བ་ན། ཚུལ་ཁྲིམས་སྟོབས་ཀྱིས་རང་ནི་རབ་དགའ་འགྱུར། ཚུལ་ཁྲིམས་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བཟོད་པའི་སྟོབས་ཐོབ་སྟེ། ཡིད་བཞིན་ནོར་བུ་མྱུར་འབྱུང་བ་ན། བཟོད་པའི་སྟོབས་ཀྱིས་རང་ནི་རབ་དགའ་འགྱུར། བཟོད་པའི་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བརྩོན་འགྲུས་སྟོབས་ཐོབ་སྟེ། ཡིད་བཞིན་ནོར་བུ་མྱུར་འབྱུང་བ་ན། བརྩོན་འགྲུས་སྟོབས་ཀྱིས་རང་ནི་རབ་དགའ་འགྱུར། བརྩོན་འགྲུས་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བསམ་གཏན་སྟོབས་ཐོབ་སྟེ། ཡིད་བཞིན་ནོར་བུ་མྱུར་འབྱུང་བ་ན། བསམ་གཏན་སྟོབས་ཀྱིས་རང་ནི་རབ་དགའ་འགྱུར། བསམ་གཏན་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཤེས་རབ་སྟོབས་ཐོབ་སྟེ། ཡིད་བཞིན་ནོར་བུ་མྱུར་འབྱུང་བ་ན། ཤེས་རབ་སྟོབས་ཀྱིས་རང་ནི་རབ་དགའ་འགྱུར། ཤེས་རབ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། འོ་ད་དེ་ཡིན་ཅེས་ཀྱི། ཨ་ནི། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཨ་ནི་ཚེ་དབང་ལེགས་པར་ཟིན་པ་བྱས། མདོར་ན་དེ་ཡན་ཆད་ཀྱི་ཨ་ནི་འོ་ད་ཐེངས་འདིའི་ཨ་ནི་བཀའ་ཆོས་བྱེད་ཡག་ཨ་ནི་སྦྱོར་དངོས་རྗེས་གསུམ་མཐའ་དག་ད་ལེགས་པར་ཟིན་པ་རེད། ད་ག་རེད་ད། ཨ་ནི་ཞུ་ཡག་གི་མི་འདུག་བ། ད་གཏང་རག་མཎྜལ་ཤོ་ལོ་ཀ་གཉིས་གསུམ་ཞིག་བཏོན་པ་ཡིན། ད་ཤོ་ལོ་ཀ་གཏང་རག་མཎྜལ་བསྡུས་བསྡུས་ཤིག་བཏོན། དེ་ནས་ད་གིན་གྱི་ཡང་ད་སྨོན་ལམ་གསོལ་འདེབས་སྨོན་ལམ་དེ་ཅིག་བཏོན། དེ་ནས་མཚམས་མེད་མ་ཞིག་བཏོན། ཨ་ལས་སྔོན་ལ་དེ་ནས་རིང་པོ་མ་ཞིག་བཏོན། དེ་ནས་རིང་པོ་མ། ཨ་འདུག་སེ་ཡིན་ད། ཨོ་ཡ། ད་བྱས་ན་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེར་སྨོན་ལམ་གང། འབྲས་བཟང་དེང་འདིར་མྱུར་དུ་འཆར་བར། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་རྟེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་དུ་ཤོག། རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར་ཏེ། སངས་རྒྱས་ཞིང་རྣམས་མི་རྣམ་དག་ཞིང་དུ་སྤྱོད་པར་ཤོག། འདི་དག་ལམ་བཟང་སྟོན་པའི་བཤེས་གཉེན་ལ། ཚུལ་བཞིན་སྒྲུབ་པས་འགྲོ་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་བརྟན་གྱུར་ཅིག། ཞེས་དང་། གུ་རུ་རཏྣ་མཎྜ་ལ་ནི་ཡ་ཏ་ཡ་མི། འདི་ནི་རིང་དུ་མི་གནས་ཚོགས་གཉིས། གང་དག་ཡངས་པ་འགའ་ཞིག་བསམ་པ་ནི། ནོར་མེད་མ་རིག་གི་ནོར་འགྲོ་བ་ཀུན། ནཱ་ནི་རྒྱལ་བའི་དབང་པོ་རྣམས་གྱུར་ཅིག། ནི་མ་སུན་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་སྟེ། ནད་མེད་རིམས་པ་ཀུན་ཚ་ན་ཀྱི། ཉེ་གནས་འགྲོ་བའི་གཉེན་རྣམས་མཉེས་བྱེད་ཤོག། རང་གི་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱེད་ནི། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཉམས་པ། ཉམས་ཉམས་ཉམས། ལྷུན་གྱིས་གྲུབ་ཅིང་། གེགས་ཀྱི་གཟི་བརྗིད་མི་མངའ་མི་དམིགས་མགོན། མཛད་རབ་ཀུན་ཏུ་མཉམ་པའི་མངའ་བདག་ཡི། རྣམ་དག་ལྷ་དང་འབྲེལ་བ་མ་གྱུར་ཅིང་། གང་འདི་བདེན་པ་མཆོག་ལ་སྤྱོད་ཅིང་། བཞིན་འགྲོ་རྣམས་འཛིན་པ་འདི་ཡི་མཛད། རྟོགས་ལྡན་རྣམས་དང་དུ་འགྲོགས་ཅིང་། བཀྲ་ཤིས་རྒྱ་མཚོའི་ཕྱོགས་ཀུན་ཁྱབ་གྱུར་ཅིག། མཁྱེན་བརྩེ་ཡོན་ཏན་མཐའ་དག་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡེ་ཤེས་མགོན་གྱི། པད་འབྱུང་ཐབས་ཀྱིས་འགྲོ་ཀུན་ཞི་མཛད་པའི། རྣམ་འདྲེན་ཤཱཀྱ་སེང་གེ་སྤྱི་བོས་མཆོད། ཆོས་ལྡན་བྱང་ནས་བྱང་དུ་བདག་གྱུར་ཞིང་། ཞལ་ཏ་དཔལ་གྱི་སྒོ་ནས་དབུགས་དབྱུང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་རྒྱལ་བ། དེ་ལྟ་ན་ཡང་དཀར་མིན་ལས་དབང་གིས། དེ་འདྲའི་རྒྱལ་བསྟན་ཉམས་ཤིང་སྣོད་བཅུད་སྡུག་བསྔལ་ཇི་སྙེད་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དོན་ལ། དེ་སླད་བདག་ཅག་གངས་ལྗོངས་མཐའ་མི་མགོན། ལྷག་བསམ་བདེ་སྡུག་དྲག་པོས་ཉེར་བསྡུམས། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས་སུ། དྲང་སྲོང་རྨད་བྱུང་ངུར་སྨྲིག་གོས་བཟང་ཕུལ་བས། ཚོགས་གཉིས་རྒྱ་ཆེན་གང་མཆིས་དང་། གཞན་ཡང་དུས་གསུམ་དང་འབྲེལ་དགེ་ཚོགས། ལྷར་བཅས་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་ཕྱིར། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་འབྲས་ལྡན་གླིང་འདིའི་སྐྱེ་འགྲོ། བྱམས་དང་སྙིང་རྗེ་བསམ་སྦྱོར་གོང་འཕེལ་ནས། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་། དབུལ་ཕོངས་ཉམ་ཐག་བཙན་གནོན་མནར་གཅོད་དང་། སྣོད་ཀྱི་རྒུད་པའི་ནད་ཡང་འབྱུང་འགྲོ། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེ་པདྨ་ལྟར། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཞུགས་ཀུན་ཕན་ཚུན་མཉེན་ཞིང་འདུ་ཤེས། དག་སྣང་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་འགྲོ་ཕན་བྱ་བར་ལྷུར། ལྷག་པར་བསིལ་ལྡན་ལྗོངས་སུ་རྒྱལ་བའི་བསྟན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡི། བོད་འབངས་འཕྲལ་ཡུན་འདོད་དོན་མྱུར་འགྲུབ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་ཐོག། འདེགས་པའི་སྲི་ཞུར་གཏོགས་པའི་སྐྱེ་བོ། ལྷག་བསམ་རྣམ་དཔྱོད་དཔུང་པ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོའི་རྗེས་སུ། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་སོགས། ཆོས་ཀྱིས་ཞི་ཞིང་ཆོས་སྲིད་ལེགས་ཚོགས། ཆོས་འདི་ཡིད་གསུམ་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་མཐར་བྱེད་ཤོག། འཛད་མེད་ཡོན་ཏན་ རྒྱ་མཚོའི་པདྨོ་ཡིས། ཉམ་ཆུང་འགྲོ་ལ་འཕགས་སྐྱེས་ལྟར་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ་ཡིས། བདག་གི་བདེན་པའི་མན་ངག་འདི་ཀུན། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་བཅུའི་བྱ་བ་སྤེལ། མི་བཟད་ལས་ངན་དགྲ་བོས་ཡོངས་ནོན་པའི། བར་མའི་སྡུག་བསྔལ་དམྱལ་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བཙན་པའི། ངན་དགུས་བཅོམ་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་གཅོད་པའི་ཐུགས་རྗེའི་མཐུ་བོ། ཉོན་མོངས་གདོན་གྱིས་ཉེས་པའི་ལོངས་སྤྱོད་ཀྱི། རང་གཞན་ཉེས་ཕུང་བགྱིས་པའི་སྙིང་རྗེ། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་འདུ་བྱམས་བརྩེ་ཟླ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ཤིས་དགའ་སྟོན་ལ་སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་ལས། བྱེད་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱེད། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ནི་མྱུར་དུ་འཆར་བར། སྨོན་ནོ། ཇི་སྙེད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་རྡོ་རྗེའི་མཐུ་དང་ལྷན་ཅིག་ཏུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། སྨོན་ལམ་ལོག་པའི་ཉེས་པའི་གནས་མ། འཁོར་བའི་ནག་ཕྱོགས་སུ་རྗེས་སུ་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཕྱོགས་སུ་གནས་པའི་ནས་བརྗོད།